ད་དེ་འོ་རེད། ད་ཏོག་ཙམ་ཡང་འགྱུར་བ་འགྲོ་མཁན་འདྲ་བོ་བྱས་སོང་། ད་འདུག་ཟིན། ད་ལྟ་ང་རང་ཚོའི་དེ་ག་ཚོད་རེད། མངོན་སུམ་ཆོས་སྐད་གསུང་ཡ་དེ་དངོས་གནས་བྱས་ན་ད་ངས་དང་པོའི་ཆ་ཤས་བྱས་པ་ཡིན་ན། རྒྱུན་ལྡན་ང་ཚོ་དེ་ག་ཚོད་རེད། ཟླ་བ་ཟླ་བ་དེ་བོད་ཁང་ཅིག་ཚུགས་བསྡད་ཀྱི་ཡོད་རེད། ཨིན་ཇི་སྐད་ནང་ཆ་ཚང་ཚུགས་བསྡད་ཀྱི་ཡོད་རེད། དེ་ཆ་ཚང་ཅིག་བོད་སྐད་ནང་བྱེད་ཐུབ་ན་བསམ་པ་རུ་དྲན་སོང་སྟེ། ད་ཡང་བསམ་བློ་བཏང་དུས་ད་ལྟ་སློབ་ཚན་འདི་ཅིག་ཚར་གི་མི་འདུག་ཕྱོགས་གཅིག་ནས། ཨ་ནི་གཉིས་ནས་ད་ལྟ་ཕྱག་དེབ་འདི་ང་རང་ཚོ་ནམ་རྒྱུན་བྱས་པ་ཡིན་ན་མངོན་སུམ་ཆོས་སྐད་གསུང་ཡས་ད་ཏོག་ཙམ་ཉམས་རྒྱས་ཅིག་ཡོད་རེད། ཉམས་རྒྱས་བྱས་ནས་ཕྱག་དེབ་འདི། འདི་The Bliss of Non-Dual Bodhicitta དེ་ཨིན་ཇི་ནང་ལོགས་ལ་ཕྱག་དེབ་འདི་ང་ཚོའི་དེ་རེད། ཚོང་ཁང་ལོན་ཤོས་དེ་འདྲ་ཡོད་མ་རེད། རྣམ་པ་ཚོ་ཕྱག་དེབ་འདི་ད་དེ་གཅིག་པ་གཅིག་རྐྱང་ཞིག་ཨིན་ཇི་ནང་ལ་ཡོད་བསྡད་པ་ད་ནང་ང་ཚོས་ད་ཕྱོགས་སྒྲིག་བྱས་པ་ད་ཕྱོགས་སྒྲིག་བྱས་ནས་ལོ་འདི་འགྲོ་སོང་། ད་ཕལ་ཆེར་ལོ་12 13 14་འགྲོ་གི་ཡོད་ས་རེད་འདུག་བ། འོ་དེ་འདྲ་བྱས་ནས་ཕྱོགས་སྒྲིག་བྱས་བྱས་ད་ལྟ་ད་དེ་ཕྱག་དེབ་དེ་ག་ནས་ཡོད་རེད། ད་ཡོད་རེད། ད་རྣམ་པ་ཚོས་ཡང་ཅིག་ཁ་སོ་ཕྱག་དེབ་དེ་དངོས་སུ་རང་དེ་ཕྱག་དེབ་རང་བྱས་ལག་པ་ཟིན་མེད་བཞིན་དེ་ནས་ཕྱག་དེབ་དགོས་ཀྱི་འདུག་ན་ནི་འདི་བྱས་ཡོད་རེད། དེ་ང་ཚོ་བོད་ཁང་འབྲེལ་བ་གནང་རོགས་གནང་འདུག་ཞུ་ཡོད་རེད། ད་དེ་མེད་ན་འདི་ད་ལྟ་ཅིག་ཁ་སོ་རེད། ཀམ་པུ་ཊར་བརྒྱུད་ནས་ཕབ་བཤུས་ར་གནང་གི་གནང་ཆོག་ཆོག་ཌའུན་ལོཌ་གནང་ཆོག་ཆོག་ཡོད་རེད། ཌའུན་ལོཌ་གནང་པ་ཡིན་ན་ཅིག་ཁ་ཐུག་གནང་ཆོག་རེད། ང་ཚོའི་ལས་ཁུངས་ལ་འབྲེལ་བ་གནང་ནའི་འགྲིག་གི་འདུག་ཁ་ཐུག་གནང་ཆོག་རེད། ད་དེ་ནས་འདི་གཅིག་པ་གཅིག་རྐྱང་ཅིག་བོད་ཡིག་ནང་ལ་ཡོད་མ་རེད། ཨིན་ཇི་ནང་ལ་ཡོད་པ་དང་གཅིག་པ་གཅིག་རྐྱང་ཅིག་བོད་ཡིག་ནང་ལ་ང་ཚོས་ད་དཔེ་བཏོན་ནས་ཉེ་བ་འགྲོ་བཞིན། ད་ལྟ་ད་ལས་ཀ་འདི་མ་མཇུག་སྒྲིལ་བའི་ཁ་ཐུག་ཡིན། འོ་དེ་རེད་བཞིན་ད་ནི་ཨིན་ཇི་ནང་ཡོད་པ་གཅིག་པ་གཅིག་རྐྱང་ཅིག་བོད་ཡིག་ནང་ལ། ཚང་མ་ལོ། འདི་ད་དོན་ཉེ་བ་འགྲོ་འདི་ཡིན་པ་ཡིན་ཙང་འདི་ད་ལྟ་ང་ཚོའི་མངོན་སུམ་ཆོས་སྐད་གསུང་དང་ང་རང་ཚོའི་མི་དོ་བདག་སོ་སོའི་ཆ་ནས་གསུང་གི་ཡིན་ན་ནི། ད་ཐ་ན་ཉམས་རྒྱས་པ་ད་ལྟ་ང་རང་ཚོ་བོད་ཁང་ནང་བྱས་བསྡད་ཡ་དེ། རྣམ་པ་ཚོ་གནང་གི་ཡིན་ན་ནི་ཨ་ནི་ཅིག་ཕྱག་དེབ་འདི་དགོས་མཁན་ཞིག་ཡོད་རེད། ད་འདི་ཆ་ཚང་འདི་ཆ་ཚང་འགྲོ་གི་མ་རེད། འདི་ནང་ལ་ཡོད་བསྡད་པའི་གི་ཤོག་གྲངས་དང་པོ་46་ཅིག་འགྲོ་གི་རེད། འོ་དེ་འདྲ་ཞིག་རེད། ད་ངས་ད་ལྟ་འདི་དངོས་གཞི་པ་ལག་ལེན་དེ་ད་བྱེད་མ་དགོས་བྱས། ཨ་ནི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ངས་ངོ་སྤྲོད་ཞུ་གི་ཡིན། རེད་བ། རྣམ་པ་ཚོ་ཐོ་ཞིག་སྐྱོན་རོགས་གནང་། ཡང་རྗེས་མ་ད་ང་རང་ཚོ་ད་ལྟ་འདི་ག་ཚོད་རེད། དབུ་མ་རིན་ཆེན་ག་ཚོད་ད་ད་ལྟ་འདི་དབུ་མ་འཇུག་པ་འཛིན་གྲྭ་ཚུགས་ཀྱི་ཡོད་རེད། དེ་ག་ནང་བཞིན་གྲུབ་མཐའ་རིན་ཆེན་ཕྲེང་བ་འཛིན་གྲྭ་ཚུགས་ཀྱི་ཡོད་རེད། དེ་འདྲ་ཞིག་ཡང་ང་རང་ད་ག་རེ་བྱེད་དགོས་དོ། ད་རྗེས་མ་ཏན་ཏན་ཡོང་གི་རེད། ད་ག་ན་བོད་ཡིག་ནང་ལ་བོད་སྐད་ཐོག་ལ་ནང་ཆོས་འཛིན་གྲྭ་ཚུགས་དགོས་དེ་འདྲ་ཡོང་གི་རེད། དེ་འདྲའི་ཅིག་གི་སྐབས་ཅིག་དང་བསྟུན་བྱས། ཨ་ནི་ང་ཚོ་ད་ལྟ་ཕྱག་དེབ་འདི། ཕྱག་དེབ་འདི་ད་ཆ་ཚང་དེ་ཡིན་ནའི་རེད་མིན་ནའི་ར། མདུན་དུ་ལ་ཡ། མངོན་སུམ་ཆོས་སྐད་གསུང་ཡས་ཀྱི་སྐབས་ལ་དགོས་ཡས་མཁོ་བ་དེ། ད་མཁོ་བ་དེ་ཡིན་གཅིག་མངོན་སུམ་ཆོས་སྐད་གསུང་པ་ལ་འདི་ནང་བཞིན་བྱེད་དགོས་ཟེར་གྱི་ཡོད་མ་རེད། འདི་ནང་བཞིན་གནང་དགོས་ཡས་གང་ཡང་ཡོད་མ་རེད། རེད་དེ་ཡིན་ན་ཡང་ད་ང་ཚོ་བོད་ཁང་ནང་ལ་ཅིག་གནང་ཡས་ཀྱི་ཕྱག་ཤུལ་ཅིག་ཡོད་རེད། ཕྱག་བཞེས་ཅིག་འདི་རྣམ་པ་ཚོས་ཅིག་ག་ཚོད་ཤོག་གྲངས་44་གྲངས་ཅིག་འདི་ང་ཚོས་མ་ཁ་ཐུག་ག་རང་ཕུལ་ཆོག་ཆོག་ཡོད་རེད། ད་ད་ལན་དུ་བྱུང་མ་སོང་། འདི་རྣམ་པ་ཚོ་མ་འོངས་པ་ལ་ཅིག་ག་ཚོད་རེད་མ་ཕུལ་གི་ཡིན། ད་ཨ་ལས་ད་ནི་ངོ་སྤྲོད་ཞུ་ཡ་བྱས་པ་ཡིན་ན། ད་མདུན་འདི་ལ་འདི་གང་ལྟར་ཡིན་འདུག་ཞུ་བ། འདུག་ཞུ་ནས་འདུག་གནང་རོགས་གནང་། སྤྱི་བཏང་ནས་བྱས་པ་ཡིན་ན། འདི་ག་ཚོད་རེད། འདི་ཨ་ལས་དང་པོ་མཆོད་གཤོམ་ནང་མཆོད་གཤོམ་ད་ག་རེ་ཟེར། བོད་རིགས་ཚོ་ཏོག་ཙམ་དྲག་གི་རེད། ག་འདྲ་བྱས་ནས་ཡོན་ཆབ་ཕུལ་ཡ་འདྲ་པོ་དེ་འདྲས་དང་བསང་ཕུལ་ཡ་དང་དེ་འདྲས་ཀྱི་ད་ཅིག་ཕྱག་སྲོལ་ཡོད་རེད། ད་ཡོད་དེ་འདི་གི་འདི་བཀའ་ལ་མ་ཆེ་བས་ན། འདི་ཏོག་ཙམ་དང་དོད་གནང་རོགས་གནང་། ཨ་ནི་དགུང་ལོ་ད་དགུང་ལོ་30་གྲངས་ཕེབས་དེ་ད་40་ཕེབས་དེ་ཚོ་ཡིན་པ་ཡིན་ན་ཅིག་སྔོན་མ་གི་ལུགས་སྲོལ་དེ་ཡག་པོ་ཞིག་རྒྱུན་འབྱམས་ཅིག་ཡོད་རེད། རྒྱུན་འབྱམས་ཅིག་དེ་ཡོད་རེད། ཡག་པོ་ཡོད་རེད། ད་དགུང་ལོ་གཞོན་པ་གཞོན་པ་ཚོ་དགུང་ལོ་20་གྲངས་དེ་འདྲ་ཡིན་དེ་ག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་སོ་སོའི་ཅིག་ཁང་པའི་ནང་བཞུགས་པའི་སྐབས་ལ་ཅིག་དེ་འདྲའི་གི་ཡང་ཅིག་ཡོན་ཆབ་ཕུལ་ཡ་དང་དེ་འདྲའི་ཅིག་ཅིག་ཁ་སོ་རེ་མིག་ལྟོས་རོགས་ཞིག་མེད་པ་ཡིན་ན་རྣམ་པ་ཚོས་དེ་ཏོག་ཙམ་དང་དོད་གནང་རོགས་གནང་། འོན་ཀྱང་ཨ་ནི་མ་མཐའ་ཡིན་པའི་མཆོད་གཤོམ་ཅིག་ཡོད་པ་བཟོས། ད་མཆོད་གཤོམ་ཞེ་པོ་བས་སུ་སྤྲོས་པ་ཆེན་པོ་རུ་དེ་འདྲས་ནི་ཅིག་ཡོད་ན་ཡག་པོ་རེད། མེད་ན་གལ་ཡོད་མ་རེད། ག་ན་ཨ་ལས་སྟོན་པ་ཐུབ་པའི་དབང་པོ་སྐུ་བརྙན་ཅིག་ཡོད་པ་བྱས། རྒྱལ་བ་རིན་པོ་ཆེ་སྐུ་བརྙན་ཅིག་ཡོད་པ་བྱས། དེ་འདྲས་ཅིག་བྱུང་ན་འགྲིག་རེད། ཨ་ལས་དེ་ག་བྱུང་ན་འགྲིག་རེད། དེ་འདྲས་གཉིས་ཅིག་བྱས་རེད་བ། ཨ་ནི་ཡང་ད་དུང་ཞེ་པོ་ཅིག་གི་སྐུ་འདྲ་པོ་དེ་ཡོད་ན་ཡག་པོ་རེད། མེད་ན་གལ་འདི་གནང་བ་མ་རེད། འོ་འདུག་རེ་བཞིན་ད་ཡོད་པ་ནི་ཡང་དང་དོད་དང་ང་ཚོ་མ་སོན་ནས་འདས་སོང་ང་རང་ཚོ་ག་རེ། Family photo ཟེར་ཅིག་ཉར་ཡ་ཡོད་རེད་བ། ཡང་ family photo དེ་ཕི་རེམ་རྫིག་པོ་ཞེ་པོ་ཅིག་བརྒྱབ། ཨ་ནི་སྟོན་པ་ཐུབ་པ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཕི་རེམ་སྐྱོ་པོ་ཅིག་བརྒྱབ་བཞག་འདི་འགྲིག་གི་ཡོད་མ་རེད། ཡང་དེ་འདྲས་མ་བྱེད་པ་བྱས། ད་གང་ལྟར་ཡིན་དེ་ནང་མི་གི་པར་དེ་པར་བསྒྲིགས་ཏེ་ཟེར་གི་པར་དེ་པར་སྒྲོམ་དེ་ལས་ཨ་ནི་སྟོན་པ་ཐུབ་པའི་དབང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དེ་པར་སྒྲོམ་དེ་ཞེ་དྲག་ཉམས་རྒྱས་པ་བྱུང་ན་ཡག་པོ་ཡོད་རེད། འོ་དེ་འདྲ་ཞིག་ན། ཨ་ལ་དེ་ཡིན་གཅིག་མིན་དགོངས་པ་བཞེས་རོགས་གནང་། ཏོག་ཙམ་ཡང་དང་དོད་ཞིག་གནང་བྱས། ད་དེ་རིང་སང་བྱས་པ་ནི་ད་མཐུན་རྐྱེན་འཛོམས་ཐག་ར་ཆོད་ཅིག་ལས་སླ་པོ་ཡོད་རེད། དེ་འདྲའི་དུས་པར་སྐྲུན་བཞེངས་ཡ་འདི་ཚོ་ཡིན་པ་ནི་ཞེ་དྲག་གོང་ཞེ་དྲག་ཤར་ཁེ་མི་འདུག་ད་ང་རང་ཚོ་ཅིག་ཕྱི་ལོགས་ལ་ཡར་འགྲོ་མར་འགྲོ་ཅིག་བྱས་ཡོང་དུས་ཙམ་པ་ལ་སྒོར་མོ་500 སྒོར་མོ་1000 2000 ད་ལས་སླ་པོ་འགྲོ་གི་འདུག་བ། འོ་དེ་འདྲའི་དེ་རེད། པར་སྐྲུན་ཡག་པོ་ཅིག་བཞེངས་པ་ནི་ཁོ་མི་ཚེ་ནང་ཐེངས་མ་གཅིག་རེད་བ། འོ་དེ་འདྲ་བྱས་ནི་དེ་ག་ཚོད་རེད། ད་དེ་འདྲའི་གི་སྐུ་པར་གྱི་སྒྲོམ་གཞི་རེད་བ། འོ་དེ་དེ་གང་ལྟར་ཡིན་ཅིག་ཉམས་ཡག་པོ་ཅིག་ཉམས་དོད་པོ་ཅིག་འོ་དེ་འདྲའི་ཅིག་བྱས། སྐུ་དེ་འདྲ་ཡོད་ནའི་ཅིག་རེད། མེད་ནའི་ཐུགས་ཁྱད་ཡོད་མ་རེད། འོ་རེད། ད་དེ་གང་ལྟར་མཆོད་གཤོམ་ཡར་བྲིས་པའི་སྐབས་ལ་གང་ལྟར་སྐུ་ག་རེ་རིན་ཐང་ཆེ་བ་ག་རེ། སྐུ་ག་འདི་ཆེ་བ་འདུག་སྐུ་ག་འདི་ཅིག་འདུག་ས་དུས་གསེར་དང་དངུལ་གྱི་ག་རེ་དེ་འདྲའི་དཔྱད་སྲིད་རྒྱུ་ཡོད་མ་རེད། ག་རེ་སྟོན་པ་དེ་ཡིན་གཅིག་མིན་གཅིག་དཀྱིལ་དགོས་ཀྱི་ཡོད་རེད། ད་འོ་དེ་ཡང་ཅིག་མ་བརྗེད་པ་གནང་རོགས། ད་ཡང་ང་རང་ཚོ་ཁ་ཤས་སྲུང་མ་ཟེར་ལབ་ནས་བད་ཁོ་རང་ནས་སྲུང་མ་དང་ཅིག་ཡོད་རེད་བ། དེ་ཚོ་བད་ཁོ་རང་ནས་བད་འགའ་ཤས་ངས་དེ་འདྲ་མཐོང་མྱོང་། ཨ་ནི་སྟོན་པ་དང་སྐྱབས་མགོན་སྐུ་པར་དེ་ཚོ་བད་ཁོ་རང་ནས་ཅིག་ག་ཚོད་རེད། ཏག་ཏག་ཅིག་བྱས། ཨ་ནི་སྲུང་མའི་བད་ཁར་པར་སྒྲོམ་འདི་བད་དུ་ཞེ་པོ་ཅིག་བད་རྒྱས་པོ་འཕྱོར་པོ། བད་དུ་ཉམས་དོད་པོ་ཞེ་པོ་དེ་འདྲ་བད་དུ་ལྟ་ནི་རྫིག་པོ་ཞེ་པོ་དེ་འདྲ་འོ་དེ་འདྲ་ངུ་འདུག་བ། དེ་ཏོག་ཙམ་མ་འགྲིག་རེད། ང་ཚོ་རྟེན་འབྲེལ་འཆུག་འགྲོ་གི་རེད། ཡག་པོ་ཡོད་མ་རེད། སིང་ག་པོར་ད་ནི་ངས་ཅིག་མཐོང་སོང་། སིང་ག་པོར་ད་ནི་ངས་ངོ་ཤེས་པ་ཞུས། ད་དེ་བས་ཁོ་རང་སྐུ་པར་སྟོན་པའི་སྐུ་པར་དང་དེ་འདྲ་ཆ་ཚང་ཞིག་འདུག་ཨ་ནི་ཕར་ཕྱོགས་དེ་ལ་ཁོ་རང་གི་འདིར་བཞག་ནོར་ལྷ། ནོར་ལྷ་དེ་གི་བད་ཁོ་རང་ནི་ནོར་ལྷ་དེ་སྒྲོམ་དེ་བད་ཁོ་རང་ནི་གསེར་གྱི་གསེར་རྩི་ཕུལ་བཞག་རྒྱུ་རེད་ཤག་དེ་འདྲའི་རྫིག་པོ་འདུག་ངས་ཁོ་རང་ཚོ་ད་ག་ད་ཡི་བོད་པའི་ལུགས་སྲོལ་འདུག་ཟེར་ནས་བྱས་པ་རེད་མ་གཏོགས་ཁོ་རང་གི་ཕ་རྒྱུད་མ་རྒྱུད་ནས་མ་རེད་བ། མེད་དུས་ང་ཚོ་ཞེ་པོ་ལབ་བསྡད་ན་ཡང་ཕར་ཕྱོགས་དེ་ཁོ་རང་བསམ་བློའི་ནང་ལ་ནོར་ལྷ་ལ་ཤུགས་གལ་ཆེན་པོ་བརྩི་གི་ཡོད་ན། ངས་གོ་རྒྱུ་ཅིག་བཏང་བྱས། དེ་འདྲའི་འདྲ་པོ་ཅིག་སྟོན་པ་ཡོད་དེ་མཁན་ཅིག་ཡོང་གི་མ་རེད་པས་ཟེར་ལབ་ཡིན་ངས། རེད་བ། དེ་འདྲའི་འདི་དང་འདྲ་པོ་གཅིག་པ་གཅིག་རྐྱང་ཟེར་གསེར་གྱི་དེ་འདྲ་ཡོད་དེ་གི་གཅིག་པ་གཅིག་རྐྱང་དེ་འདྲའི་སྙིང་རྗེ་མོ་ཡིན་པ་ལ། ནང་ལོགས་དེ་ལ་དེ་སྟོན་པ་ཡོད་དེ་གི་ཅིག་རེད་གི་རེད་པས་ཟེར། རེད་གི་རེད་ཟེར། དེ་འདྲ་བྱས་ན་ཡག་པོ་འདུག་བ་ལ། ད་ཡིན་རྒྱུ་ག་རེ་ལབ་གི་ཡོད་རེད། དེ་སྟོན་པ་དེ་གལ་ཆེན་པོ་རེད་ཟེར་གི་བ། ད་གལ་ཆེ་ཤོས་དེ་རེད། དོན་དག་དེ་རེད། འོ་དེ་དགོངས་པ་བཞེས་རོགས་གནང་། ད་འདུག་བཤད། ད་དེ་ནས། འོ་དེ་ད་འདི་གཅིག་བྱས། ད་དེ་ནས་ཡོན་ཆབ་ཕུལ་ཡ་དེ། ད་ཡོན་ཆབ་ཕུལ་ཡ་དེ། ད་ཕྱོགས་གཅིག་ནས་བྱས་ན་ངས་འཕྲོས་ཤོར་རོ་ཆགས་འདུག་ག་རེ་ཟེར་དུས་དགུང་ལོ་གཞོན་པ་མང་པོ་ཞིག་འདུག་བ། གཞོན་པ་ཚོ་ཡིན་གཅིག་མིན་གཅིག་ཅིག་ཐུགས་སྣང་ཞིག་གནང་རོགས་གནང་། ཨོ། ཨ་ནི་ཡོན་ཆབ་ཕུལ་ཡ་ད་སོ་སོའི་ག་ཚོད་རེད་ད། རྒན་པས་ནས་བྱ་མིག་ལྟོས་བྱས་ནས་མར་རྒྱུན་ཆབ་འདིར་ཡོད་པ་ཡིན་ན་ནི་དཔེ་ཡག་པོ་རེད། ཨ་ནི་ང་ཚོས་ལབ་དགོས་ཁེལ་ཡོད་མ་རེད། གཞན་ད་བྱས་པས་ན་ཨ་ནི་ཅིག་གཞོན་པ་ཚོ་དེ་འདྲའི་གི་ག་ཚོད་རེད་གཤིས་ཀ་རུ་ཞིག་མེད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཅིག་ག་ན་ག་ལེ་ག་ལེ་ཅིག་སྦྱང་རོགས་གནང་། ཡོན་ཆབ་ཕུལ་ནས་འགོ་བཙུགས་རོགས་གནང་། ཨ་ནི་ཡོན་ཆབ་ཕུལ་བའི་སྐབས་ལ་བྱུང་སོང་བྱུང་ན་ནི་ང་ཚོ་མ་ཆོག་ཁེལ་མི་འདུག་ང་རང་ཚོ་སོ་སོའི་ཅིག་ཁ་ལག་ཟ་ཡ་དང་འཐུང་ཡ་དང་དེ་འདྲའི་ལབ་ཨེ་ཡིན་ད་ནི་འགྲོ་སོང་ཞུ་བཏང་ཐུབ་འདུག་བ། ཨ་ནི་ཡོན་ཆབ་ཕུལ་ས་དེ་ཡོན་ཆབ་ཕུལ་ས་མི་འདུག་ལབ་ནི་བད་ཁ་ནས་དེ་འདྲའི་བྱས་ཏེ་དེ་འདྲའི་ཅིག་ཡོང་གི་འདུག་དེ་འདྲའི་ག་ན་ག་ནས་ཕུལ་ས་ཞིག་བཟོས་ད་འགྲོ། ང་རང་ཚོ་བྷི་རེག་ཕ་སི་བད་ད་ཞོགས་ཇ་མ་རག་དུས་ཙམ་པ་ལ་ག་ན་ཞོགས་ཇ་རག་པ་ཞིག་བཟོ་གི་འདུག་བ། ག་རེ་བྱས་ནས་འགྲོ། འོ་དེ་ནང་བཞིན་བྱས་ནས་ཡོན་ཆབ་ཕུལ་ས་ཞིག་བད་བཟོས་ད། ད་རྩ་བ་ཉིད་ནས་ཐབས་ཤེས་མེད་པ་བྱས། ཨ་ནི་ཅིག་སྡོད་ཁང་འདྲ་བོ་དེ་འདྲ་ཧོ་སི་ཊེལ་འདྲ་བོ་དེ་འདྲ་དེ་འདྲ་རེ་བསྡད་པའི་སྐབས་ལ་ཨ་ནི་རྩ་བ་ཉིད་ནས་ཐབས་ཤེས་མེད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འུ་ཐུག་པ་རེད། ད་འུ་ཐུག་པ་ཡིན་ན་ཨ་ནི་ད་ག་ན་ཁྱད་ཡོད་མ་རེད། ཅིག་ཕོར་པ་གཅིག་བྱུང་ནའི་འགྲིག་གི་རེད། ད་ཕོར་པ་གཉིས་བྱུང་ནའི་འགྲིག་གི་རེད། ཡིན་གཅིག་མིན་གཅིག་ཕོར་པ་བདུན་དེ་དགོས་མ་རེད། ད་ང་རང་ཚོ་མཐུན་རྐྱེན་ལ་འཛོམས་རོགས་བྱས་པ་ན་ལས་སླ་བཅོས་མ་བྱེད་པ་བྱས། ལས་སླ་བཅོས་དང་མ་གུས་པ་དང་འོ་དེ་མ་འགྲིག་པ་རེད་ད། ག་ན་ལས་སླ་བཅོས་མ་ཡིན་པ་དང་མ་གུས་པ་མེད་པའི་ཐོག་ནས་འུ་ཐུག་ནས་ད་ཕོར་པ་གཅིག་མ་གཏོགས་མེད་པ་དེ་འདྲ་ད་རྩ་བ་ཉིད་ནས་མ་ཕུལ་བ་ལས་གཅིག་ཕུལ་ན་ཞེ་དྲག་ཡག་གི་རེད། རེད་བ། འོ་འདུག་སེ་གནང་རོགས་གནང་གཅིག་བྱས། ད་དེ་ནས་ད་བྱུང་སོང་ཞུ་ན་ཡོན་ཆབ་བདུན་གྱི་ཕུལ་དགོས་ཀྱི་ཡོད་རེད། ཡོན་ཆབ་བདུན་གྱི་བྱས། ད་ཡོན་ཆབ་ཡང་ནས་དོན་རེད། ད་དེ་ཚོ་གལ་ཆེན་པོ་འདུག་ད་དེ་ང་ཚོ་བྱང་ཆུབ་སེམས། ཕྱོགས་གཅིག་ནས་བྱང་ཆུབ་སེམས་དཔའ་ང་ཚོ་སྐད་ཆ་ཚད་མཐོ་པོ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཡང་དེ་ཚོ་ཡང་བད་ཉི་མ་ཉི་མ་བྱེད་དགོས་ཡ་དེ་ཚོ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ཡོན་ཆབ་དེ་ཡོན་ཆབ་མར་ཞུ་སྟངས་དེ། ད་ང་ཚོ་བོད་པའི་ང་རང་ཚོ་སྔོན་མ་ང་ཆུང་ཆུང་སྐབས་ལ་ད་ག་ཟེར་ཡོད། ཡོན་ཆབ་མར་བཤམས་པ་ཟེར་ཡོད། བཤམས་པ་ཟེར་ཚིག་ནོར་བ་རེད། ཡོན་ཆབ་མར་ཞུས་པ་ཟེར་བ་རེད་བ། ཡོན་ཆབ་ཡར་བཤམས་པ་ལབ་ན་ཡོན་ཆབ་བཤམས་པ་ཟེར་འགྲིག་པའི་དོན་རེད། བཤམས་པ་ལ་འགྲིག་པའི་དོན་རེད། ཡར་ཕུལ་བའི་དོན་རེད་ད། ད་ཕུལ་ཟེར་དུས་ཡར་བཤམས་པ་ཟེར་དུས་འགྲིག་པ་ཟེར། རེད་བ། ད་ང་ཚོས་ཡོན་ཆབ་བཤམས་པ་ཟེར་ཙམ་པ་ལ་དེ་ང་ཚོའི་ཁ་ལ་བད་རྒྱུན་འབྱམས་འདྲ་ཆགས་བྱས། ཨ་ནི་བཤམས་པ་ཟེར་ཡོན་ཆབ་མར་ཞུས་པ་རེད་ཅེས་གོ་རོགས་བྱེད་ཀྱི་འདུག་བ། འོ་དེ་མ་རེད། ད་ཡོན་ཆབ་མར་ཞུས་བྱས། ཡོན་ཆབ་ཡར་ཕུལ་བྱས། ད་ཕུལ་དེར་ཡོན་ཆབ་ཡར་བཤམས་ཟེར་གྱི་ནི། བཤམས་ཟེར་དེ་ཡར་ཕུལ་བའི་དོན་རེད། ད་གང་ལྟར་འགྲིག་པའི་དོན་རེད། ཨ་ནི་ཡོན་ཆབ་མར་ཞུས་པ་བྱས། བཤམས། མར་ཞུས་པ་དང་བཤམས་པ་ཟེར་མ་ལབ་བྱས། ཡོན་ཆབ་མར་དེ་ག་ཚོད་ཞུས་པ་བྱས། ད་ཡོན་ཆབ་ཞུ་ཡས་དེ་ལ། ཅིག་སྤྱིར་བཏང་བྱས་པ་ན་ང་ཚོས་འཕྲལ་སྦྱོར་ལ་ཅུང་མ་རྩ་བ་ཉིད་མ་བྱས་པ་བྱས། གཞན་ཆུ་ཚོད་དེ་5་པ་6་པ་དེ་འདྲས་ལ་ཡོན་ཆབ་ཞུ་ཡས་རབ་བྱས། ད་སྤྱིར་བཏང་བྱས་པ་ན་ཆུ་ཚོད་5་པ་6་པ་དེ་དགོང་དག་མཚན་ཆུ་ཚོད་ད་མཚན་ཚོ་རེད། ཆུ་ཚོད་5་པ་6་པ་དེ་ས་རུབ་བྱས། ཆུ་ཚོད་5་པ་6་པ་དེ་འདྲས་ཅིག་ཡོན་ཆབ་མར་ཞུ་ཡས་བྱས། ད་སོ་སོའི་དུས་ཚོད་དེ་བསྟུན་དགོས་རེད་པ་ད། འོ་དེ་འདྲ་ཞུ་ཡས་བྱས། ད་ཡང་གལ་སྲིད་སོ་སོའི་གི་ལས་ཀ་དང་དེ་འདྲའི་ཆ་ནས་ནང་ལ་ཚུར་འབྱོར་བའི་སྐབས་ཆུ་ཚོད་8་པ་ལ་མ་གཏོགས་འབྱོར་གྱི་མི་འདུག་ན་ཨ་ནི་བྱས་ཡོད་མ་རེད། ཆུ་ཚོད་8་པ་ཚུར་ནང་ལ་འབྱོར་བ་དང་ད་ཡོན་ཆབ་དེ་བས་ཁོ་རང་ནས་ང་ཚོས་ཡང་དེ་འདྲ་ཞིག་འདུག་ལུགས་སྲོལ་ལ། འོ་ད་ཡོན་ཆབ་དེ་མར་ཞུས་པའི་སྐབས་ལ་ཕྱི་པོ་ཕྱི་པོ་ཆགས་པ་ན་ཞུ་ཡས་ཡོད་མ་རེད་ཟེར་རོགས་དེ་ཅིག་ད་དུས་ཚོད་ཁེལ་མ་རེད། ད་དུས་ཚོད་བས་ཁོ་རང་ནས་ད་ག་སེ་ཅིག་ང་ཚོས་རྒྱུན་འབྱམས་ཁྱད་མཚར་ཞུ་ཅིག་རྒྱུན་འབྱམས་ནོར་བ་དེ་འདྲ་ཅིག་རྒྱུན་འབྱམས་ཡོང་གི་འདུག་བ་ཡང་། རེད་པ། ལུགས་སྲོལ་རུ་ཆགས་བྱས། ཆུ་ཚོད་8་པ་ཡོད་ས་ན་ཆུ་ཡོན་ཆབ་ཞུ་ཆོག་མ་རེད་ཟེར་དེ་འདྲ་དེར་སྐད་གོ་ཅིག་ཡོད་མ་རེད། ད་དེ་གང་ལྟར་ཡང་ངས་ཨ་ལས་ངས་ཅིག་ཞུ་གིན་ད། ཨ་ནི་སོ་སོའི་ཆུ་ཚོད་8་པ་ལ་མ་ནང་འཁོར་གི་མི་འདུག་ན་སླེབས་པ་དང་ལམ་སང་ཨ་ལས་དང་པོ་དེ་ལག་པ་བཀྲུས། ལག་པ་མ་བཀྲུས་པ་བྱས་ལམ་སང་དེ་མ་བྱེད་པ་བྱས་གུས་ཞབས་བྱས། ལག་པ་བཀྲུས་དུས་གུས་ཞབས་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་ཡོང་དུས་བསོད་ནམས་བསགས་ཀྱི་ཡོད། ད་དོན་དག་ཡོན་ཆབ་ཕུལ་ཡ་དེ་ག་ཚང་མ་བསོད་ནམས་ཚོགས་བསགས་ཡ་ཆེད་དུ་རེད། རེད་བ། འོ་ད་བསོད་ནམས་ཀྱི་རྒྱབ་ཏུ་མ་འཁྱོལ་བ་ཡིན་ན་ཨ་ནི་ང་རང་ཚོའི་ཆོས་ཉམས་ལེན་བྱེད་ཡ་འདྲ་པོ་དེ་འདྲས་དང་ཨ་ནི་འཇིག་རྟེན་འདི་ཕྱོགས་ལ་བསམ་བཏང་བ་ཡིན་ནའི་འཇིག་རྟེན་འདི་ཕྱོགས་ཀྱི་དོན་དག་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། བསོད་ནམས་ངེས་པར་བསགས་དགོས་ཀྱི་ཡོད་རེད། བསོད་ནམས་རྣམ་གཉིས་ལྡན་དེར་བདེ་བ་ཐམས་ཅད་འབྱུང་། བསོད་ནམས་ལྡན་པས་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་རེད་ད། རེད་བ། བསོད་ནམས་ཡོད་དེ་ག་མི་དེ་གི་སོ་སོའི་གི་བསམ་དོན་ག་རེ་ཡོད་པ་དེ་འགྲུབ་འགྲོ་གི་རེད། བསོད་ནམས་ཡོད་ཆོས་ཉམས་ལེན་བྱེད་མཁན་གཅིག་ནས་བསམ་དགོས་ཀྱི་ཡོད་རེད། འཇིག་རྟེན་གྱི་དེ་འཇིག་རྟེན་འདི་ཕྱོགས་ཀྱི་བྱ་བར་བསམ་བཏང་བས་ནི་བསོད་ནམས་བསགས་དགོས་ཀྱི་ཡོད་རེད། འོ་འདུག་བྱས། ད་ག་ནས་ལག་པ་བཀྲུས་དང་དོད་བྱས། ལག་པ་བཀྲུས་བྱས། འོ། ཨ་ནི་ཡག་པོ་ཞིག་བཀྲུས་བྱས་ཨ་ནི་ཡོན་ཆབ་དེ་ཚོ་མར་ཞུས། ད་དེ་ནས་ཨ་ནི་འགའ་ཤས་ཀྱིས་ཡོན་ཆབ་ཆུ་ཐིགས་བརྒྱབ་ཟེར་གྱི་ཡོད་རེད་ཡང་། ད་ཡོན་ཆབ་ཆུ་ཐིགས་བརྒྱབ་ཟེར་འུ་ཐུག་རེད་ད། འུ་ཐུག་པ་རང་རེད། ཡོན་ཆབ་ཆུ་ཐིགས་བརྒྱབ་ཟེར་ག་ཟེར་ཡོད་རེད། ད་ག་འདྲ་ཡིན། ད་ཡོན་ཆབ་ཞུས་ན་འགྲིག་གི་མ་རེད། ཨ་ནི་སང་ཉིན་ཞོགས་ཀས་རེད་བ། སང་ཉིན་ཡོན་ཆབ་ཕུལ་མ་དགོས་བྱས། ཨ་ནི་ཡོན་ཆབ་དེ་བས་ཐིགས་པ་རེ་རེ་བླུགས་ཡས་ཅིག་ཡོད་རེད། ད་དེ་བས་དུ་གང་ཞིག་ལུགས་སྲོལ་དེ་ག་རེ་དར་ཡིན་ན་དེ་ད་བས་དུ་གོ་ལོག་ཆེན་པོ་རེད། གོ་ལོག་ཆེན་པོ་རེད། དེ་ཡིན་པ་ཡིན་ཙང་ཡོན་ཆབ་ཆུ་ཐིགས་བརྒྱབ་ཟེར་མོ་ག་རང་རེད། ཡོན་ཆབ་ག་ན་ཡིན་དགོང་དག་ཡོན་ཆབ་དེ་མར་ཞུས་ཁྱད་ཡོད་མ་རེད། ཁྱེད་རང་ནང་ཚུར་འབྱོར་བའི་སྐབས་ཆུ་ཚོད་9་པ་ཡིན་ནའི་ཡིན། ཡོན་ཆབ་དེ་མར་ཞུས། ཡོན་ཆབ་དེ་ཞུས་བྱས། ཨ་ནི་བས་ཁོ་རང་ཅིག་ཏིང་ཕྱིས་རྒྱབ། ཏིང་ཕྱིས་ཡང་དེ་ཏིང་ཡར་བཙགས་བྱས་དེ་ཕྱིན་བྱས། ཨ་ནི་སང་ཉིན་ཞོགས་ཀས་དེ་ཡོན་ཆབ་དེ་ཕུལ་དང་། ཡོན་ཆབ་ཡག་པོ་ཅིག་ཕུལ། རེད་པ། ད་དེ་ནས་འུ་རུ་འདུག་བྱས་ཁྱེད་རང་སང་ཉིན་ཞོགས་ཀས་མ་གཏོགས་སླེབས་ཀྱི་མི་འདུག་སླེབས་ཐུབ་མི་འདུག་ན་སང་ཉིན་ཞོགས་ཀས་སླེབས་པ་ཡོན་ཆབ་དེ་མར་ཞུས། ཨ་ནི་ཏིང་དེ་ཡག་པོ་ཅིག་ཕར་ཕྱིས་དག་བརྒྱབ། ཡང་ཡོན་ཆབ་གསར་པ་ཅིག་ཕུལ་དང་། རེད་པ། ད་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་འདི་ཚང་མ་འདི་རེད་པ། ང་རང་ཚོས་འདི་དགོངས་པ་བཞེས་དགོས་རེད། ཅིག་ད་ག་སྔོན་མ་ལུགས་སྲོལ་དེ་འདྲས་རེད་ཤག་དེ་མེད་པ་བྱས། ཁྱེད་རང་གི་ཁང་པའི་ནང་ལ་རེད་པ། ཁྱེད་རང་ཁང་པའི་ནང་ལ་སྐུ་མགྲོན་གལ་ཆེན་པོ་ཅིག་ཕེབས་པ་ཡིན་ན། སྐུ་མགྲོན་གལ་ཆེན་པོ་ཅིག་ཕེབས་པ་ཡིན་ན་སྐུ་མགྲོན་དེ་ག་འདྲས་བྱས་ནས་ཁྱེད་རང་གིས་ཅིག་ག་སུ་རེད། ཞབས་ཏོག་ག་འདྲས་སྒྲུབ་ཀྱི་ཡིན་པ། རེད་པ། སྐུ་མགྲོན་འདི་ལ་ཁྱེད་རང་གིས་ད་ག་ནང་ཡིན་གསོལ་ཚིགས་བཀྱག་ཡ་དེ་ག་འདྲས་བཀྱག་གི་ཡིན་པ། སྐུ་མགྲོན་འདི་ལ་ཞལ་ལག་རྙིང་པ་འདི་ཞལ་ལག་ཅིག་བཀྱག་བཀྱག་བྱས་ཨ་ནི་ཁྱེད་རང་དེ་ཏོག་ཙམ་འགོར་བ་ཡིན་ན། འགོར་བྱས་ཨ་ནི་ད་དེ་ག་སུ་རེད། ད་ལྟ་གསོལ་སྡེར་དེ་ག་ཚང་མ་བསྡུ་རྒྱུ་རེད་པ། ཨ་ནི་དགོང་དག་ཆུ་ཚོད་8་པ་9་པ་དེ་ཁྱེད་རང་མར་སླེབས་འདུག་གསོལ་སྡེར་འོ་ད་འདི་དགོང་དག་བསྡུ་ཆོག་མ་རེད་ཟེར་གྱི་འདུག་ཨ་ནི་སྐུ་མགྲོན་བཞུགས་ས་ད་ག་རང་གསོལ་སྡེར་དེ་ག་ཚང་མ་ཕར་ཚོ་རེ་རེ་བཞག་བཞག་འགྲིག་མ་རེད་པ། སྐུ་མགྲོན་ག་ཚོད་བར་དུ་མར་བསྡུས་ནས་བསྡུ་དགོས་རེད་པ། ལམ་སང་མར་བསྡུས་བྱས། ག་དུས་ཚོད་ག་དུས་ལྕོགས་པ་ནས་མར་བསྡུས་བྱས། ཨ་ནི་གསར་པ་གསར་པ་ཡང་ཕུལ་དགོས་རེད་པ། འོ་འདི་རེད་པ། ད་ག་ནས་ཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སངས་རྒྱས་བྱང་ཆུབ་སེམས་དཔའ་དངོས་བཞུགས་ཡོད་བསམ་པ། ངའི་ཁང་པའི་ནང་ལ་སྐུ་མགྲོན་ལ་གདན་འདྲེན་ཞུས་ཡོད་བསམ་པ། འོ་དེ་འདྲ་ཞིག་གི་ཐོག་གནང་དགོས་ཡོད་རེད། འོ་དུས་དགོངས་པ་བཞེས་ཀྱི་རེད། དེ་ཚོ་ཁག་པོ་གང་ཡང་ཡོད་མ་རེད། འོ་ད་ཡོན་ཆབ་ཕུལ་ཡ་གཅིག་བྱས། ད་མཉམ་དུ་ལ་བསང་ཕུལ་ཡ་དང་། འོ་ད་སྤོས་ཕུལ་ཡ་དང་། འོ་དེ་ག་ནང་བཞིན་ད་མཆོད་མེ་ཕུལ་ཡ་དང་། དེ་ཚོ་དང་དོད་གནང་རོགས་གནང་། ད་ཡང་དེ་ཕྱི་རྒྱལ་ད་ལྟ་དེ་ནུབ་ཕྱོགས་ཕྱོགས་ལ་ཡིན་པ་ཡིན་ན་ཡང་མཆོད་མེ་དེ་ཕུལ་ཡ་ཏོག་ཙམ་དམ་དྲག་འདུག་པ། མཆོད་མེ་དེ་ཕུལ་བྱས་ཨ་ནི་ཡང་ཅིག་ག་སུ་རེད། ཅིག་དུ་བ་བཏང་མ་ཆོག་ཡ་ར་བ་དེ་འདྲ་ཡོད་རེད་ད། ད་འདི་ཚོ་ལས་ག་རེ་གནང་དགོས། དེ་རིང་སང་ཡང་གློག་གི་དེ་འདྲས་འདུག་པ། ད་དེ་འདྲས་རྩ་བ་ཉིད་ཆོག་གི་མི་འདུག་ན་ནི་གློག་གི་དེ་འདྲས་ཕུལ་ཡ་དེ་འདྲས་ཡོད་རེད། ད་གང་ལྟར་ཡིན་རྒྱུ་ད་ལྟ་དེ་ང་ཚོ་འདི་འདྲ་བཞིན་གློག་རེད་པ། མཆོད་མེ་རེད་པ། གློག་རེད་པ་ད། འོ་དེ་འདྲས་བཟོ་འདྲ་བ་དེ་འདྲས་དང་། འོ་དེ་འདྲས་བྱས། འགའ་ཤས་ལ་ནི་ཡང་མཆོད་མེ་ད་ལྟ་འདི་ག་སུ་རེད། འདི་འདྲ་བོ་བྱས་ན་ག་རེ། tea light candle ཡིན་ན། tea light candle ཡིན་ན་ཅིག་ཟེར་ལབ་གི་འདུག་པ། ཡང་ལག་ཡིན་པ་ལ། ཡང་ལག་ཆུང་ཆུང་ཅིག་ཁོ་རང་བས་ཁོ་སྟབས་བདེ་བོ་ཞིག་དང་པོ་ནས་བས་ཁོ་ཅིག་ག་སུ་རེད། ཕར་ཕུལ་ཆོག་ཆོག་བྱས། འོ་དེ་འདྲས་འདུག་པ། འོ་དེ་འདྲས་ཡོད། ད་ཡིན་ནའི་ཕུལ་བའི་སྐབས་གཟབ་གཟབ་བྱེད་དགོས་ཀྱི་རེད་པ་ད། འོ་དེ་འདྲས་ད་གཟབ་གཟབ་གནང་དགོས་རེད་ཟེར་ངས་ཞུ་དགོས་ནི་གང་ཡང་མི་འདུག་ང་རང་ཚོ་ཅིག་བོད་རིགས་ཚོ་ཡིན་པ་ན་ནི་མཆོད་མེ་ཕུལ་ཡ་གི་ལུགས་སྲོལ་ནི་ད་ལོ་སྟོང་ཕྲག་མང་པོ་ནས་འདུག་མཆོད་མེ་ཕུལ་ལུགས་སྲོལ་དེ་ཡོད་རེད། རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། འོ་ད་དེ་ག་ལ་དང་དོད་གནང་རོགས་གནང་། འོ་འདུག་བྱས། ད་འདི་ག་ད་ཡིན་མཆོད་པ་ཕུལ་ཡ་དེ་རེད། ད་གལ་ཆེ་རེད། མཆོད་པ་ཕུལ་ཡ་དེ་གཅིག་བྱས། འོ་ད་དེ་སོང་ཨ། ད་དེ་ནས་མཆོད་པ་དེ་ཕུལ་ནས་ཨ་ནི་དེ་བྱས་ལ་ད་ག་ནས་སྐུ་ཕྱག་ཅིག་ཕུལ། རེད་པ། སྐུ་ཕྱག་ཅིག་ཕུལ། འོ། ད་དེ་བྱས་ནས་ཨ་ནི་ད་ཅིག་ག་སུ་རེད། ད་དེ་འདིར་ད་ ནམ་རྒྱུན་ཀྱི་སྨོན་སེམས་ཆོ་ག་བཟུང་ནའི་འདྲ་མ་བཟུང་ནའི་འདྲ་འདི་རྒྱུན་པར་གནང་ཡ་དེ་བྱས། རྒྱུན་པར་གནང་ཡ་བྱས། ད་དེ་ནས་ཨ་ནི་ད་དངོས་གཞི་མར་ཞུགས་བྱས་རེད་བ། དངོས་གཞི་མར་ཞུགས་བྱས། ད་དཔེར་ན་སྨོན་སེམས་ཆོ་ག་བཟུང་ཡ་རབ་ཡིན་པ་ཡིན་ན་དངོས་གཞི་མར་ཞུགས་ནས་ད་གང་དེ་ལ་སྐྱབས་འགྲོ་སེམས་བསྐྱེད་ནས་མར་ད་ཨ་ལས་དང་པོ་ཚོགས་ཞིང་གསལ་བཏབ་པས། ང་ཚོས་ཚོགས་ཞིང་གསལ་བཏབ་པས་ད་རྒྱས་སྤྲོས་རྒྱས་ལོས་འདྲ་མི་འདྲ་ཡོད་རེད། སོང་ཙང་ཨ་ལས་དང་པོ་ད་སྟབས་བདེ་ར་བ་ཞིག་ཡིན་ན་ནོར་བུ་ཀུན་འདུས་ཀྱི་ལུགས་བྱས་ནས། ནོར་བུ་ཀུན་འདུས་ལུགས་བྱས་པ་ཡིན་ན་ག་ན་ཡིན་ཅིག་ག་ཚོད་རེད། སྟོན་པ་ཐུབ་པའི་དབང་པོ་སྐུ་རྐྱང་རང་དགོངས་པ་བཞེས་རོགས་དེ་འདྲས་དང་། འོ་ད་སྟོན་པ་ཐུབ་པའི་དབང་པོ་ལྷན་རྒྱས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཏུ་དགོངས་པ་བཞེས་རོགས། འོ་དེ་འདྲའི་མཐའ་འཁོར་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་བསྡད་པ་རེད། འོ་དེ་འདྲའི་སྒྲུབ་བྱེད་དགོངས་པ་བཞེས། སོ་སོའི་མཉམ་དུ་ལ་སེམས་བསྐྱེད་རྒྱུད་ལ་བྱས་པ་ན་དྲིན་ཅན་ཕ་མ་གཉིས། སེམས་ཅན་ཐམས་ཅད་ད་ང་རང་ཚོ་ནམ་རྒྱུན་བྱེད་པ་ནང་བཞིན་བྱས་ནས་འདུག་ཟེར་ན། ཨ་ནི་ཀུན་སློང་ག་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ནས་འདི་ད་ལྟ་བློ་སྦྱོང་ནང་གསུངས་པ་ནང་བཞིན་བྱས་ནས། ད་ག་ནང་ཡིན་ཐོག་མར་གལ་ཆེ་བ་ཀུན་སློང་བས་དེ་རིམ་པ་མ་འཆུག་པ་ཞིག་གནང་ཡ་དང་། ཨ་ནི་མཇུག་ཏུ་དགེ་བ་ད་དེ་ག་ཚོད་མཇུག་ཏུ་དགེ་བ་བསྔོ་བ་བྱས་ནས་འོ་འདི་ཚོ་ད་མ་འཆུག་པ་ཞིག་གནང་ཡ་བྱས། འོ་དེ་རེད་ཚར་ནས་ཨ་ནི་དེ་ནས་མར་སྐྱབས་འགྲོ་སེམས་བསྐྱེད་དེ་ནས་མར་ཞིག་འདོན་གནང་རེད་བ། ད་དེ་མར་ཆ་ཚང་ཅིག་འདོན་གནང་བྱས། ད་དེའི་ནང་ལོགས་ལ་ད་ལྟ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཡིན་གཅིག་མིན་གཅིག་བླུག་རོགས་གནང་། ད་ང་རང་ཚོ་བོད་བརྒྱུད་ནང་བསྟན་ལ་བྱོན་པ་ཡིན་ན་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཁྱད་མཚར་རེད་དེ། ཅིག་ང་རང་ཚོའི་ཅིག་ཁ་སུ་རེད། མི་དཀྱུས་མའི་ཁྲོད་ལ་མི་མང་ཁྲོད་ལ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་དར་སྲོལ་ཅི་ཡོད་མ་རེད། དེ་ང་ཚོ་གང་ཞིག་ག་བ་རེ་སྐྱོན་ཤོར་བསྡད་ན། དེ་རེད་མ་གཏོགས་ད་དགེ་འདུན་པ་ཚོས་ཡང་ཅིག་རབ་གནས་གནང་ཡ་འདྲ་པོ་ད་དེ་འདྲའི་ནང་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཡོད་རེད། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ནི་སངས་རྒྱས་བཅོམ་ལྡན་འདས་གལ་ཆེན་པོ་ཞེ་པོ་ཅིག་བཀའ་གནང་འདུག་བ། ཨ་ནི་ད་ལྟ་ཅིག་ག་སུ་རེད། གནས་བརྟན་སྡེ་པ་ཐེ་ར་ཝ་ད། ཨ་ནི་དེ་ག་ནང་བཞིན་རྒྱ་ནག་ལུགས་ཀྱི་ནང་ཆོས། བོད་བརྒྱུད་ཀྱི་ནང་ཆོས། འོ་དེ་ག་ཚང་མ་ལོ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཐུན་མོང་རེད། སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་གལ་ཆེན་པོ་བཀའ་གནང་འདུག་བ། དེ་ཡིན་པ་ཙང་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ངེས་པར་དུ་བཅུག་རོགས་གནང་། ང་རང་ཚོ་སྤྱིར་བཏང་བྱས་ན་དཀོན་པོ་ཞིག་འདུག་བ། དེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་འདོན་རོགས་གནང་། དེ་དོན་དག་མཁྱེན་པ་ཞིག་འོ་འདུག་ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནས་བྱས་ནས་ད་ལྟ་ང་ཚོས་དེ་ཕྱོགས་སྒྲིག་བྱས་ཡོད་རེད། ཡིན་གཅིག་མིན་གཅིག་ཕྱོགས་སྒྲིག་བྱས་བྱས་པ་ད་ག་རང་བྱེད་དགོས་རེད་མ་གཏོགས་དེ་འདི་མ་བྱས་ན་ནོར་བ་རེད་ཟེར་དེ་འདྲ་ཡོད་མ་རེད། ང་ཚོས་ད་ལྟ་ཕྱོགས་སྒྲིག་བྱས་བཞག་པ་འདིའི་ནང་ལོགས་ལ་ད་གང་ལྟར་ཡིན་ཅིག་ད་མང་པོ་ཅིག་རྒྱུན་ལྡན་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་བཀའ་ཆོས་གནང་པའི་སྐབས་དང་དེ་འདྲའི་ཚུར་བཏོན་བྱས་པ་དེ་འདྲ་རེད། འོ་འདུག་བྱས། ད་འདི་ཆ་ཚང་ཞིག་གནང་། ད་དེ་ནས་འོ་ལེ་ད་འདི་འདུག་པ་བྱས། ད་དེ་ནས་ད་གང་ལྟར་འདིར་བ། འདི་ཁ་སོ་ད་ལྟ་སྟོན་པ་ཐུབ་པའི་དབང་པོ་རྒྱུན་ཆགས་གསུམ་པ་བྱས་ནས་རེད་བ། འོ་ད་ཅི་ཁ་སོ་རེད་ད། སྟོན་པ་ཐུབ་པའི་དབང་པོ་ལ་བསྟོད་པ་མཛད་ཡ་བྱས་བྱས། རྒྱུན་ཆགས་གསུམ་པ་ནས་ཕྱིན་མ་ད་ང་རང་ཚོའི་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་དེ་ལ་མར་བསྟོད་ན་བྱས། ད་འདི་རེད་གྲུབ་ཚར་སོང་ན། ད་དེ་ནས་འདུག་ཟེར་ཤག་ད་འདི་གྲུབ་ཚར་ནས་འོ་རེད། ད་དེ་གྲུབ་ཚར་སོང་ན། ད་དེའི་རྗེས་ལ་འདི་ག་སོ་རེད་འོང་རེད། ད་འདུག་སེ་གནང་ད། འདུག་བྱས་ངས་ནམ་རྒྱུན་དུ་ཞུ་གི་ཡོད། ད་རྣམ་པ་ཚོས་འདུག་སེ་ད་ཡང་ངའི་སྐད་ཆ་བཤད་གཅིག་བྱས་ན་ཡང་འགའ་ཤས་ལ་ཐལ་ཆེ་དྲགས་པ་བཟོ་ཐལ་ཆེ་བ་རེད་བ། ཐལ་ཆེ་བ་ཟེར་ན་ཨེག་སི་ཊ੍ރིམ་ཟེར་རེད་བ། འོ་དེ་འདྲ་རུ་ཆགས་རོགས་ཆགས་རོགས་བྱེད་མི་སྲིད་པ་མ་རེད། ཡང་དགོངས་པ་བཞེས་ཤིག་གནང་། ད་ངས་ག་རེ་ཞུ་གི་ཡོད་རེད། རྣམ་པ་ཚོས་ཅིག་ད་ལྟ་བར་དུ་ཞལ་འདོན་གནང་ཡས་དང་དེ་འདྲའི་གི་གོམས་གཤིས་ཞེ་པོ་མེད་པ་ཡིན་ན་གོམས་གཤིས་ཤིག་བཟོ་རོགས་གནང་། ད་གོམས་གཤིས་བཟོས་གནང་པའི་སྐབས་ལ་ཞལ་འདོན་མང་པོ་ཞེ་པོ་ད་དེ་འདྲ་ཅི་གནང་རྒྱུ་ཡོད་མ་རེད། དེ་འདྲའི་ཞལ་འདོན་མང་པོ་ཞེ་པོ་བཟོས་བཞག་གི་ཡིན་ན་ཨ་ནི་བད་སྒོམ་རྒྱག་ཡ་རག་གི་མ་རེད། ཞལ་འདོན་བྱས་ནས་ཚར་རོགས་མ་བྱས་པ་བྱས་ད་དེ་གི་ཚར་རོགས་མ་བྱས་པ་ཡིན་ད་བད་ཁོ་རང་ནི་འོ་ད་སྟབས་ཡག་ད་ངས་ད་རིང་ཞལ་འདོན་ཚར་སོང་ཟེར་རོགས་བྱས། འོ་དེ་རེད་ས་ད་ནི་སྒོམ་ག་དུས་རྒྱག་གི་མ་སྒོམ་རྒྱག་བྱས་རག་གི་མ་རེད། དེ་མ་ད་ཞལ་འདོན་འདི་མང་པོ་མ་བཟོས་པ་བྱས་རེད་བ། ཞལ་འདོན་འདི་སྟབས་བདེ་པོ་ཅིག་ཆ་ཚང་པོ་ཅིག་རེད་བ། ཨིན་ཇི་སྐད་ལ་བྱས་ན་comprehensive ཟེར་རེད་བ། Comprehensive, concise. འོ་འདིར་ཆ་ཚང་པོ་བྱས་པ་ཉུང་ཉུང་བྱས། ཉུང་ཉུང་བྱས་ལ་ཆ་ཚང་པོ་བྱས། འོ་དེ་འདྲ་ཞིག་བཟོས་ན་ད། ད་ལྟ་ང་ཚོས་ཕྱོགས་སྒྲིག་བྱས་བཞག་པ་འདི། ད་དེ་ཚོ་ཞལ་འདོན་སོགས་འདོན་ཡས་གཅིག་པོ་མ་རེད། དོན་དག་དགོངས་པ་བཞེས་རེད་བ། དོན་དག་དགོངས་པ་བཞེས་ནས་ཆ་ཚང་པོ་ཅིག་འདུག་སེ་གོ་སྒྲིག་ཞུས་ཡོད་རེད། འོ་དེ་རྣམ་པ་ཚོ་ཅིག་ག་སོ་རེད་ད། དེ་ཐུགས་སྣང་ཆེ་བ་དེ་ཚོ་ཡིན་པ་ཡིན་ན་ང་ཚོར་ཚུར་ཅིག་ག་སོ་རེད། གློག་འཕྲིན་ཐོག་ནས་ད་ག་ནས་ལན་ཚུར་བཏང་རོགས་གནང་། འོ་དེ་ང་ཚོས་ལམ་སང་ཕུལ་ཆོག་ཆོག་ཡོད་རེད་ད། ག་ན་ཨ་ལས་དང་པོ་ཤོག་གྲངས་དང་པོ་20་45འདྲ་བོ་ཅིག་ང་ཚོས་ཕུལ་ཆོག་ཆོག་ཡོད་རེད། དེ་ང་ཚོས་ཕུལ་ཆོག PDF ཐོན་ཆོག་ཕུལ་གྱི་ཡིན། འོ། འདུག་བྱས། ད་འདི་ཐུགས་སྟབས་བདེ་བོ་རེད་ད། ཨ་ནི་ང་རང་ཚོ་བོད་ཡིག་ད་དབྱིན་ཇི་མ་མཁྱེན་པ་ནི་ཡོད་མ་རེད། བོད་ཡིག་ནང་ལ་ཡོད་བསྡད་པ་གཟིགས། ཨ་ནི་དོན་དག་ཁྱེད་རང་མ་མཁྱེན་ན་དེ་འདྲ་ཡོད་པ་ཡིན་ན་དབྱིན་ཇི་དང་སྦྲགས་དང་། དབྱིན་ཇི་དང་མཉམ་སྦྲགས་གནང་པ་ཡིན་ན། ཨ་ནི་ཅིག་དོན་དག་ལམ་སང་མཁྱེན་འགྲོ་གི་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་ཡང་སྙིང་། གང་ལྟར་ཡང་སྙིང་། ད་དབྱིན་ཇི་འདི་ཀློག་ནས། ཕུགས་ལ་སོ་སོའི་ཉམས་ལེན་ཚང་མ་ལ་བོད་སྐད་ནང་གནང་ཐུབ་ཞིག་གནང་བ་ནི་དཔེ་མཉེས་པོ་ཡོད་རེད། བོད་སྐད་དེ་ཞེ་དྲག་ལྗིད་ཁོག་ཆེན་པོ་ཡོད་རེད། ལྷག་པར་དུ་སོ་སོའི་མ་སྐད་དེ་བོད་སྐད་ཡིན་པ་ཡིན་ན། མ་སྐད་བོད་སྐད་ཡིན་དགོས་སོ་ན་བོད་སྐད་དེ་ཞེ་དྲག་ལྗིད་ཁོག་ཆེ་ཡོད་རེད། འོ་འདུག་བྱས་ནས། གང་ལྟར་ཡིན་ཨིན་ཇི་དེ་བེད་སྤྱོད་བཏང་གིན་བཏང་ན། ཨ་ནི་རྗེས་མ་གང་ལྟར་སོ་སོའི་ཉམས་བཞེས་གནང་ཡས་དེ་གང་ལྟར་བོད་སྐད་རང་ཐོག་ལ་གནང་ཐུབ་པ་ཞིག་གནང་རོགས་གནང་འདུག་བྱས། ད་བྱས་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་གང་ལྟར་ཡིན། དམིགས་ཡུལ་མཐར་ཐུག་དེ་སངས་རྒྱས་ཀྱི་རིགས། ང་རང་ཚོའི་གང་ལྟར་ཆོས་ཉམས་ལེན་བྱས་ཟེར་དེ་སངས་རྒྱས་ཀྱི་རིགས། འོ་ད་སངས་རྒྱས་ཀྱི་རིགས་དེ་རེད་བ། ཡ་མུ་ན་ཆུ་བཙོག་པ་དེ་གི་ནང་ལོགས་ལ་ད་ཆུ་དྭངས་མ་དེ་གི་ཡོད་རེད། དྭངས་མ་དེ་ཡོད་འདོད་པ་དེ་ད་དྭངས་མ་དེ་ག་འདྲས་ཡོད་པ་དེ་ག་འདྲས་ཧ་གོ་གི་རེད། ཡོད་པ་དེ་ག་འདྲས་ཡར་སྟོན་དགོས་རེད་ཟེར་གི་ཡིན་ན་ཨ་ནི་ཆུ་གི་རྙོག་པའི་རྙོག་དེ། རེད་བ། ཆུའི་རྙོག་དེ་མར་བཙག་དགོས་འདུག The purification process. འོ་འདི་འདྲ་བཞིན་བྱས་པ་ཡིན་ན་ཆུའི་རྙོག་དེ་མར་བཏང་ཨ་ནི་ཆུ་དྭངས་མ་ཞིག་ཐོན་དགོས་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་གི་སེམས་ཀྱི་སྒྲིབ་པ་དེ་སེམས་ཀྱི་རྙོག་སེམས་ཀྱི་སྒྲིབ་པ་དེ་མར་འཇགས་པ་ཡིན་ན་ཨ་ནི་སེམས་ཀྱི་དྭངས་ཆ་དེ་སངས་རྒྱས་ཟེར་དེ་ཡང་མངོན་དུ་གྱུར་འགྲོ་གི་རེད། ད་སེམས་ཀྱི་སྒྲིབ་པ་དེ་ག་འདྲས་མེད་པ་བཟོ་དགོས་རེད། ད་མེད་པ་བཟོ་ཡས་ཀྱི་ཐབས་ཤེས་དེ་ལ་ཆོས་ཉམས་ལེན་བྱེད་པ་ད། སེམས་ཀྱི་སྐྱོན་སེམས་ཀྱི་སྒྲིབ་པ་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་དེ་ལ་ཆོས་ཉམས་ལེན་ཟེར། དེ་ཆོས་ཉམས་ལེན་ཆོས་ཉམས་ལེན་ཟེར་དེ་རེད། ད་གང་ལྟར་ང་ཚོས་ག་རེ་བྱས་པ་ནས་གང་ལྟར་ང་རང་ཚོ་གི་སེམས་ཀྱི་སྒྲིབ་པ་དེ་སེམས་ཀྱི་སྐྱོན་དེ་སེམས་ཀྱི་གད་སྙིགས་དེ་ག་ལེ་ག་ལེ་མེད་པ་ཆགས་ཕྱོགས་ལ་འགྲོ་གི་འདུག་ད་ཆོས་ཉམས་ལེན་རེད། ང་ཚོས་ག་རེ་གཅིག་བྱས་ནས་སེམས་ཀྱི་གད་སྙིགས་དེ་མང་རུ་མང་རུ་འགྲོ་གི་འདུག་ན་ཆོས་ཉམས་ལེན་མ་རེད། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། སེམས་ཀྱི་གད་སྙིགས་དེ་མང་རུ་མང་རུ་འགྲོ་གི་འདུག་ན། སེམས་མ་སྐྱིད་པ་སེམས་མ་སྐྱིད་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ན་ཆོས་ཉམས་ལེན་ཆགས་ཀྱི་ཡོད་མ་རེད། ཉི་མ་ཉིན་གང་ཞལ་འདོན་བྱས་ཏེ་ནི་ཨ་ནི་ཁོང་ཁྲོ་ཚ་རུ་ཚ་རུ་ཚ་རུ་འགྲོ་གི་འདུག་ན་ཆོས་མ་རེད། རེད་བ། འོ་ད་གང་ལྟར་ཡང་ཉིན་ཅིག་ག་སུ་རེད། ང་རང་ཚོ་ཆོས་ཉམས་ལེན་ཟེར་མང་པོ་དང་ཉུང་ཉུང་སྐད་ཆ་མ་རེད། ད་ཁོ་སྤུས་དག་པོ་ཅིག་ཆ་ཚང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ད་དེ་འདྲ་གི་སེམས་ཀྱི་གད་སྙིགས་དེ་མར་གཙང་མ་བཟོ་བ་ལ་གཙང་མ་བཟོ་ཡས་ཀྱི་རྒྱུ་ཆ་གཙང་མ་བཟོ་ཡས་ཀྱི་གཉེན་པོ་ངོ་མ་དེ་ག་རེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་ནས་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གང་ལྟར་ཡིན་ཅིག་ག་སུ་རེད། བེད་སྤྱོད་བཏང་པ་ལ་བེད་སྤྱོད་བཏང་ཡས་ཀྱི་སེམས་ཤུགས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཕྱོགས་གཅིག་ནས་ཨ་ནི་བྱ་གཤོག་པ་གཉིས་ལྡན་ཟེར་བ་ནང་བཞིན་བྱས་རྗེས་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་གཙོ་བོ་དེ་གཉིས་རེད། གཙོ་བོ་དེ་གཉིས་རེད། གཙོ་བོ་དེ་གཉིས་བྱས་ད་དེའི་མཉམ་དུ་ལ་ཨ་ནི་གཞན་ཆ་རྐྱེན་མང་པོ་འཛོམས་དགོས་འདུག་བ། ཆ་རྐྱེན་མང་པོ་འཛོམས་དགོས་འདུག་བ། ཨོ། ད་ཡང་ད་གཙོ་བོ་དེ་གཉིས་རེད་ཟེར་ན་ཨ་ནི་ཕྱག་འཚལ་དང་ཡོན་ཆབ་ཕུལ་ཡ་དེ་ཚོ་གལ་ཆུང་ཆུང་རེད། དེ་ཚོ་གལ་ཁུ་ཅིག་མ་རེད། བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཐུབ་ན་འགྲིག་རེད། དེ་མ་རེད་ཡང་། དཔེར་ན་ང་རང་ཚོ་ཅིག་དེ་ཟས་ལབ་པ་ཡིན་ན་ཁ་ལག་ལབ་པ་ཡིན་ན་ཁ་ལག་གཙོ་བོ་དེ་ད་གང་ལྟར་ཡིན་ཅིག་གྲོ་ཞིབ་འདྲ་བོ་ཞིག་དང་འབྲས་འདྲ་བོ་ཞིག་དགོས་ཀྱི་འདུག་བ། མཉམ་དུ་ལ་ཚོད་མ་འདྲ་བོ་ཞིག་དགོས་ཀྱི་འདུག་བ། གཙོ་བོ་ད་དེ་གཉིས་རེད་བ། ད་རེད་དེ་ཚྭ་དང་སྣུམ་དང་ཨ་ནི་ཅིག་ག་ཚོད་བྲོ་བ་སྟོན་ཡ་ད་ཅིག་ཚ་རེ་མ་རེ་མང་པོ་ཞིག་དགོས་ཀྱི་འདུག་བ་ནི། མང་པོ་ཞིག་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་བྱས་གཙོ་བོ་ད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་རེད་དེ། ཁོ་གཉིས་ནུས་པ་སྐྱེད་པ་ལ་ཨ་ནི་ཕྱག་འཚལ་དང་ཡོན་ཆབ་ཕུལ་ཡ་དང་ཨ་ནི་ཞལ་འདོན་བྱེད་ཡ་འདྲ་བོ་དང་གཟུངས་སྔགས་བསག་ཡ་འདྲ་བོ་དེ་འདྲས་དང་འོ་འདི་གའི་ཆ་ཚང་ལ་གནང་དགོས་རེད། སེམས་པ་བཟང་ཅིག་ག་ན་འདི་གི་ཆ་རྐྱེན་གནང་དགོས་དེ་ཚོ་ཚང་མ་གནང་དགོས་ཀྱི་ཡོད་རེད། འོ་ད། ད་ག་ནི་གཙོ་བོའི་དབང་དུ་བྱེད་ཀྱི་ཡིན་ན་ཆ་ཚང་པའི་དབང་དུ་བྱེད་ཀྱི་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཚོད་འདྲ་བོ་དེ་ལ་ཤེས་རབ་སྙིང་པོ་ཅིག་འདོན་ན། ཤེས་རབ་སྙིང་པོ། འོ་ད་ག་འདྲ་ཡིན། ཉམས་ལེན་གྱི་གཙོ་བོ་བྱེད་ཀྱི་ཡིན་ན་གཤོག་པ་གཉིས་ཀྱི་ཚོད་གཤོག་པ་གཅིག་གི་ཚོད་རེད་དེ། སྟོང་ཉིད་རྟོགས་པའི་ཤེས་རབ་རེད་བ། འོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཚོད་རེད་བ་དེ་ལ་ཤེས་རབ་སྙིང་པོ་ཅིག་འདོན་ན་ཨ་རེ་དང་པོ་དེ་ལ་གཅིག་བྱས། ད་དེ་ནས་ཨ་ནི་ཤེས་རབ་སྙིང་པོ་འདོན་གནང་པའི་སྐབས་ལ་ད་ག་ཅིག་ག་སུ་རེད། ཅིག་འདོན་ཐུབ་མ་ཡིན་པ། ཨ་ནི་ཤེས་རབ་སྙིང་པོ་བྱུང་སོང་ཞུ་ན། ང་ཚོ་ཅིག་ག་ཚོད་ཤེས་རབ་སྙིང་པོ་འཛིན་གྲྭ་ཅིག་ཚུགས་དགོས་ཡོད་རེད་ཡང་། ཤེས་རབ་སྙིང་པོ་འཛིན་གྲྭ་ཅིག་ཚུགས་དགོས་ཡོད་རེད། ཤེས་རབ་སྙིང་པོ་དོན་དག་དེ་མཁྱེན་པ་ཞིག་གནང་། ཨོ། རྣམ་པ་ཚོས་ཅིག་ཡང་ཅིག་རྗེས་མ་ག་ཚོད་རེད། ད་ཅིག་ག་ཚོད་རེད་ད། དྲན་སྐུལ་བཏང་གནང་མཁན་དེ་འདྲ་ཡོད་ན་དྲན་སྐུལ་ཞིག་བཏང་རོགས་གནང་། ཡང་རྗེས་མ་སྟབས་བདེ་བོ་རེད། ང་ཚོས་དུས་ཚོད་སློབ་ཚན་གཞན་པ་དང་སྦྲགས་བྱས་ཤེས་རབ་སྙིང་པོ་དུས་ཚོད་ཐུང་ཐུང་ཞིག་ནང་ཁྲིད་ཆོག་གི་རེད། རེད་བ། རྩ་བའི་དོན་དག་དེ། འོ་འདི་འདྲ་ཞིག་ཤེས་རབ་སྙིང་པོའི་དོན་དག་དེ་མཁྱེན་པའི་ཐོག་ནས་ཤེས་རབ་སྙིང་པོ་ཞིག་འདོན་པ་ཡིན་ན་དེ་ཤེས་རབ་ཀྱི་ཚོད་དེ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཚོད་དེ་བྱས། ད་དེ་ནས་བྱང་ཆུབ་སེམས་ཀྱི་ཚོད་འདྲ་བོ་དེ་ལ། ཨ་ནི་ཅི། ད་གཞན་པ་ག་རེ་བཏོན་ནའི་འགྲིག་གི་རེད། ད་ངས་ད་སློབ་ཚན་འདིའི་ནང་ག་རེ་བསྒྲིགས་ཆོག་ཕྱག་དེབ་འདི་ནང་ག་རེ་བསྒྲིགས་ཡོད་རེད། བློ་སྦྱོང་ཚིག་བརྒྱད་མ་དེ་བསྒྲིགས་ཡོད་རེད། ཕྱག་དེབ་འདི་ནང་ལ། རེད་བ། བློ་སྦྱོང་ཚིག་བརྒྱད་མ། ད་བློ་སྦྱོང་ཚིག་བརྒྱད་མ་གི་ཚོད་འདྲ་བོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས། ད་གཤོག་པ་གཉིས་ནང་གཤོག་པ་གཞན་པ་དེ། འོ་བྱང་ཆུབ་ཀྱི་སེམས་ཀྱི་ཚོད་དུ་བློ་སྦྱོང་ཚིག་བརྒྱད་མ་ཉུང་ཉུང་ཅིག་ལ། ཉུང་ཉུང་ཅིག་ལ་ཆ་ཚང་པོ། རེད་བ། ཡང་མི་ངས་ད་ཞུས་པ་མང་པོ་ཞིག་འདོན་དེ་ག་ན་ནི་སྒོམ་རྒྱག་རག་མ་རེད་ད། སྒོམ་རྒྱག་མ་ཐུབ་ན་སེམས་ལ་འགྱུར་བ་ཅིག་འགྲོ་གི་མ་རེད། འོ་དེ་བྱས་ནས་ད་ཤེས་རབ་ཀྱི་ཚོད་འདྲ་བོ་དེ་བྱ་གཤོག་པ་གཉིས་ལྡན་གཤོག་པ་དང་པོ་དེ་གཤོག་པ་གཅིག་ཤེས་རབ་ཀྱི་ཚོད་འདྲ་བོ་དེ་ལ་ཤེས་རབ་སྙིང་པོ་དེའི་འདོན། ཨ་ནི་ཤེས་རབ་དོན་དག་དགོངས་པ་བཤད་འདོན། ད་དེ་ནས་གཅིག་དེ་ཨ་ནི་ཐབས་བྱང་ཆུབ་སེམས་དེ་གི་ཚོད་འདྲ་བོ་དེ་ལ་ ད་དེ་བློ་སྦྱོང་ཚིག་བརྒྱད་མ་ཅིག་འདོན་རེད་བ། འོ་དེ་བྱས། ད་བློ་སྦྱོང་ཚིག་བརྒྱད་མ་འདོན་པའི་གི་མཇུག་དེ་ལ། འོ། ད་མཇུག་དེ་ལ་ག་ཚོད་རེད། ག་ཚོད་རེད། འོ་རེད། འོ་རེད། ད་བློ་སྦྱོང་ཚིག་བརྒྱད་མ་འདུག་བཞིན་འདྲི། འོ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཞེས། འོ་ད་བློ་སྦྱོང་ཚིག་བརྒྱད་མ་འདི་གི་མཇུག་སྒྲིལ་བ་བྱས། ད་འདི་མཇུག་སྒྲིལ་ནས་ངས་ད་ཚོད་འདིའི་ནང་ལོགས་ལ་ང་ཚོ་ཕྱོགས་སྒྲིག་བྱས་པའི་སྐབས་ལ། རེད་བ། བློ་སྦྱོང་ཚིག་བརྒྱད་མ་འདིའི་ནང་བློ་སྦྱོང་ཚིག་བརྒྱད་མ་འདོན་པའི་རྗེས་ལ་ད་བློ་སྦྱོང་ཚིག་བརྒྱད་མའི་ཚིག་བརྒྱད་པ་འདི། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཞེས། འདི་གི་མཇུག་འདི་ལ་ཨ་ནི་ད་ལྟ་ལམ་རིམ་གྱི་སྨོན་ལམ་དང་པོ་འདི། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་རྒྱུད་དུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག་ཞེས་འོ་ཚིགས་བཅད་འདི་ཡང་ངས་སྣོན་པ་རྒྱག་གི་ཡོད། ད་རྒྱག་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། བློ་སྦྱོང་ཚིག་བརྒྱད་པའི་ནང་ལོགས་ལ་ད་གང་ལྟར་ཡིན་སོ་སོའི་ཅིག་ཁོང་ཁྲོ་དང་རེད་བ། ད་དེ་ག་ཚོད་རང་གཅེས་འཛིན་དང་འོ་འདི་ཚོ་ཁ་གཏད་བཅག་ཡ་དོན་དག་ལ་རེད་བ། ཁ་གཏད་བཅག་ཡ་དོན་དག་ལ་བས་ཚོ་ད་རང་བས་ཁོ་རང་ཉམ་ཆུང་བྱས། ཨ་ནི་གཞན་ལ་རྒྱལ་ཁ་གཞན་ལ་ཕུལ་བ་དང་རེད་བ། གྱོང་ཁ་རང་གིས་ལེན་པ་སོགས་འོ་འདུག་བྱས་ནས་འདི་ཉམས་ལེན་ཆ་ཚང་སོགས་ཨ་ནི་དགའ་རོགས་བྱས་མི་འགའ་ཤས་པའི་སེམས་ཞུམ་འགྲོ་ཡོང་གི་འདུག་བ། ད་ང་ད་བས་ཁོ་རང་ནས་ཅིག་རྒྱལ་ཁ་ཚང་མ་གཞན་ལ་ཕུལ། ཨ་ནི་ཅིག་གྱོང་ཁ་རང་གིས་ལེན་ཟེར་དུས་ཙམ་པ་ལ་ཨ་ནི་དེ་སོ་སོ་ད་དཔེ་ཁས་མེད་ད་དཔེ་ཐེབས་ཆག་ཞུ་ཆགས་པའི་བཟོ་འདྲ་ཞིག་དེ་འདྲས་མ་རེད། ད་དེ་ང་རང་ཚོ་གི་རང་གཅེས་འཛིན་དེ་ལ་ཁ་གཏད་བཅག་གི་ཡོད་རེད་མ་གཏོགས་ང་ལ་ཁ་གཏད་བཅག་གི་ཡོད་མ་རེད། འོ་ད་ང་ཁ་གཏད་བཅག་གི་མེད་པའི་རྟགས་མཚན་དེ་ག་རེ་ཡོད་བསམ་གི་ཡིན་ན། ཨ་ནི་ད་ལམ་རིམ་གྱི་ཚིགས་བཅད་དང་པོ་དེ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་རྒྱུད་དུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་ཐབས་སྐྱོ་བོ་མེད་རེད་བ། ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་སྙིང་སྟོབས་བསྐྱེད་ནས། ད་ད་ལྟ་བར་དུ་རང་གིས་ཅིག་ག་ཚོད་རེད། རང་གཅེས་འཛིན་དང་ང་རྒྱལ་དང་རྫུན་མ་བཅག་བཅག་ཡོང་དུས་མཉམ་དུ་ལ་ཨ་ནི་སེམས་ཤུགས་ཆག་ཡ་ཉེན་ཁ་རུ་འདུག་བ། སེམས་ཤུགས་ཆག་ཡ་ཡོད་མ་རེད། འོ་ད་སེམས་ག་ནི་སེམས་མ་རུང་བ་དེ་མར་བཅག་དགེ་བའི་བློ་དེ་ཡར་སྤར་དགོས་རེད། དགེ་བའི་བློ་སྟོབས་སྐྱེ་དགོས་རེད། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག་ཟེར་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་རྣམ་འདྲེན་རྒྱལ་བའི་དབང་པོ་ཟེར་ན་སངས་རྒྱས་གོ་འཕང་ཟེར་གྱི་རེད། འོ་ང་སངས་རྒྱས་གོ་འཕང་ནི་ངས་ཐོབ་པར་བྱེད་ཀྱི་ཡིན། བདག་གྱུར་ཅིག་ཟེར་ཨ་ནི་སྤོབས་པ་འདུག་སྤོབས་པ་སྐྱེ་གི་འདུག་འོ་འདི་གཉིས་ཡང་མཉམ་དུ་འགྲོ་དགོས་གལ་ཆེན་པོ་རེད་ཤག་ད་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ། ད་འཇིག་རྟེན་ཆོས་བརྒྱད་སྐད་ཆ་བཤད་པའི་སྐབས་ལ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྦགས་ཤིང་ཟེར་ནས་བར་དུ་ཆོས་ཀྱི་འཇིག་རྟེན་ཆོས་བརྒྱད་ལ་ད་ཚང་མ་པ་ད་ང་ང་ཟེར་ཚང་མ་པ་བཅག་དགོས་ཤིང་། ང་ང་བཅག་དགོས་ད་ནི་མཉམ་དུ་ལ་བས་སེམས་ཤུགས་རུ་ཆག་བྱས། འོ་དེ་འདྲ་སེམས་ཤུགས་ད་ཁོ་རང་ཆག་ཡོད་མ་རེད། དེ་ང་དང་རང་གཅེས་འཛིན་གྱི་དབྱེ་བ་འབྱེད་དགོས་རེད། བློ་སྦྱོང་ཚིག་བརྒྱད་མའི་ཉམས་ལེན་བྱས་རང་གཅེས་འཛིན་རྩ་མེད་བཟོ་དགོས་རེད་མ་གཏོགས་རང་ང་རྩ་མེད་བཟོ་གི་ཡོད་མ་རེད། ང་འདི་རྩ་ཆེན་པོ་རེད། རང་གཅེས་འཛིན་འདི་རྩ་མེད་བཟོས་ཚར་བས་ན་ང་འདི་ལྷག་སྟེ་ང་འདི་གིས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤུགས་རྒྱག་གི་རེད། ངས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག་ཟེར་ནས་འོ་འདི་གལ་ཆེན་པོ་ཞུ་བ་རེད། ཡང་ང་རང་ཚོ་བས་ཁོ་ཆོས་ཉམས་ལེན་བྱེད་བསམ་པའི་ཤུགས་ཀྱིས་ཉམ་ཆུང་ལོག་བྱས་བྱས། ཨ་ནི་ད་ལྟ་ད་ང་ད་བས་ཁོ་རང་འདི་རྒྱལ་ཁ་གཞན་ལ་ཕུལ་བ་དང་ཨ་ནི་གྱོང་ཁ་རང་གིས་ལེན་པ་སོ་སོའི་བས་སྐྱོ་མདོག་ཁ་པོ་ཤུགས་བྱས་ནས་འདི་འདྲས་མ་རེད། བས་ད་སྤོབས་པ་དགོས་ཡོད་རེད། ང་རྒྱལ་བྱེད་ཀྱི་ཡོད་མ་རེད། སྤོབས་པ་དགོས་ཡོད་རེད། རེད་བ། ངས་བྱེད་ཐུབ་ཀྱི་རེད་ཟེར་ཞིང་། འོ་འདུག་བྱས་ནས་ད་བློ་སྦྱོང་ཚིག་བརྒྱད་མའི་རྗེས་ལ་ཨ་ནི་འདི་ད་ལྟ་ལམ་རིམ་གྱི་ཚིགས་བཅད་དང་པོ་དེ་འོ་འདི་སྣོན་པ་ཞིག་རྒྱབ་ཀྱི་ཡོད་རེད། འོ་འདི་ཅིག་བསྐྱོན་ན། ད་དེ་ནས་འདི་གྲུབ་ནས། ད་འདི་གྲུབ་པའི་རྗེས་ལ་ཨ་ནི་འདི་ད་ལྟ་ག་སུ་རེད། འོ་རེད། འདི་གྲུབ་པའི་རྗེས་ལ་ད་འདི་ཡོད་རེད། ད་མཎྜལ་སྟབས་བདེ་པོ་ཅིག་འདོན་ན། མཎྜལ། འོ་ད་མཎྜལ་སྟབས་བདེ་པོ། ད་མཎྜལ། ད་མཎྜལ་རྒྱས་པ་ཡོད་རེད། བསྡུས་པ་ཡོད་རེད། རེད་པ། ད་དུས་ཚོད་གཟིགས་གཟིགས་ན། ཨ་ནི་ཡང་ཅིག་དུས་ཚོད་ལྕོགས་པ་ཡིན་པ་ཡིན་ན་མཎྜལ་རྒྱས་ཕུལ་ནས་འགྲིག་རེད་པ། མཎྜལ་ཚོམ་བུ་37མ་བྱས་ནས་མཎྜལ་རྒྱས་པོ་ཕུལ། ད་ཡང་མཎྜལ་དེ་སྟབས་བདེ་ཅིག་དུས་ཚོད་ལྕོགས་མ་ལྕོགས་རེ་བྱས་པ་ཡིན་ན་ཨ་ནི་སྒོམ་རྒྱག་དེ། དེ་འདྲས་སུ་བལྟས་སོང་ཚུལ་དུས་མང་བཏང་གི་ཡིན་ན། ཨ་ནི་ས་གཞི་སྤོས་ཀྱིས་སྐྱོ་ཤས་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེར། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ར་ཏེ་ཡ་མི་ཞེས་ནས་ད་མཎྜལ་བས་བསྡུས་པ་དེ་ཚིགས་བཅད་གཅིག་གི་ཐོག་ནས་མཎྜལ་དེ་འདོན་ན། ད་མཎྜལ་དེ་འདོན་པའི་རྗེས་ལ་ད་ང་ཚོའི་ནམ་རྒྱུན་དེ་བོད་ཁང་ཡིན་པ་ཡིན་ན་འདི་གང་ཚིགས་བཅད་གཉིས་སྣོན་པ་རྒྱག་གི་ཡོད་རེད། རེད་བ། མཎྜལ་དེ་ཕུལ་བའི་རྗེས་ད་མཎྜལ་ཕུལ་བའི་དོན་དག་འདིར་ད། མཎྜལ་ཕུལ་ཏེ་ག་རེ་ཟེར་གསོལ་བ་བཏབ་ཀྱི་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཨ་ནི་ག་ནས་ངས་འདུག་ཞེས་མཎྜལ་ཕུལ་གྱི་ཡོད། མཎྜལ་ཕུལ་ནས་ང་ཚོ་དགོངས་པ་བཞེས་རོགས་གནང་། རེད་བ། ང་ཚོ་དགོངས་པ་བཞེས་རོགས་གནང་། ང་ལ་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་གི་ཐོག་ལ་ཅིག་ག་ཚོད་རེད་བྱིན་གྱིས་བརླབ་རོགས་གནང་། སྟོང་ཉིད་ལྟ་བ་རྒྱུད་ལ་སྐྱེ་ཡག་ཐོག་ལ་བྱིན་གྱིས་བརླབ་རོགས་གནང་། ད་ཆོས་ལམ་དུ་སློང་བ་བྱིན་གྱིས་བརླབ་རོགས་གནང་། འོ་འདུག་བྱས་ནས། ད་འདུག་བྱས་ནས་ཚིགས་བཅད་གཅིག་དེ་ག་རེ་ཟེར་ལབ་ངེས་རེད། ད་འདི་རེད་བ། དེ་ག་ཚོད་རེད། དེ་ད་ལྟ་རྗེ་བཙུན་སྒམ་པོ་པས། རྗེ་བཙུན་སྒམ་པོ་པས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ ཅིག་ཚིགས་བཅད་མ་གཅིག་ཡོད་རེད། ད་འདི་ག་སོང་། ད་འདི་ཡག་པོ་ཞུ་འདུག་བ། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་བྱས། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་བྱས། ཆོས་ལམ་དུ་སློང་བར་བྱིན་གྱིས་རློབས་བྱས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས་བྱས། ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་བྱས་ནས་དཔེ་ཡག་པོ་འདུག་བ། འོ་འདི་ཡང་འདི་ང་ཚོའི་སྣོན་པ་ཞིག་རྒྱག་གི་ཡོད་རེད། རྗེ་བཙུན་སྒམ་པོ་པ། རྗེ་བཙུན་མི་ལ་རས་པའི་གི་འདི་རེད་བ། སློབ་མ། འོ་བྱས་ནས། རྗེ་བཙུན་སྒམ་པོ་པའི་གི་ད་ལྟ་ཅིག་ཚིགས་བཅད་མ་གཅིག་འདི་དཔེ་ཡག་པོ་འདུག་བ། དྭགས་པོའི་ཆོས་བཞི་བྱས་ནས། འོ་དྭགས་པོའི་ཆོས་བཞི་བྱས། རྗེ་བཙུན་ད་འདི་རེད་བ། འདི་དྭགས་པོ་ལྷ་རྗེ། རྗེ་བཙུན་སྒམ་པོ་པའི་མཚན་ལ་དྭགས་པོ་ལྷ་རྗེ་ཞུ་གི་ཡོད་རེད་བ། རྗེ་བཙུན་དྭགས་པོ་ལྷ་རྗེ་གིས་ད་ཆོས་ཉམས་ལེན་ང་རང་ཚོ་གནང་བཞག་པའི་ཆོས་འདི་ལ་དྭགས་པོའི་ཆོས་བཞི་བྱས། ད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ང་རང་ཚོ་སེམས་འདི་དྲན་རྒྱུ་རྒོད་པོ་མ་ཡིན་པ། སེམས་འདི་ག་དུས་ཡིན་ནའི་ཆོས་དྲན་འདུག་གས་ཅིག་དེ་འདྲའི་ཆགས་པ་ཤོག་དཔེ་ཡག་པོ་འདུག་ཨ། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་སློང་བར་བྱིན་གྱིས་རློབས། ཡང་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་བར་ཆད་མང་པོ་ཡོང་ཡ་འདུག་ཨ། འོ་ད་ཆོས་ལམ་དུ་སློང་བར་བྱིན་གྱིས་རློབས། ད་དེ་ནས་ཨ་ནི་ཆོས་ལམ་ལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། ཡང་ལམ་ལ་འཁྲུལ་པ་མང་པོ་ཡོད་རེད། འཁྲུལ་པ་ཟེར་ན་ལམ་ནོར་བ། ལམ་ནོར་བ་བསྟན་མཁན་དེ་མང་པོ་ཡོད་རེད། འོ་ད་ལྷག་པར་དུ་དེ་རིང་སང་བྱས་པ་ན་ཡུ་ཊུབ་མང་པོ་འདུག་བ། མི་མང་པོ་ཅིག་དེ་རིང་སང་ཡུ་ཊུབ་ཐོག་ནས་སྒོམ་རྒྱག་གི་ཡོད་ཟེར་མཁན་དེ་མང་པོ་འདུག་བ། རེད་བ། ཁྱེད་རང་འདི་སྒོམ་སུས་བསླབས་སོང་ཟེར་ན་ང་ཡུ་ཊུབ་ཀྱིས་བསླབས་སོང་ཟེར་མཁན་དེ་རེད་འདུག་བ། འོ་ད་དེ་ཚོ་མ་འགྲིག་པ་རེད། དེ་ཚོ་མ་འགྲིག་པ་རེད། ད་ཡང་དེ་འདྲའི་འོ་འདི་ཨ་ནི་ལམ་འཁྲུལ་པ་ཞིག་ཡོང་གི་རེད་ད། ལྷག་པར་དུ་ཅིག་ཡུ་ཊུབ་དང་དེ་ཚོའི་ནང་ལོགས་བྱས་པ་ཡིན་ན་ཨ་ནི་ད་དུང་ཅིག་འདུག་ས་དེ་སྐད་གྲགས་ཆེན་པོ་འདྲ་བོ་དེ་འདྲའི་དེ་རིགས་དེ་ཨ་ནི་དངུལ་ལེན་འདྲ་བོ་དེ་འདྲ་དེ་ཅིག་ཡོད་རེད་ད། དེ་འདྲ་སོ་སོས་ཁྱབ་བསྒྲགས་བཏང་དགོས་འདྲ་བོ་དེ་འདྲ་རྙོག་དྲ་ཚ་བོ་ཡོད་རེད་ད། དེ་ཚོ་གཟབ་གཟབ་ཞེ་པོ་གནང་དགོས་རེད། རེད་བ། བྱུང་སོང་བྱུང་ན་ང་རང་ཚོ་ཅིག་ག་ཚོད་རེད། ཨ་ལས་དང་པོ་ཅིག་སྒོམ་རྒྱག་ཟེར་རུང་དེ་ད་ག་ན་ཅིག་དགེ་རྒན་བསྟེན་ཟེར་རུང་དེ་ཚོ་བས་བྲེལ་བ་མ་བྱེད་པ་བྱས། བྲེལ་བ་མ་བྱེད་པ་བྱས། ཨ་ནི་སོ་སོའི་ག་ན་ཡིན་ཅིག་མི་ངོ་ཤེས་པ་འདྲ་བོ་དེ་འདྲས་དང་ད་དེ་ནི་ཨོ་འདི་ཡག་པོ་ཡོད་འདི་ཡག་པོ་འདི་ཡག་པོ་སོ་དེ་འདྲས་ཞིག་ནང་ལོགས་ལ་ཨ་ནི་སོ་སོའི་གི་ཅིག་འདུག་བྱས་ནས་ག་ན་ཅིག་འཛིན་གྲྭ་ཚུགས་པ་འདྲ་བོ་དེ་འདྲས་འཛིན་གྲྭ་ཚུགས་པ་ཙམ་གྱིས་དགེ་རྒན་ཆགས་དགོས་ཡ་གང་ཡང་ཡོད་མ་རེད། རེད་བ། སོ་སོའི་བླ་མ་ཆགས་དགོས་ཡ་གང་ཡང་ཡོད་མ་རེད། འོ་དེ་འདྲས་བྱས་ཨ་ནི་དེ་ནས་སོ་སོའི་སྣང་བ་འགྲོ་པོ་རུ་བྱུང་། འོ་ད་དངོས་གནས་འདི་འགྲིག་ས་རེད་ཟེར་ཨ་ནི་མི་མང་པོ་ཅིག་ནང་ལོགས་ནས། མང་པོ་ཞིག་ནང་ལོགས་ནས་འོ་ད་དེ་ཡག་པོ་འདུག་བསམ་པ་རུ་དེ་འདྲའི་ཅིག་བྱུང་བ་ན་སོ་སོ་དགེ་བའི་བཤེས་གཉེན་བསྟེན་བྱས་ན་འགྲིག་རེད། འོ་དེ་འདྲའི་བསྟེན་པའི་སྐབས་ཨ་ནི་ད་དེ་གཡས་དང་གཡོན་མང་པོ་ཞིག་འགྲོ་རྒྱུ་ཡོད་མ་རེད། གཡས་དང་གཡོན་མང་པོ་འགྲོ་ན་ག་རེ་སོ་སོ་མགོ་འཁྲུག་འགྲོ་རེད། རེད་བ། ཨ་ནི་ད་དེ་འདི་བྱས་འདི་བྱས་ན་བས་ཁོ་རང་ནས་འོ་ད་སྒོམ་རྒྱག་དུས་ཙམ་པ་ལ་འདི་ག་ཚོད་རེད་མིག་གདངས་དགོས་རེད་ཟེར་གྱི་འདུག་འདི་བྱས་ན་སྒོམ་རྒྱག་དུས་མིག་བཙུམ་དགོས་རེད་ཟེར་གྱི་འདུག་ད་རྙོག་དྲ་ཞེ་པོ་འདུག་ཨ་ནི་ད་ག་རེ་ཉན་དགོས་རེད། རེད་བ། ད་མིག་གདངས་དགོས་རེད་ལབ་ཀྱི་ཡིན་ན། མིག་གདངས་དགོས་རེད་ལབ་པ་ཡིན་ན། དགེ་རྒན་འདི་གིས་མིག་བཙུམ་དགོས་རེད་ལབ་འདུག་ག་རེ་དགེ་རྒན་འདི་ནོར་ལབ་འགྲིག་མ་རེད་བ་ཡ། རེད་བ། རྙོག་དྲ་ཚ་པོ་རེད་བ། ཨ་ནི་དགེ་རྒན་འདི་གིས་ཁྱེད་རང་ནོར་ཟེར་གྱི་རེད་བ། ད་རྙོག་དྲ་ཚ་པོ་འདུག་བ། འོ་དེ་འདྲ་བྱས་དུས་དང་པོ་ནས་བྲེལ་བ་མ་བྱེད་པ་བྱས། བོད་པའི་གཏམ་དཔེ་རྣོ་པོ་འདུག་བ། ཅིག་ཁ་སོ་ཁྱི་དང་གློ་བ་འཕྲད་པ་ནང་བཞིན་མ་བྱེད་ལབ་པ་རེད་ད། སོ་སོའི་དགེ་བའི་བཤེས་གཉེན་བཙལ་བའི་སྐབས་ལ། ཁྱི་དང་གློ་བ་འཕྲད་པ་ནང་བཞིན་ཁྱི་དང་གློ་བ་འཕྲད་པ་ཟ་དགོས་རེད་བས། གློ་བ་ཟེར་འདི་རེད་བ། ང་ཚོ་ག་རེ་ད་ག་འདི་ཤ་རེད་བ། ད་འདི་ཤ་ནང་ལོགས་ནས་གློ་བ་ཟེར་བརྗོད་རེད་བ། ད་གློ་བ་འདི་ཁྱི་དེ་ལ་ཞིམ་པོ་ཞིག་ཡོད་ས་རེད་བ། ཁྱི་དང་གློ་བ་འཕྲད་སོང་ན་བ་ད་ཁྱི་གི་གློ་བ་འདི་ཡག་ལོས་འདུག་རྙིང་པ་རེད་འདུག་གསར་པ་རེད་འདུག་ལྟ་ལོང་ཡོད་མ་རེད། ཁྱི་གོ་ལོབ་ལ་ལམ་སང་ཁོ་རང་སེམས་ཆགས་ཡོད་རེད་བ། ཨོ་དེ་འདྲས་རེད་བས་ཁོ་རང་ཨོ་དགེ་རྒན་འདུག་ལ་དེ་ངའི་དགེ་རྒན་རྩ་བའི་བླ་མ་ཡིན་ཟེར་ལབ་ན་ནི་བས་ཁོ་རང་ནས་རྗེས་མ་གོ་ལོག་བརྩི་གི་རེད་ཟེར་ལབ་རེད། དེ་འདྲས་མ་བྱེད་ཟེར་ལབ་རེད། དེ་འདྲས་མ་བྱེད། རེད་བ། ཨོ་དེ་ཡིན་པ་ཡིན་ཙང་ཨ་ནི་ཁོ་ཅིག་ག་སུ་རེད། དེ་འདྲའི་སྐབས་ལ་ཅིག་སློབ་སྦྱོང་བྱས་གལ་ཡོད་མ་རེད། སློབ་སྦྱོང་བྱས་ཆོག་རེད། སློབ་སྦྱོང་བྱས། ད་ལྟ་ང་རང་ཚོ་བྱང་ཆུབ་སེམས་འཛིན་ཚུགས་པ་ནང་བཞིན་ཅིག་སློབ་སྦྱོང་བྱས། སློབ་སྦྱོང་བྱས་ན་སོ་སོའི་མོས་པ་སྐྱེས་པ་དང་མོས་པ་མ་སྐྱེས་པ་དང་འདྲ་མ་འདྲ་ཡོད་རེད། མོས་པ་མ་སྐྱེས་ན་མ་སྐྱེས་པ་རེད། གལ་ཡོད་མ་རེད། རེད་བ། འོ་དེ་ཨ་ནི་མོས་པ་སྐྱེས་པ་ཡིན་ན་ནི་ཨ་ནི་ག་ལེ་ག་ལེ་བྱས་ཨ་ནི་ག་དེ་མི་དེ་ཡས་འདུག་དེ་ཡས་འདུག་དེ་ཡས་འདུག་ད་དུས་ནང་ལོགས་འདུག་བལྟས་པ་ན་ང་རང་བས་བློ་ཁ་མཐུན་པ་རུ་དེ། དེ་མོ་རེད་ཤག་ངའི་བློ་ཁ་མཐུན་པ་དེ་ཁོ་རེད་ཤག་སོ་འདི་ག་རེ་ཡིན་པ་ནི་འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སོ་སོའི་ཨ་ནི་གཡས་གཡོན་ལ་སྐད་ཆ་དྲིས་ཡང་། སོ་སོ་ངོ་ཤེས་པ་ཆོས་གྲོགས་ཡག་པོ་དེ་ཚོ་ལ་སྐད་ཆ་དྲིས། གང་བྱུང་མང་བྱུང་སྐད་ཆ་དྲིས་ཀྱི་ཡོད་མ་རེད། ཆོས་གྲོགས་མི་བསམ་བློ་མཐོང་པོ་དེ་འདྲ་སྐད་ཆ་དྲིས། ཡ་སྐད་ཆ་ད་དཔེ་ཆའི་ནང་བྱས་ནས་ང་ཚོ་ནམ་རྒྱུན་བྱས་ནས་བོད་སྐད་བོད་པའི་གཏམ་དཔེ་དེ་ཡག་པོ་འདུག་བ། གྲོས་མི་ལ་བྱས་ལབ་རེད། ཐག་རང་གིས་བཅད་ལབ་རེད། དེ་ཡག་པོ་འདུག་བ། གྲོས་མི་ལ་བྱས། མི་མཉམ་དུ་གྲོས་བསྡུར་བྱས། གཡས་གྲོས་བསྡུར་བྱས། གཡོན་གྲོས་བསྡུར་བྱས། གྲོས་བསྡུར་བྱས་སྐྱོན་ཅི་ཡོད་མ་རེད། གྲོས་བསྡུར་100བྱེད་ཀྱི་ན་བྱས། 1000བྱེད་ཀྱི་ན་བྱས། མཐའ་མའི་ཐག་གཅོད་སོ་སོས་བྱས་པ་རེད། རེད་བ། ཐག་གཅོད་བྱས་ཙང་ཐག་གཅོད་མ་ནོར་བ་བྱས་པ་རེད། འོ་ལགས་སོ། འདུག་བྱས། ད་འདུག་བྱས་ནས་ད་ག་ན་འདུག་ཟིན་པ། སོ་ངས་ད་ཅི་ཞུས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས་ཟེར། ལམ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་འཁྲུལ་པ་ཡོང་བའི་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་འགའ་ཤས་ད་བས་ལམ་འཁྲུལ་པ་ངས་དཔེ་ཞུ་གིན་ད། དཔེ་རུ་ཞུ་གི་དཔེ་རུ་བྱས་པ་ཡིན་ན། ཨ་ནི་དགེ་རྒན་འདི་ཁ་སོ་རེད། འགའ་ཤས་བས་ཁོ་ར་ནས་ད་ཁ་སོ་རེད། ངའི་བླ་མ་ཡིན་ན་ངའི་དགེ་རྒན་ན་གཅིག་ཡིན་བསམ། ཨ་ནི་དེ་བས་སྟོང་པ་ཉིད་ལ་རྩ་བ་ཉིད་ནས་བསླབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་རྩ་བ་ཉིད་ནས་བསླབ་ཀྱི་ཡོད་མ་རེད། རེད་བ། ཨ་ནི་ སྒོམ་ཡིན་ན་ཅིག་ལབ་ནས་བས་དེ་འདྲ་ཅིག་ལབ་བྱས་ད་འདི་གི་སངས་རྒྱས་ཀྱི་རེད་ལབ་ནས་འོ་འདུག་སྤྲོ་ཤར་ད། ཨ་ནི་སྟོང་པ་ཉིད་སྒོམ་དགོས། སྟོང་པ་ཉིད་སྒོམ་མེད། སྟོང་པ་ཉིད་མེད་ན་ག་པར་ཡོང་གི་རེད། མ་རེད་མ་རེད། ངས་རྒན་ལགས་འདི་ལབ་སོང་། ལབ་དུས་ཚོད་ལམ་འཁྲུལ་བ་རེད་བ་ད། ལམ་འཁྲུལ་བའི་རྗེས་སུ་འགྲོ་གི་ཡོད་རེད་བ། དེ་དཔེ་ཀོ་ལོ་ཆེན་པོ་རེད། ཉེན་ཁ་ཆེན་པོ་རེད། དེ་ཡིན་པ་ཙང་ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འོ་ཡ། ད་དེ་འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་དེ་དཔེ་ཚད་མཐོ་པོ་ཞིག་རེད། ད་དེ་རྟོགས་པ་མཐོན་པོའི་སྐད་ཆ་རེད། ང་རང་ཚོ་ད་ལྟ་ང་རང་ཚོ་ཐ་མལ་པ་ལམ་སང་ཡོང་ཡ་ཡོད་མ་རེད། དཔེར་ན་ད་ཅིག་ག་སུ་རེད། མི་ཞིག་སྟོང་ཉིད་ཉམས་མྱོང་ཚད་མཐོ་པོ་འདྲ་བོ་ཞིག་སླེབས་ཡོང་དུས། ད་སྟོང་ཉིད་ཉམས་མྱོང་ཚད་མཐོ་པོ་འདྲ་བོ་ཞིག་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ང་རང་ཚོའི་འདྲ་བོ་ཆ་བཞག་ན། ཨ་ནི་ཅིག་ལམ་ནོར་བ་འདྲ་བོ་ཞིག་ཐུག་པ་ན་ཉེན་ཁ་ཆེན་པོ་རེད་བ། འོ་ད་སྟོང་ཉིད་ཉམས་མྱོང་ཆེན་པོ་ཡོད་མཁན་དེ་ལ་ལམ་ནོར་དང་ཡག་ཁྱད་ཡ་ཡོད་མ་རེད། ལམ་ནོར་བ་ཞིག་མིན་ནས་ལམ་ནོར་བ་འདི་ཡས་བད་ཁོ་རང་ནས་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་ཟིན་པ་ལ། ཟེར་དུས་ཙམ་པ་ལ། ལམ་ནོར་བ་འདི་ཡས་ལམ་ཡང་དག་པ་ཆགས་ཡ་ཡོད་རེད་ཟེར་བ། ད་དེ་རྟོགས་པ་མཐོན་པོ་ལ་རེད་ད། རྟོགས་པ་མཐོན་པོ་ལ། སོང་ཙང་། དེ་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་འོ་དེ་བཞི་བྱས། ད་དེ་ནས་དེའི་རྗེས་ལ་བཞི་བཞི་ཡོད་རེད། ད་ངེས་འབྱུང་བསམ་པ། འོ་ད། ངེས་འབྱུང་བསམ་པ། བྱང་ཆུབ་སེམས། སྟོང་ཉིད་ལྟ་བ། ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་ད་འདི་བཞི་འདི་གཙོ་བོ་དེ་ད་ལྟ་ངའི་རྒན་རིན་པོ་ཆེ། རྒན་ལམ་རིམ་པ་རིན་པོ་ཆེ། རྒན་རིན་པོ་ཆེ་སྐུ་མདུན་ནས་འདུག་བྱས་ནས་རྒན་རིན་པོ་ཆེ་གིས་ད་གསུངས་བཞག་པ་ཞིག་དེ་ནས་ཕྱོགས་སྒྲིག་བྱས་བྱས་འདི་བཞི་མར་བཏོན་པ་ཡིན། ངེས་འབྱུང་བསམ་པ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་ཅིག་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བྱས་ནས་འོ་འདི་གི་ཡང་ཚིགས་བཅད་བརྗོད་རེད། འོ་འདི་ཚིགས་བཅད་འདི་བརྗོད་དོན་ད་འདིའི་ཐོག་ནས་ཨ་ནི་མཇུག་འདི་ལ་ཨི་དམ་གུ་རུ་རཏྣ་མཎྜལ་གམ་ནི་ར་ཏྱ་མི་ཞེས་ད་མཎྜལ་ཚར་བྱས། ད་མཎྜལ་ཚར་བའི་རྗེས་ལ་མཎྜལ་འདིའི་མཇུག་ལ་ཨ་ནི་ད་ལྟ་འདི་ག་སུ་རེད། ད་འདི་ཡག་པོ་ཞུ་ཆོག་རེད། ཡོན་ཏན་གཞིར་གྱུར་མ། ཡོན་ཏན་གཞིར་གྱུར་མ། འོ་ད་འདི་ཡིན་གཅིག་མིན་གཅིག་པ། ད་ང་ཚོ་འདི་མ་རེད། ད་འདི་ག་སུ་རེད། འོ་ད་འདི་དོན་དག་རྡོག་རྡོག་དེར་ད། ད་ཐུགས་ཁྱད་མི་འདུག་ག་འདི་ཡོན་ཏན་གཞིར་གྱུར་མ། ཡོན་ཏན་གཞིར་གྱུར་མ་ཞེས། ད་འདི་མང་པོ་ཡོད་མ་རེད། ཡོན་ཏན་གཞིར་གྱུར་མ་ནང་ལོགས་ཚིགས་བཅད་14་མ་གཏོགས་ཡོད་མ་རེད། ཡོན་ཏན་གཞིར་གྱུར་མ་ནང་ཚིགས་བཅད་14་མ་གཏོགས་ཡོད་མ་རེད། ད་ཡོན་ཏན་གཞིར་གྱུར་མ་དེ་ག་རེ་བྱས་པ་ཡིན་ན་དབྱིན་ཇིའི་སྐད་ལ་བྱས་པ་འདི་ལབ་ཀྱི་རེད་བ། འོ་རེད། ད་བོད་སྐད་ནང་ལ་བྱས་པ་ན་ལམ་ཆ་ཚང་ཟེར་བ། ལམ་ཆ་ཚང་བྱས། དབྱིན་ཇིའི་ནང་ལ་བྱས་པ་ན་road map ཟེར་འདུག་བ། Road map། ད་ཁྱེད་རང་འདི་ནས་དཔེར་ན་རྡ་རམ་འདི་ལྡི་ལི་ནས་རྡ་རམ་ས་ལ་བར་དུ་འགྲོ་དགོས་ཡོད། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ས་ལ་འགྲོ་དགོས་ཡོད་ལབ་པ་ཡིན་ན། ལྡི་ལི་ནས་རྡ་རམ་ས་ལ་བར་དུ་འགྲོ་དགོས་ཟེར་ན་འགྲོ་ཡས་ཀྱི་ལམ་འདི་ག་འདྲ་ཡོད་རེད། འགྲོ་ལམ་ག་རེ་འགྲོ་ལམ་ག་འདྲ་ག་རེ་ས་ག་རེ་ག་རེ་འཁེལ་གྱི་རེད། ག་འདྲ་ག་འདྲ་འགྲོ་དགོས་རེད། འོ་འདི་ལ་road map ཟེར་བ། འོ་ད་འདི་གི་ཚོད་འདྲ་པོ་འདི་ག་འདྲ་འགྲོ་ལམ་གྱི་ཚོད་འདྲ་པོ་འདི་ལ་ད་ད་ལྟ་འདི་ཁ་སོ་ཡོན་ཏན་གཞིར་གྱུར་མ་འདི་དཔེ་ཆ་ཚང་པོ་ཡོད་རེད། ང་ཚོ་ཉམས་ལེན་ག་འདྲ་ཅིག་མ་ཉམས་ལེན་དང་པོ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་འོ་འདི་ཆ་ཚང་ཞིག་ཡོད་རེད། ད་ཚིགས་བཅད་14་ནང་ལོགས་ལ་ཨ་ནི་སྒོམ་རྒྱབ་སྟངས་ཆ་ཚང་ཞིག་འདོན་ཚུལ་འདི་རེད། དཔེ་ཡག་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་འདོན་རོགས། དེ་ཡིན་གཅིག་མིན་གཅིག་ད་འདོན་ཟེར་འདོན་གཅིག་པོ་མ་རེད། ད་དོན་དག་དགོངས་པ་བཞེས་དགོས་ཡོད་རེད། འོ་ལགས་སོ། དེ་གཅིག་བྱས། ད་འདི་ཚར་ནས་ཨ་ནི་ད་སྒོམ་རྒྱག་དེ་རེད་ད། ད་སྒོམ་རྒྱག་དེ་རེད་ད། དེ་བར་དུ་ད་ང་ཚོ་སྔོན་འགྲོ་གི་ཚོད་བྱས། ད་སྒོམ་རྒྱག་དེ་རེད། ད་སྒོམ་ག་རེ་རྒྱག་གི་ཡིན་པ་ཟེར། ད་ངས་ད་ཅི་ཞུས་ཡིན་པ། འོ་ད་ལྟ་འདི་ག་ཚོད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདི་བླ་མ་མཆོད་པའི་ནང་བྱས་པ་ཡིན་ན། འོ་ད་དེ་སི་ཡ་ང་ཚོ་སྒོམ་ག་རེ་རྒྱག་གི་ཡིན་པ་ཟེར་ན་སྒོམ་རྒྱག་དེ་དོན་དག་གལ་ཆེ་བ་ཅིག་དོན་དག་བཞི་ཡོད་རེད། དོན་དག་གལ་ཆེ་བ་བཞི་ཡོད་རེད། ད་ད་འདོད་བྱེད་ཀྱི་ཡིན་ན་ད་དོན་དག་གི་དངོས་རེ་བྱས་ན་དོན་དག་གལ་ཆེ་བ་ཅིག་ལྔ་ཡོད་རེད། ལྔ་ཡོད་རེད། ད་ལས་བཞི་ལ་སྦྱར་ནས་འགྲིག་གི་འདུག་ལྔ་ལ་སྦྱར་ནས་འགྲིག་གི་འདུག་འོ་ད་དོན་དག་གལ་ཆེ་བ་དེ་ཚོ་དོན་དག་གལ་ཆེ་བ་ཡིན་དང་མིན་སུས་ཐག་ཆོད་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ད་གཟོད་པཎ་ཆེན་བློ་བཟང་ཆོས་རྒྱན་པས་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲས་ཀྱི་བད་ཀན་སྐྱེས་བུ་དམ་པ་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲས་ཤིག་ཕེབས་བྱས་པཎ་ཆེན་བློ་བཟང་ཆོས་རྒྱན། འོ་ད་བད་ཀན་ཞེ་པོ་ཅིག་གིས་ད་ཆོས་བརྒྱུད་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལྡན་ཆ་ཚང་ལོག་ལ་བད་ཉམས་བཞེས་གནང་བྱས། དེ་འདྲས་ཀྱི་རྟོགས་པ་མཐོན་པོ་ཞིག་ཕེབས་བསྡད་མཁན། འོ་ད་ཁོང་གིས་ཨ་ནི་དེ་ད་ལྟ་ག་ཚོད་རེད། དེ་བླ་མ་མཆོད་པའི་བླ་མ་མཆོད་པའི་བཀའ་ཁྲིད་བླ་མ་མཆོད་པའི་ནང་ལ་འདུག་སེ་བཀའ་གནང་བྱས་མཇུག་གི་སྨོན་ལམ་འདི་ལ། དེ་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱིས། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་འཛིན་པའི་རྒྱུ་རུ་བསྔོ་ཞེས། ད་དེ་ནས་དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག་ཐེག་མཆོག་འཁོར་ལོ་ཁ་སང་གི་སྐྱོར་ཡིན་པ། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་ཅེས་བཞི་གསུངས་འདུག་བ། འདི་ནང་ལ། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་ད་འདི་ད་ལྟ་ཕྱག་དེབ་འདི་ནང་ལོགས་ལ། ད་ལྟ་དབྱིན་ཇི་ནང་བྱས་པ་འདི་རེད་བ། ད་ང་ཚོའི་མིང་འདི་མཚན་འདི་འདི་བཏགས་ཡོད་རེད་བ། The Blaze of Non-Dual Bodhicitta། འདི་གང་ལྟར་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཅིག་ཡོད་པ་ཞིག་གནང་རོགས་གནང་། Soft copy ནས་འགྲིག་གི་འདུག Hard copy ནས་འགྲིག་གི་འདུག་ཡིན་གཅིག་མིན་གཅིག་ཡོད་པ་ཞིག་གནང་རོགས་གནང་། རེད་བ། འོ་འདུག་བྱས། ད་དེ་ནས་ བོད་ཡིག་ནང་གཅིག་པ་གཅིག་རྐྱང་ཅིག་ང་ཚོས་ཐོན་འགྲོ་གི་རེད། ཨ་ལས་དང་པོ་དེ་སྔོན་ཚོད་བྱས་པ་ཡིན་ན་ཤོག་གྲངས་དེ་དང་པོ་40་གྲངས་ཅིག་ཡོད་བསྡད་པ་དེ་ག་ནང་གི་ཅིག་ཁ་སོ་རེད། སྨོན་སེམས་ཆོ་གས་བཟུང་ཡ་དེ། དེ་ལ་དགོས་ཡ་དེ་ངས་ཆ་ཚང་ཅིག་རྣམ་པ་ལ་ཕུལ་ཆོག་ཆོག་ཡོད་རེད། ད་གཞན་པ་ད་ལྟ་བྱིངས་དེ་ད་ལྟ་ཕྱག་དེབ་ཁོ་རང་ད་ལྟ་པར་བརྒྱབ་ཚར་ཡོད་མ་རེད། ད་པར་སྟོན་ལ་ཉེ་བ་རུ་སླེབས་བསྡད་ཡོད། བྱས་ནས་འདུག་བྱས་བྱས་ད་འདི་ཁ་སོ་རེད། འོ་རེད། འོ་ད་འདི་ནང་ལོགས་ད་འདི་ཕྱག་དེབ་འདི་ནང་ལོགས་ཡོད་ད། ད་ལྟ་འདི་ཁ་སོ་རེད། བླ་མ་མཆོད་པ་འདི། བླ་མ་མཆོད་པའི་ཕྱག་དཔེ་ཆ་ཚང་འདི་ནང་འདི་པར་བཏོན་བཞག་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་འདི་ནང་ལོགས་ནས་འབྲུ་བྱས། དེ་ལྟར་དགེ་བའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་ཐམས་ཅད་འཛིན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག་ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་ཟེར། ཁ་སང་ཐེག་མཆོག་འཁོར་ལོ་བཞི་དེ་ཞུས་ཡིན་པ། ང་རང་ཚོ་ཚེ་རབས་ནས་ཚེ་རབས་བར་དུ་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་པ་ལ་ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ཐེག་པ་ཆེན་པོ། ཐེག་པ་མཆོག་ཏུ་གྱུར་པ་ཐེག་པ་ཆེན་པོའི་གི་འཁོར་ལོ་བཞི། འཁོར་ལོ་བཞི་དེ་ག་རེ་ཡིན་པ། ཨ་ནི་དེ་སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་ཁ་སང་ཞུས་ཚར་ཡིན་པ། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་ཟེར་དུས་ད་ག་ནས་སོ་སོའི་དགེ་བའི་བཤེས་གཉེན་ཚད་ལྡན་བྱུང་བའི་གཅིག་བྱས། དེ་ནས་ཨ་ནི་དེ་ག་སུ་རེད། ཆོས་ཉམས་ལེན་བྱེད་ཚུལ་འཁོར་བཟང་པོ། རེད་བ། སྐྱེས་བུ་དམ་པ་ལ་ནི་བརྟེན་པ་བྱས། ཨ་ནི་ཅིག་གནས་བཟང་པོ། ད་ཆོས་ཉམས་ལེན་ལས་སླ་པོ་བྱེད་ཐུབ་ས་གི་གནས་བྱས། ཨ་ནི་དེ་ནས་སྔོན་བསགས་ལེགས་སྨོན་བྱས། སྔོན་བསགས་ཀྱི་བསོད་ནམས། བསོད་ནམས་རྒྱ་ཆེན་པོའི་གི་ཚོགས། ཚོགས་རྒྱ་ཆེན་པོའི་གི་རྒྱབ་འཁྱོག་པ་བྱས། ཨ་ནི་ལེགས་སྨོན་བྱས་ནས་སྨོན་ལམ། སྨོན་ལམ་གྱི་མཐུ་ཐེབས་པ། ད་སྨོན་ལམ་གྱིས་ཟིན་པ། འོ་འདི་གས་བཞི། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་ཟེར། ད་ཆོས་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ངེས་འབྱུང་། བྱང་སེམས། ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་ཟེར་འདི་བཞི་དེ། རེད་བ། ད་ང་རང་ཚོ་སྒོམ་རྒྱབ་ཟེར་དུས་ད་སྒོམ་རྒྱབ་ཟེར་དུས། ད་སྒོམ་རྒྱག་ཡ་གི་ནང་ལོགས་ལ་ད། དེ་ཡིན་རྒྱུ་ད་སྨོན་སེམས་ཆོ་གས་བཟུང་བའི་ཆེད། སྨོན་སེམས་ཆོ་གས་བཟུང་བའི་གི་ཆ་ཤས་ལ་ཨ་ནི་སྒོམ་རྒྱབ་དགོས་ཡོད་རེད། ད་སྒོམ་མེད། ད་ཡིན་གཅིག་མིན་གཅིག་སྨོན་སེམས་ཆོ་གས་བཟུང་ལ་སྒོམ་མ་རྒྱབ་ན་སྨོན་སེམས་ཆོ་གས་བཟུང་ཡ་ཡོད་མ་རེད་དེ་ཟེར་གི་ཡོད་མ་རེད་ད། འོ་ད་ང་ཚོ་ད་ལྟ་བོད་ཁང་ནང་ལ་ད་ལྟ་ང་ཚོས་གི་དེ་ཕྱག་སྲོལ་ཞིག་བཙུགས་བཞག་ཡོད་རེད་བ། བཙུགས་བཞག་པ་དེ་གཞི་བཞག་དེ་ངས་འགྲེལ་བཤད་ཞུ་གི་ཡོད་རེད། ཡང་ཇེ་མང་བས་སོ་སོའི་སྨོན་སེམས་ཆོ་གས་བཟུང་བའི་སྐབས་ལ་ཡིན་གཅིག་མིན་གཅིག་སྒོམ་མ་རྒྱབ་ན་སྨོན་སེམས་ཆོ་གས་བཟུང་བ་གོ་མ་ཆོད་པ་དེ་འདྲས་མ་རེད། འོ་ཡ། ད་སོང་ཙང་ང་རང་ཚོ་སྒོམ་ག་རེ་རྒྱག་གི་ཡིན་པ་ཟེར་ཨ་ནི་ངེས་འབྱུང་བསམ་པ། བྱང་ཆུབ་སེམས། སྟོང་ཉིད་ལྟ་བ། རེད་བ། འོ་ད་འདི་ག་གསུམ་བྱས། ཨ་ནི་བཞི་པ་དེ་རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་སྔགས་ཀྱི་ཉམས་ལེན་དེ་རེད། ད་སྔགས་ཀྱི་ཉམས་ལེན་ད་ལྟ་ང་རང་ཚོ་ལམ་སང་ཡོང་མ་རེད་ད། སྔགས་ཀྱི་ཉམས་ལེན་ཅིག་ཏེ་ཨ་ལེ་ཕར་བཞག་ད་དེ་ནས་འདི་སྒང་ལ་ག་རེ་སྣོན་པ་རྒྱག་དགོས་རེད། ཨ་ནི་ཡིན་ཅིག་སྣོན་པ་ཟེར་མཁན་མ་རེད་ད། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་ཡང་དག་པའི་ལྟ་བ་ཟེར་གྱི་འདུག་བ། ཡང་དག་པའི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་བསམ་གཏན་གྱི་གྲོགས་དགོས་ཀྱི་ཡོད་རེད། བསམ་གཏན་ལ་སྒོམ་རྒྱག་གི། རེད་བ། འཇོག་སྒོམ་གྱི། Single Pointed Meditation། འཇོག་སྒོམ། Single Pointed Meditation འདི་དགོས་ཀྱི་ཡོད་རེད། འོ་ད། སོང་ཙང་། འགོ་བཙུགས་ཡོང་དུས་འཇོག་སྒོམ་འདི་བྱས། Single Pointed Meditation འཇོག་སྒོམ་འདི་གཅིག་བྱས། ཨ་ནི་ངེས་འབྱུང་བསམ་པ་འདི་བྱས། ཨ་ནི་བྱང་ཆུབ་སེམས་བྱས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་བྱས། འོ་ད་འདི་བཞི་ཡིན་ད། འདི་བཞི་རེད། ད་དང་པོ་འདི་ལ། འཇོག་སྒོམ་འདི་ལ་འདུག་ཟེར། ད་འཇོག་སྒོམ་འདི་ད་གཅིག་དང་གཉིས་ཕྱིན་ང་ཞུ་གི་མེད་ད། ད་འཇོག་སྒོམ་འདི། འཇོག་སྒོམ་ལམ་ Single Pointed Meditation རེད་བ། Single Pointed Meditation འདི་དགོས་ཀྱི་ཡོད་རེད་ཡང་། འདི་གལ་ཆེན་པོ་ཞེ་པོ་རེད། ད་འཇོག་སྒོམ་འདི་ལ། ཨ་ནི་ཅིག་ག་སུ་རེད། ཨོ་རེད། ད་སྐར་མ་5་ཚོད་རེད་བ་ཅིག་སྨོན་སེམས་ཆོ་ག་གསུངས་པའི་གི་ཆ་ཤས་འདི་ལ། འཇོག་སྒོམ་བྱས་ཏེ་སྐར་མ་5་རེད། ད་འཇོག་སྒོམ་པའི་རྒྱུན་རིང་ཤོས་ཆགས་ནས་ཐང་ཆད་ནས་སྨོན་སེམས་ཆོ་ག་གསུང་ཐུབ་ཡོད་མ་རེད། ད་ཁོ་ག་འདྲ་ཡིན། རྟེན་འབྲེལ་ཚོགས་པའི་གི་དབང་དུ་བྱས་ནས་རེད་བ། རྟེན་འབྲེལ་ཚོགས་པའི་དབང་དུ་བྱས་ནས། ཨ་ནི་འཇོག་སྒོམ་འདི་སྐར་མ་5་ཞིག་ད་དབུ་འཇོག་སྒོམ་ཡིན་ནའི་འདྲ། སྟོན་པ་ཐུབ་པའི་སྐུ་བརྙན་ཡིན་ནའི་འོ་འདི་འདྲ་ཞིག་སྒོམ་བྱས། སྐར་མ་5་འདྲ་འཇག་པོ་ཅིག་སྒོམ། རེད་བ། འོ་འདི་ག་ནས་སེམས་རྩེ་གཅིག་པ། Single Point Meditation འོ་འདི་དགོས་ཀྱི་ཡོད་རེད། འདི་སྐར་མ་5་ཞིག་སྒོམ། འོ་ཡ། ད་དེ་ནས་འདི་ཚར་ནས། ཨ་ནི་འཇོག་སྒོམ་འདི་ཚར་བྱས་ད་གཉིས་པ་དེ་ངེས་འབྱུང་བསམ་པ་དེ་བྱས། ངེས་འབྱུང་བསམ་པ་ལ་འདི་རེད་བ། ད་ངེས་འབྱུང་བསམ་པ་ཟེར་བ་ཡིན་ན། ད་ག་ནས་འཁོར་བའི་སྡུག་བསྔལ་ལས། རེད་བ། འཁོར་བའི་སྡུག་བསྔལ་ལས། འཁོར་བའི་སྡུག་བསྔལ། འོ་ད་ངེས་འབྱུང་བསམ་པ་འགྲེལ་བཤད་ད་འགྲེལ་བཤད་ཆ་ཚང་པོ་རུ་རྒྱག་ན། འཁོར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་ལས་ཉོན་གཉིས། འཁོར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་ལས་ཉོན་གཉིས་ལས་ཐར་བར་ཤོག་ཅིག་ཟེར་བ། འཁོར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་ལས་ཉོན་གཉིས་ལས་ཐར་བར་ཤོག་ཅིག་བསམ་པའི་འོ་འདི་གི་བསམ་བློ་དེ་སྒོམ་དགོས་ཡོད་རེད། འདི་གི་བློ་དེ་སྒོམ་དགོས་ཡོད་རེད། དེ་ལ་ངེས་འབྱུང་བསམ་པ་ཟེར་བ་རེད། འཁོར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་ལས་ཉོན་གཉིས་ལས་ཐར་བར་ཤོག་ཅིག་ཐར་བར་བྱའོ་སྙམ་པའི་བློ་འདི་ལ་ངེས་འབྱུང་བསམ་པ་ཟེར་གྱི་ཡོད་རེད། འོ་ད་ངེས་འབྱུང་བསམ་པ་དེ་སྒོམ་པ་ལ། ངེས་འབྱུང་བསམ་པ་སྒོམ་པ་དེ་ལ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ངེས་འབྱུང་བསམ་པ་དེ་སྒོམ་པ་ལ་ད་ག་འདྲ་ཞིག་སྒོམ་ཡིན་པ་ལབ་པ་ཡིན་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་སྒོམ་དགོས་ཡོད་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་འདི་ཡིན་པ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་བྱས་ནས། འོ་ད་ལྟ་ང་རང་ཚོ་གི་ཅིག་ག་ཚོད་འཛིན་གྲྭ་ཚོགས་པའི་གོང་ལ་ཅིག་འདོན་དེ་ལྟ་བ་དང་ཕྱག་བཞེས་འདི་ནི་ཡོད་རེད། འོ་འདི་བྱས་ནས་འདུས་བྱས་ཐམས་ཅད་མི་རྟག་པ་མི་རྟག་པ་སྒོམ་ཡས། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་སྡུག་བསྔལ་བའི་སྒོམ་ཡས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བྱས་ནས་སྟོང་ཉིད་སྒོམ་ཡས། ཨ་ནི་མྱ་ངན་ལས་འདས་པ་ཞི་བའོ་བྱས་ནས་རེད་བ། མྱ་ངན་ལས་འདས་པ་ཞི་བའོ་ཟེར་ད་ཅིག་ག་ཚོད་རེད། ཐར་པའི་ཉམས་མྱོང་། ཐར་པ་ཟེར་ག་ཟེར་དགོས་རེད། དེ་གི་ཉམས་མྱོང་དེ་སྒོམ་ཡས། འོ་ད་འདི་ངེས་འབྱུང་བསམ་པ་དེ་བྱས། ད་ངེས་འབྱུང་བསམ་པ་དེ་ཚར་ནས་ཨ་ནི་བྱང་ཆུབ་སེམས། ད་འཇོག་སྒོམ་དེ་འགྲིག་སོང་ང་། དང་པོ་འཇོག་སྒོམ་དེ་བྱས། ད་དེ་ངེས་འབྱུང་བསམ་པ་ལྟ་བ་ཀ་ངེས་འབྱུང་བསམ་པ་སྒོམ་པའི་སྐབས་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་སྒོམ་ཡིན་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་སྒོམ་བྱས་ངེས་འབྱུང་བསམ་པ་སྒོམ་ཡིན་པ་དེ་བྱས། ད་དེའི་རྗེས་ལ་བྱང་ཆུབ་སེམས། ད་གསུམ་པ་དེ་ལ་བྱང་ཆུབ་སེམས། ད་བྱང་ཆུབ་སེམས་སྒོམ་པའི་སྐབས་ལ། ད་བྱང་ཆུབ་སེམས་སྒོམ་པའི་སྐབས་ལ་ང་རང་ཚོ་ཅིག་ག་ཚོད་རེད། སོ་སོ་རང་། སོ་སོ་རང་བས་ཁོ་རང་སོ་སོ་གཅིག་པོ་རང་སྒོམ་དེ་ད་ལྟ་སྨོན་སེམས་ཆོས་སྐོར་སུ་བྱེད་ཀྱི་ཡོད་ན་ལས་སླ་པོ་ཡོད་རེད། སོ་སོ་གཅིག་པོ་ཡིན་ན་ལས་སླ་པོ་ཡོད་རེད། སོ་སོ་གཅིག་པོ་ཡིན་པ་ན་ནི་དེ་ཡང་མིན་ན་རྒྱུ་འབྲས་མན་ངག་བདུན། ཡང་མིན་ན་བདག་གཞན་མཉམ་བརྗེ། ཡང་དུས་ཚོད་ལྕོགས་ན་ནི་གཉིས་ཀ་སྒོམ། རེད་བ། འོ་དེ་འདྲ་བྱས་ན་ནི། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་བྱས་ནས་སེམས་བསྐྱེད་ད་བྱང་ཆུབ་སེམས། འོ་དེ་ག་ནང་བཞིན་བདག་གཞན་མཉམ་པ། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོ་འདོན་པའི་སྒོ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་འདོན་པ། འོ་འདུག་བྱས་ནས་རིམ་པ་དགུ་དེ་ཆ་ཚང་ཅིག་སྒོམ། སྒོམ་བྱས་ཨ་ནི་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ད་དེ་ཟེར་ཡ་འདི་གནད་འགག་རེད་ད། འོ་ད་འདི་མཚམས་ལ། འདི་མཚམས་ལ་ནི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འོ་ད། འདི་ད། འདི་མཚམས་འདི་སླེབས་ཡོང་དུས་སེམས་ཅན་ཐམས་ཅད་དུ་ང་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས་ཐབས་ཤེས་མེད། སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་དེ་ནི་མཐའ་གཅིག་ཏུ། ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་བྱས་ནས་བསམ་བློའི་ནང་ལོགས་ལ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་བྱས་ནས་སེམས་ཤུགས་ཤུགས་ཆེན་པོ་གསུངས། འོ་འདི། འོ་ད་འདི་གི་སེམས་འདི་ལ་བྱང་ཆུབ་སེམས་ཟེར་ཡོད་རེད། འོ་འདི་བྱང་ཆུབ་སེམས་འདི་ག་ལ་ཏེ། མཉམ་པར་བཞག་སྟེ། ད་ག་རང་ག་ལ་མཉམ་པར་བཞག་འོ་ད་མཉམ་པར་བཞག་ནས་ཨ་ནི་བྱང་ཆུབ་སེམས་འདི། འོ་ད་དེ་ཟེར་ད་གས་ད་མི་འདྲ་བརྗོད་ད། བྱང་ཆུབ་སེམས་འདི་ཨ་ནི་ཟླ་དཀར་དཀར་པོ། འོ་ད་དེ་འདྲས་བཟོས་རོགས་གྱིས་རོ། དེ་འདྲས་བཟོས་བྱུང་། ཟླ་དཀར་དཀར་པོ། བྱང་ཆུབ་སེམས་འདི་ཟླ་དཀར་དཀར་པོ་ཅིག་ལ་གྱུར་སོང་དྲན། ཟླ་དཀར་དཀར་པོ་ད་ག་ན་ཡིན་ཆེ་ཆུང་བྱས་པ་ཡིན་ན། དེ་ག་སོ་རེད་དེ་ཨིན་ཆི་1། ཨིན་1་དང་ཕྱེད་ཀ་ཌའི་མི་ཊར། འོ་དེ་འདྲའི་ཅིག་ཡོད་དེ་གན་ཅིག་དེ་འདྲའི་ཅིག་ལ་གྱུར་སོང་དྲན། འདི་ལྟ་བུའི་ཟླ་དཀར་དཀར་པོ་ཟླ་དཀར་དཀར་པོ་དེ་སོ་སོའི་སྙིང་ག་ལ་རེད་བ། སོ་སོའི་སྙིང་ག་ལ་འདུག་ཟིན་ད་ག་རེ་འདུག་ཟེར་བ་ད། དེ་ཡ་འགྲེང་ཐབས་མེད་པ་བྱས་མར་ཉལ་བསྡད་པའི་བཟོ་འདྲ་ཅིག་འདུག་ཟིན་ནས། ལེབ་ལེབ་ཞིག་ཉལ་བསྡད་པ་ཞིག་འོ་དེ་འདྲའི་སོ་སོའི་སྙིང་ག་ལ་ཟླ་དཀར་དཀར་པོ་དེ་འདུག་སྙིང་ག་ལ་འཁོད་སོང་བསམ་པར་བྱས། རེད་ཙང་། བྱང་ཆུབ་སེམས་དེ་ཟླ་དཀར་དཀར་པོར་གྱུར་ནས་ཟླ་དཀར་དཀར་པོ་སོ་སོའི་སྙིང་ག་ལ་འཁོད་སོང་བསམ་པར་བྱས། ཨ་ལས་གཅིག་དྲན་གཅིག་དྲན་ཡིན་ད། ང་ཚོ་འདི་ཡིན་ད། འདུག་སེ་གནང་ད། ད་ཨ་ལས་བྱང་ཆུབ་སེམས་བང་འདི་སྒོམ་ཚར་བའི་སྐད་ཆ་བཤད། སྒོམ་ཚར་ནས་ད་ཡིན་ད། འོ་ད་ངས་ཅིག་སེམས་བསྐྱེད་ཀྱི་ཚིག་འདི་སེམས་བསྐྱེད་ཀྱི་ཚིག་འདི་མར་ཅིག་ལབ་པའི་སྐབས་ལ་རྣམ་པ་ཚོས་ཀྱིས་ང་རང་ཚོ་མཉམ་དུ་བྱས་ནས་ཐེངས་མ་གསུམ་མཉམ་དུ་གསུང་ཡིན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་གྱུར་ཅིག་ཡ་ད་ང་ཚོ་མཉམ་དུ་ཡིན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཅི་ནས་ཐོབ་པར་གྱུར་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཅི་ནས་ཐོབ་པར་གྱུར་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་གྱུར་ཅིག་འོ་ད་འདི་གར་མཉམ་པར་བལྟས་བཞག་མཉམ་པར་བཞག་མཉམ་པར་བཞག་སུ་འདི་གི་ཚོར་བ་འདི་ག་ན་བསྡད། ཚོར་བ་འདི་ད་ག་རང་ཉམས་མ་བཅུག་པ་བྱས་ད་ག་རང་ག་ལ་བསྡད། འོ་ཡ། ད་འདི་ལྟ་བུའི་སེམས་བཟང་པོ་སྐྱེས་བཞག་པ་འདི་སེམས་བཟང་པོ་སྐྱེས་བཞག་པ་འདི་ཨ་ནི་ཟླ་དཀར་དཀར་པོ་དེ་འདྲའི་ཅིག་གྱུར་སོང་དྲན། ཟླ་དཀར་དཀར་པོ་འདི་ཌའི་མི་ཊར་བྱས་པ་ཡིན་ན་ཨིན་ཆི་1་ཨིན་ཆི་1་དང་ཕྱེད་ཀ་རུ་ཟླ་དཀར་དཀར་པོ་ཅིག་གྱུར་ནས་འདི་སོ་སོའི་སྙིང་ག་ལ་འཁོད་སོང་བསམ་པ་རུ་བྱས། འོ། སྙིང་ག་ལ་འཁོད་སོང་བསམ་པ་རུ་བྱས། འོ་ཡ་ད་འདིར་སོང་ཨ། ད་འདི་འདིར་ད། འདི་བྱང་ཆུབ་སེམས་འདི་བྱས། འོ་ད་སྨོན་སེམས་ཆོ་གས་སོང་ཟེར་དེ་བྱང་ཆུབ་སེམས་འདི་བྱས། བྱང་ཆུབ་སེམས་བྱས། ད་དེ་ནས་འདི་བྱས་ལ་ད་ཁྱེད་རང་གིས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ལབ་རེད་བ། ད་སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་རེད། སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་རེད་དྲི་བ་སླེབས་ཀྱི་རེད་བ། ད་འདི་སུས་སངས་རྒྱས་གོ་འཕང་ཐོབ་པ་ལ་སངས་རྒྱས་གོ་འཕང་ངའི་རྒྱུད་ལ་ཡོད་རེད། ཡོད་རེད། སངས་རྒྱས་ཀྱི་རིགས་ང་ལ་ཡོད། ད་སེམས་ཀྱི་ག་རེ་རིགས་དེ་ཡོད་ན་རིགས་དེ་ནི་ཐོན་གྱི་མི་འདུག་བ་ཟེར། ཐོན་བཟོས་ཡོད་རེད། སེམས་ཀྱི་སྒྲིབ་པ་གིས་བཀག་བཞག་ཡོད་རེད། ཤེས་སྒྲིབ་དང་ཉོན་སྒྲིབ་བཀག་བཞག་ཡོད་རེད། ཨ་ནི་མེད་པ་བཟོ་དགོས་རེད། དེ་གཉིས་མེད་པ་ག་འདྲས་བཟོ་གི་ཡིན་པ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་གྱི་ཡིན། ད་རེད་སོང་ཨ། འོ་ཨ་ནི་ཡང་སྟོང་ཉིད་རྟོགས་པའི་ཤེས་རབ་མགྱོགས་པོ་ཅིག་སྒོམ། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྒོམ། འོ་ལགས་སོ། ད་ཕྱིན་ད་སྟོང་ཉིད་སྒོམ་ཡས་བྱས། ད་སྟོང་ཉིད་སྒོམ་ཡས་བྱས། ཨ་ནི་ད་སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་རེད་ཟེར་ན། ང་སྟོང་ཉིད་སྒོམ་ནི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་བྱས། ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། ཨ་ནི་སྟོང་ཉིད་སྒོམ་ཡ་རེད་ད། སྟོང་ཉིད་དུ་སྒོམ་བྱས་རེད་བ། ད་སྟོང་ཉིད་དང་ངོ་སྤྲོད་བྱས་ཡོད་མ་རེད་བ། ད་གྲུབ་མཐའ་རིན་ཆེན་ཕྲེང་བ་དང་དབུ་མ་རིན་ཆེན་དེ་དབུ་མ་འཇུག་པ་འཛིན་གྲྭ་ཕེབས་མཁན་སུ་ཡིན་པ་ནས་ནི་གསན་ཡོད་རེད། ནཱ་ལེནྡྲ་མཱ་སི་ཊར་ཀོར་སི་སློབ་ཚན་གནང་མཁན་ཚོས་དེ་གསན་ཡོད་རེད། ད་ཐུགས་ཁྱད་ཡོད་མ་རེད། གང་ལྟར་ང་རང་ཚོ་སྟོང་ཉིད་ངེས་པར་སློབ་སྦྱོང་གནང་དགོས་ཡོད་རེད། འོ་དེ་འདྲ་བྱས་ད་སྟོང་ཉིད་ཀྱི་ཉམས་མྱོང་དེ་སྐྱེ་བའི་སྐད་ཆ་བཤད། ད་སྟོང་ཉིད་ཉམས་མྱོང་དེ་སྐྱེས་ནས་སྟོང་ཉིད་ཉམས་མྱོང་དེ་སྒང་ལ་མཉམ་པར་དེ་བཞག་ཨོ་མཉམ་པར་བཞག་རེད་བ། འོ་ད་མཉམ་པར་བཞག་ད་སྟོང་ཉིད་ཉམས་མྱོང་དེ་སྐྱེས་ནས་དེ་རེད། དེ་ལྟ་བུའི་སྟོང་ཉིད་ཉམས་མྱོང་དེ་ཨ་ནི་རྡོ་རྗེ་དཀར་པོ། ད་རྡོ་རྗེ་ཧ་གོ་རེད་བ། ང་ཚོ་རྡོ་རྗེ་དང་དྲིལ་བུ་འདུག་བ། རེད་བ། ཨོ་རྡོ་རྗེ་དང་དྲིལ་བུ་རེད་བ། ཨོ་ད་རྡོ་རྗེ། ཨོ་དེ་འདྲའི་གི་རྡོ་རྗེ་དེ་མཐེ་བོང་གི་ཚོས་འདྲ་པོ་ཅིག་མཐེ་བོང་གི་ཚོས་འདྲ་པོ་ཅིག་རྡོ་རྗེ་ཡང་ཚོན་ཁྲ་དེ་མདོག་དེ་དཀར་པོ་ཡིན་པ་ཅིག་དཀར་པོ་དཀར་པོ་ཅིག་གཙང་མ་གཙང་མ་དཀར་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་དགོངས་པ་བཞེས། ཨོ་ད་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྡོ་རྗེ་དཀར་པོ་ཅིག་ཏུ་གྱུར་སོང་དྲན། རྡོ་རྗེ་དཀར་པོ་དེ་ད་ད་ཅི་ཟླ་དཀར་ཡོད་པ། ཟླ་དཀར། ཨོ་ཟླ་དཀར་དེ་སྒང་ལ་རྡོ་རྗེ་དཀར་པོ་འདུག་ཟེར་འཁོད་སོང་དྲན། ད་འདི་རྡོ་རྗེ་དཀར་པོ་དེ་ཡིན་པ་ཡིན་ན། རེད་བ། ད་ཟླ་དཀར་དེ་སྒང་ལ་རྡོ་རྗེ་དཀར་པོ་འདུག་ཟེར་འཁོད་སོང་དྲན། ད་སོ་སོ་གཉིས་ཀའི་སྒང་ལ་རེད་ད། གཉིས་ཀའི་སྒང་ལ། འོ་ད་འདི་ག་ཚོད་རེད། ཟླ་དཀར་འདི་བྱང་ཆུབ་སེམས་བྱས། བྱང་ཆུབ་སེམས་ཀྱིས་རང་གཅེས་འཛིན་རྩ་མེད་བཟོ་གི་རེད་བ། ད་རྡོ་རྗེ་དཀར་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་དང་བདག་འཛིན་མ་རིག་པའི་བཞག་པའི་དྲི་མ་ཕྲ་མོ་ཚང་མ་རྩ་མེད་བཟོ་གི་རེད་བ། ད་འདི་གཉིས་ཡོད་པ་ཡིན་ན། འདི་གཉིས་ང་རང་ཚོའི་རྒྱུད་ལ་ཡོད་པ་ཡིན་ན། ང་རང་ཚོ་གི་སེམས་ཀྱི་སྐྱོན། སེམས་ཀྱི་སྐྱོན་ཚང་མ་གཙང་མ་བཟོས་གཏན་འཁེལ་ཚར་སོང་ཨ། ཨ་ནི་སངས་རྒྱས་གོ་འཕང་ཐོབ་འགྲོ་གི་འདུག་ཨོ་ད་ཡིན་ན་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཆ་འདི་ང་ལ་རག་སོང་བསམ་ནས་དགའ་བ་སྒོམ། དགའ་བ་སྒོམ། ད་དགའ་བ་སྒོམ་ནས། དགའ་བ་སྒོམ་ནས། ཨ་ནི་ཁྱེད་རང་གིས་ད་སོ་སོ་ཨོ་ད་ངའི་དྲིན་ཅན་ཕ་མ་གཉིས་ཡོད་རེད། སེམས་ཅན་ཐམས་ཅད་ཡོད་རེད། སེམས་ཅན་ཐམས་ཅད་ཡོད་རེད། དེ་ཡོད་པ་ཡིན་ཙང་ད་ཁོ་ཚོ་སངས་རྒྱས་གོ་འཕང་མ་ཐོབ་ཅིག་ཁོ་ཚོ་བས་ཁོ་རང་ནས་སྡུག་བསྔལ་མེད་པ་མ་ཆགས། ཁོ་ཚོ་བས་ཁོ་རང་ནས་བདེ་བ་མཐར་ཐུག་པ་དེ་མ་ཐོབ་ན། ང་བདེ་བ་མཐར་ཐུག་པ་ཐོབ་ནས་ཕན་ཐོགས་ས་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་སྙིང་རྗེ་ཀུན་ནས་བསླངས་ནས། སྙིང་རྗེ་ཀུན་ནས་བསླངས་བྱས་རང་གི་དེ་སྲིད་ཡ་ད་དེ་གལ་ཆེན་པོ་རེད་ད། སྙིང་རྗེ་ཀུན་ནས་བསླངས་ནས་རང་གི་སྙིང་ག་ལ་ཡོད་བསྡད་པའི་ཟླ་བ་དང་རྡོ་རྗེ་གཉིས་དེ། ཟླ་བ་རྡོ་རྗེ་ཡོད་བསྡད་པ་དེ། ཨ་ནི་དཔེ་དང་གྲངས་ལས་འདས་པ་ཅིག་འཕེལ་བར་བྱེད། ཨིན་ཇི་སྐད་ལ་བཤད་ན་proliferate ཟེར་བ། Visualize proliferation of the Vajra moon. སོ་སོའི་གི་སྙིང་ག་ལ་ཡོད་བསྡད་པའི་ཟླ་བ་རྡོ་རྗེ་དེ་གྲངས་ལས་འདས་པ་ཅིག་འཕེལ་སོང་དྲན། འཕེལ་ནས་ཨ་ནི་ཟླ་བ་རྡོ་རྗེ་ཆ་གཅིག་སོ་སོའི་ཨ་མ་ལགས་ཀྱི་ཁོག་པ་ལ། ཨ་མ་ལགས་ཀྱི་སྙིང་ག་ལ་ཁྱེད་རང་གིས་བས་ཁོ་རང་ནས་ཅིག་ཕུལ་ཡིན་དྲན། ཨ་མ་ལགས་ལ་ཅིག་སྤྲད་པའི་སྟངས་ཀ་བྱས། ཨ་མ་ལགས་ཀྱི་ཁོག་པ་ལ་ཞུགས་སོང་དྲན། ཨ་མ་ལགས་ཀྱི་ཁོག་པ་ལ་ཟླ་བ་རྡོ་རྗེ་ཆ་གཅིག་ཡང་ཟླ་བ་རྡོ་རྗེ་ཆ་གཅིག་སོ་སོའི་གི་པཱ་ལགས་ཀྱི་ཁོག་པ་ལ། པཱ་ལགས་ལ་སྤྲད་སོང་བསམ་པ་ཅིག་པཱ་ལགས་ཀྱི་ད་ཁོག་པ་ལ་ཞུགས་སོང་དྲན། སྙིང་ག་ལ་འཁོད་སོང་བསམ་པ་རུ་བྱས། ཨོ་དེ་ནང་བཞིན་ཟླ་བ་རྡོ་རྗེ་ཆ་རེ་རེ་སོ་སོ་གི་ནང་མི་རེ་རེ་བུ་ཕྲུག་ཨོ་ད་སེམས་ཅན་ཐམས་ཅད་སེམས་ཅན་གཅིག་ཀྱང་མ་ལྷག་པ། སེམས་ཅན་རེ་རེ་གི་ཁོག་པ་ལ་ཟླ་བ་རྡོ་རྗེ་ཆ་རེ་རེ་ཁྱེད་རང་གི་བས་ཅིག་ག་སོ་སྙིང་ག་ལ་ཡ་འཁོད་ཐུབ་སོང་དྲན། ད་སེམས་ཅན་རེ་རེ་བས་སངས་རྒྱས་གོ་འཕང་ཐོབ་སྟེ་ཐོབ་ཡ་གི་རྒྱུ་ཆ་རུ་ཞིག་ངས་སྤྲད་ཚར་སོང་། ད་ཡག་པོ་ཞེ་པོ་བྱུང་སོང་དྲན་དགའ་བ་སྒོམ། ཨོ་དེ་འགྲིག་སོང་ཨ། ད་དེ་ནས་ད་དུས་དུས་ད་དེ་ཟླ་བ་དང་རྡོ་རྗེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་འདི་རེད་ད། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར། བྱང་ཆུབ་སེམས་ལ་སྟོང་ཉིད་ལྟ་བ་དེ། ད་དེ་བྱས་ནས་ཨ་ནི་ང་ཚོའི་དེ་རྒྱུན་ལྡན་ཚིགས་བཅད་འདོན་གྱི་ཡོད་པ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས། ད་དེ་ཨ་ནི་དེ་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་བསྒྲུབ་ཏུ་ཉེ། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས། འོ་འདུག་ཕྱིན་ཚིགས་བཅད་གསུམ་འདི་བྱས། ཚིགས་བཅད་གསུམ་འདི་ཐེངས་མ་གསུམ་དེ་དོན་དག་ཡག་པོ་ཅིག་དགོངས་པ་བཞེས། འོ། ད་དེ་འོ་རེད། ད་འདུག་ཞུ་ལ་ཨ་ལེ་བྲེལ་ལ་རུ་ཅིག་བྱས་འདུག་ཅིག་ཆགས་རུ། ད་འདུག་བྱས་པ་རེད། འོ་ད་ཚིགས་བཅད་དེ་མ་འདོན་གོང་ན་རེད་བ། ཚིགས་བཅད་དེ་མ་འདོན་ད་ད་ལྟ་ཁྱེད་རང་གི་ཟླ་བ་རྡོ་རྗེ་དེ་ཨ་ནི་དེ་ཁ་སོ་ད་སེམས་ཅན་ཐམས་ཅད་ལ་མ་བགོ་བཤའ་བརྒྱབ་ཚར་སོང་ཨ། འོ་སེམས་ཅན་ཐམས་ཅད་ཀྱི་སྙིང་ག་ལ་འཁོད་ཚར་སོང་ཨ། སྙིང་ག་ལ་འཁོད་ཚར་ནས་ཨ་ནི་ཁྱེད་རང་གིས་འོ་ད་ང་ཅིག་ཁ་སོ་རེད། དེ་སྨོན་སེམས་ཆོ་གས་བཟུང་གི་ཡིན། ད་སྨོན་སེམས་ཆོ་གས་བཟུང་གི་ཡིན། སྨོན་སེམས་ཆོ་གས་བཟུང་གི་ཟེར་ཆོ་ག་ལབ་པ་ནི་ritual ཟེར་གྱི་ཡོད་རེད། Ritual ཟེར་དེ་རེད། Rites, rites and rituals. ཆོ་ག་ཟེར། སྨོན་སེམས་ལབ་པ་ནི་aspirational bodhicitta ཟེར་དེ་རེད། ད་སྨོན་པའི་སེམས་ཟེར་དེ་རེད། སེམས་ཅན་ཐམས་ཅད་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། དེ་སྨོན་ཡ་དེ་རེད། སྨོན་པའི་སེམས་བསྐྱེད་དེ་རེད། སྨོན་སེམས་ཆོ་གས་བཟུང་ཨ། ག་ནང་ཆོ་ག་དང་སྦྲགས་ནས། Rites ritual འདི་དང་མཉམ་དུ་སྦྲགས་བྱས་ཨ་ནི་བྱང་ཆུབ་སེམས་བསྐྱེད་ཡ་དེ་རེད། འོ་འདི་ལ་སྨོན་སེམས་ཆོ་གས་བཟུང་ཨ་ཟེར་རེད། ད་འདི་ཡོང་ཡ་དོན་དག་ཨ་ནི་རྣམ་པ་ཚོ་ག་གནང་དགོས་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སོ་སོའི་མདུན་ལ་དགོངས་པ་བཞེས། ད་དེ་ཟེར་ཡ། ད་ལྟ་ཟླ་དཀར་རྡོ་རྗེ་སྐྱེས་ཚར་སོང་ཨ། ཟླ་དཀར་རྡོ་རྗེ་སྐྱེས། གཞན་སེམས་ཅན་ཐམས་ཅད་ཀྱི་སྙིང་ག་ལ་ཟླ་བ་རྡོ་རྗེ་རེ་རེ་སྤྲད་ཚར་སོང་། སྤྲད་ཚར་ནས་སྙིང་ག་ལ་འཁོད་ཚར་ནས་ཁོ་ག་རེ་དགོངས་པ་བཞེས་ཡོད་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཨ་ནི་ཁྱེད་རང་གི་མདུན་ལ་འཁོད་ཡོད། འོ་སེམས་ཅན་ཐམས་ཅད་ཁྱེད་རང་གི་མདུན་མཉམ་དུ་ཡོད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་ལ་འཁོད་ཡོད། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པ་དང་དཔང་དུ་བཞག་ནས། ཨ་ནི་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡིན་དགོངས་པ་བཞེས། ད་དགོངས་པ་བཞེས་ནས། ཨ་ནི་ད་དེ་ཚོ་འདི་ཨིན་ཇི་སྐད་ལ་བྱས་ན་creative ཟེར་གྱི་རེད། འོ་ད་བོད་སྐད་ནང་བྱས་པ་ཡིན་ན་ད་ཅིག་ཁ་སོ་བསམ་བློ་བཏང་རྒོད་པོ། འོ་ད་བསམ་བློ་དེ་བློ་རྒོད་པོ་དགོས་ཀྱི་ཡོད་རེད། ད་བློ་རྒོད་པོ་བྱས་ནས། ཨ་ནི་ཅིག་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཧ་ལམ་ད་ང་རང་ཚོ་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་ཡིན་པ་ན་རེད་བ། སྤུ་གུ་ཆུང་ཆུང་ཡིན་པ་ན་ད་མི་ཚེའི་ནང་ལོགས་ལ་ད་ལོ་ལྔ་དྲུག་ཅིག་ཡིན་པ་བྱས། མི་ཚེའི་ནང་ལོགས་ལ་ཅིག་ཁ་སོ་public appearance མི་མང་མདུན་ལ་མར་ཐོན་ནས་གཞས་བཏང་ཡ་འདྲ་བོ་དང་ཐེངས་མ་དང་པོ་བྱེད་ཀྱི་ཡོད་ན། སྤུ་གུ་ཆུང་ཆུང་འཚབ་འཚབ་ཞིག་ཡོང་གི་རེད་བ། འཚབ་འཚབ་ཡོང་དུས་ཕ་མས་ཀྱིས་ད་འདི་ལ་རྒྱབ་རྩ་བྱས་དང་ཕ་མས་ལས་ཀ་བྱས་ག་རེ་ལས་ཀ་ཆ་ཚང་ཕར་གཡུག་བཞག་བྱས་ཨ་ནི་ཕ་གི་མི་མང་ནང་ལ་འཛུལ་བྱས་ནས་ལག་པ་རུ་ཅིག་གཡུག་བྱས། ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་དཔེ་ཡག་པོ་བྱེད་ཀྱི་འདུག་ཟེར། སེམས་ཤུགས་སྤར་བ་ནང་བཞིན་བྱས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཁྱེད་རང་སེམས་ཤུགས་སྤར་གྱི་ཡོད་བཟོ་འདྲ་ཅིག་སེམས་ཤུགས་སྤར་བྱས་རེད་བ། ཨོ་ཁྱེད་རང་དཔེ་ཡག་པོ་བྱེད་ཀྱི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་དཔེ་ཡག་པོ་རེད་ཟེར་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐུགས་མཉེས་པོ་བྱས་ནས་འདུག་བྱེད་ཀྱི་དགོངས་པ་བཞེས། དགོངས་པ་བཞེས་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཕེབས་རོགས་གནང་། ད་ང་ལ་དཔང་པོ་མཛད་རོགས་གནང་རེད་བ། ཨོ་ད་དེ་དཔང་པོ་མཛད་རོགས་གནང་ཟེར་ནས། དེ་གསོལ་བ་བཏབ་པའི་གི་དོན་དག་ལ་ཨ་ནི་ཡར་བཞེངས། ཡར་བཞེངས་བྱས་ཨ་ནི་ཡ་གི་སངས་རྒྱས་བྱང་ཆུབ་སེམས་དཔའི་སྐུ་མདུན་ལ་ཡང་སྐུ་ཕྱག་གསུམ་ཕུལ། ད་ཁྱེད་རང་སྐུ་ཕྱག་གསུམ་ཕུལ་བའི་སྐབས་ལ་ཁྱེད་རང་གཅིག་པོ་མ་ཡིན་པ་སོ་སོའི་གི་དེ་ཁར་ཕ་མ་སྤུན་མཆེད་སེམས་ཅན་ཐམས་ཅད་སོ་སོ་མཉམ་དུ་ལ་ཁྱེད་རང་གི་ཕྱག་འཚལ་བཅུག་གི་ཡོད་དགོངས་ར་བ་ཅིག་ཨོ་དེ་དགོངས་པ་བཞེས་རེད་བ། ཨ་ནི་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་དགོངས་སྐུ་ཕྱག་གསུམ་ཕུལ། ད་སྐུ་ཕྱག་གསུམ་ཕུལ་ཚར་ནས་ཨ་ནི་ཁྱེད་རང་སོ་སོའི་གི་གདན་དེ་སྒང་ལ་ཡ་དེ་གདན་དེ་སྒང་ལ་ཨ་ནི་པུས་མོ་གཡས་པ་དེ། པུས་མོ་གཡས་པའི་ལྷ་ང་དེ་ས་ལ་བཙུགས། རེད་བ། པུས་མོ་གཡས་པའི་ལྷ་ང་དེ་ས་ལ་བཙུགས། ཨ་ནི་འདུག་བྱས་ནས་ཙོག་ཙོག་བྱས་ནས་བཞུགས། ད་ཙོག་ཙོག་བྱས་ནས་བཞུགས། ཙོག་ཙོག་བཞུགས་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ད་ཁྱེད་རང་གི་མདུན་ལ་ཡ་དཔང་པོ་བྱས་བྱས་རེད་བ། ཁྱེད་རང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐབས་ལ་དཔང་པོའི་ཚུལ་དུ་ཕེབས་ཡོད་པ་དང་། ཨ་ནི་ཞེ་པོ་ཅིག་གི་སོ་སོའི་གི་ཕ་མས་ཁྱེད་རང་བས་ལོ་ལྔ་དྲུག་ཅིག་གི་ཐོག་ནས་ཨ་ནི་དེ་མི་མང་ད་གཞས་འཁྲབ་པའི་དེ་འདྲ་མི་ཚེ་ཐེངས་མ་དང་པོ་བྱེད་ཀྱི་ཡོད་པ་ན་ཨ་ནི་ཕ་མ་བས་ཕ་གིའི་ལྟད་མོ་ལྟ་ས་ལ་བས་སླེབས་བྱས་ཨ་ནི་ཁྱེད་རང་དཔེ་ཡག་པོ་བྱེད་ཀྱི་འདུག་སེམས་ཤུགས་སྤར་གྱི་ཡོད་སོགས་དེ་འདྲ་ཞིག་དགོངས་པ་བཞེས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་འདུག་བྱས་ནས་ཐུགས་དགྱེས་པོ་ཞེ་པོ་ཆེན་པོ་དགོངས་པ་བཞེས། འོ་འདུག་ཨ་ནི་ཁྱེད་རང་འདུག་ག་ཅིག་ག་སུ་རེད་ད། ད་ལྟ་གུས་བཀུར་བྱེད་དགོས་པའི་ཆེད་དང་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་དགོངས་པ་བཞེས། པུས་མོ་གཡས་པའི་ལྷ་ང་དེ་ས་ལ་བཙུགས། རེད་བ། པུས་མོ་གཡས་པའི་ལྷ་ང་དེ་ས་ལ་བཙུགས། ཨ་ནི་ཙོག་ཙོག་བཞིན་བསྡད་པ་དང་དཔེར་ན་འདུག་ནང་བཞིན་རེད་བ། ད་འདུག་ཟེར་བ། ད་ནི་ངས་འདུག་བསྡད་པ་ནང་བཞིན་བྱས་ནས་པུས་མོ་གཡས་པ་དེ་རེད་བ། ས་ལ་བཙུགས་བྱས། པུས་མོ་གཡས་པ་ས་ལ་བཙུགས། འོ་འདུག་བྱས་ནས་ཨ་ནི་ལག་ཐལ་མོ་སྦྱར། འོ་འདུག་བྱེད་རྒྱུ་རེད། ད་འདུག་བྱས་ནས། འདུག་བྱས། ད་བྱས་ནས། ཨ་ནི་ཚིགས་བཅད་དེ་ད། འདི། སྨོན་སེམས་ནམ་རྒྱུན་འདོན་དེ་ཚིགས་བཅད་བྱས་པ། ཨོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་ཚིགས་བཅད་གཅིག་བྱས། ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས་གཉིས་བྱས། བྱང་ཆུབ་མཆོག་ནི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡུན་རིང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གསུམ་བྱས། འོ་འདི་གསུམ་འདི་ཐེངས་མ་གསུམ་འདོན། དོན་དག་དེ་དགོངས་པ་ཡག་པོ་ཅིག་བཞེས། ད་དངོས་འབྲེལ་བྱས་ན་སྨོན་སེམས་ཆོ་ག་གསུངས་པའི་སྐབས་ལ་ཚིགས་བཅད་འདི་གསུམ་གྱིས་འགྲིག་གི་རེད། ཚིགས་བཅད་འདི་གསུམ་མ་དགོས་ཚིགས་བཅད་དང་པོ་གཅིག་པོ་གིས་འགྲིག་གི་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་ཚིགས་བཅད་གསུམ་འདི་འདོན། འདོན་པའི་སྐབས་ལ་དོན་དག་དེ་ཡག་པོ་དགོངས་པ་བཞེས་དགོས་པ་རེད། ད་དོན་དག་ངེས་པར་དུ་ཐུགས་ལ་ཤར་དགོས་ཀྱི་ཡོད་རེད། ད་དོན་དག་ཐུགས་ལ་མ་ཤར་ན་ཡང་ཅིག་འདི་ཡོད་མ་རེད། ངར་ཆ་ལིང་མ་རེད། འོ་ཡ། ད་འདི་འགྲིག་པ་གི་ཅིག་བྱས། ཨ་ནི་འདི་ནས་འདི་གི་མཇུག་གི་ཚིགས་བཅད་གཉིས་དེ་ད་དངོས་གཞི་དེ་མཇུག་གི་ཚིགས་བཅད་གཉིས་དེ་བྱས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་སྩལ་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་ཚིགས་བཅད་དེ་གཉིས་བྱས། ད་ཚིགས་བཅད་དེ་གཉིས་ཚིག་ཕྲད་ངས་ད་ལྟ་ཅིག་ཞུ་གིན་ད། འོ་དེ་ཚིགས་བཅད་དེ་དཔེ་གལ་ཆེན་པོ་རེད། བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་བ་ན། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པ་སྩལ་དུ་གསོལ་བྱས་པ་ཡིན་ན། བླ་མ་རྒྱལ་བ། རྒྱལ་བ་ཟེར་ན་སངས་རྒྱས་རེད་བ། སྲས་ལབ་པ་ན་བྱང་ཆུབ་སེམས་དཔའ། བླ་མ་དང་། འོ་ད་རྒྱལ་བ་ཟེར་ན་སངས་རྒྱས་བྱས། སྲས་ལབ་པ་ན་བྱང་ཆུབ་སེམས་དཔའ། འོ་ན་རྣམ་པ་ཚོ་ཚང་མ་ལོ་བདག་ལ་དགོངས་པ་སྩལ་དུ་གསོལ། ང་ལ་ཨ་ནི་གསན་རོགས་གནང་ཞུ་ཡོད། ད་ང་ལ་གསན་རོགས་གནང་། དཔང་པོ་མཛད་ཅིག་ང་ལ་གསན་རོགས་གནང་། ད་ཨ་ནི་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་རེད་བ། ཨ་ནི་སྡོམ་པ་ལེན་སྟངས་དེ་ལ་ཨ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བདེ་གཤེགས་ཟེར་ན་སངས་རྒྱས་ཟེར་གྱི་ཡོད་རེད། འོ་ད་ཅིག་ད་ལྟ་བར་དུ་སངས་རྒྱས་ཕེབས་བཞག་པ་སྔོན་གྱི་བདེ་གཤེགས། ད་ལྟ་ད་ ད་ལྟ་བར་དུ་ཕེབས་བཞག་པའི་རེད་བ། སྔོན་སངས་རྒྱས་ཚར་བའི་བདེ་བར་གཤེགས་པ་རྣམས་ཀྱིས། ཁོ་རང་ཚོ་སངས་ག་འདྲ་རྒྱས་ཤག་ཁོ་རང་ཚོ་སེམས་ཅན་གྱི་དོན། སེམས་ཅན་དོན་དཔག་ཏུ་མེད་པ་སེམས་ཅན་དོན་རྒྱ་ཆེན་པོ་ཞིག་མཛད་བསྡད་དེ་ག་འདྲ་མཛད་ཐུབ་ཤག་ཟེར་ན། ཨ་ནི་དོན་དག་གཉིས་ཐོག་ནས་མཛད་ཤག་དོན་དག་དང་པོ་དེ་ག་རེ་ཤག་ཀུན་སློང་ཆ་ནས་བྱེད་ཀྱི་ཡིན་ན། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཤག་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་བསྐྱེད་པ་ཟེར་ན་ག་རེ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་གི་ཀུན་སློང་ཅིག་སྐྱེས་འཁྲུངས་གནང་ཤག་དང་པོ་དེ། ད་ཀུན་སློང་དུ་འཁྲུངས་ནས་བྱང་ཆུབ་སེམས་སྐྱེ་གི་ཡིན་ཟེར་ནས། ཨ་ནི་བྱང་ཆུབ་སེམས་སྐྱེ་བའི་ཆེད་དུ་ལག་ལེན་ག་རེ་བསྟར་གནང་ཤག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཤག་བྱང་ཆུབ་སེམས་དཔའི་བསླབ་པ་ལ་འཇུག་ཤག་བྱང་ཆུབ་སེམས་དཔའི་བསླབ་པ་ཟེར་ན་བྱང་ཆུབ་སེམས་ཉམས་ལེན་ཟེར་གྱི་ཡོད་རེད། བྱང་ཆུབ་སེམས་ཉམས་ལེན་འཇུག་ཤག་ད་བྱང་ཆུབ་སེམས་ཉམས་ལེན་ག་རེ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་ཉམས་ལེན་བྱས་དེ་རེད། ད་གཙོ་བོ་ཕར་ཕྱིན་དྲུག་དེ་ག་ལ་ཕར་ཕྱིན་བཞི་སྣོན་པ་བརྒྱབ་ན་ཕར་ཕྱིན་10། འོ་ད་དེ་ཉམས་ལེན་བྱས། འོ་འདི་ཚོ་ཉམས་ལེན་གནང་བྱས། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར་དུ་ཅིག་ཉམས་ལེན་གནང་ཤག་ད་དེ་ནས་འོ་ཁོ་རང་ཚོ་གནང་པ་ནང་བཞིན་བྱས་ད་ང་ཁོ་རང་ཚོ་ལ་ཡ་ཁ་མིག་ཡར་ལྟ་བྱེད་ཀྱི་ཡིན། ཁ་མིག་ཡར་ལྟ་ཟེར་བ་ཡིན་ན། I will emulate them. རེད་བ། I will take them as my role models. འོ་འདུག་བྱས་ནས་ངས་ཁ་མིག་ཡར་ལྟ་བྱེད་ཀྱི་ཡིན་ཁོ་རང་ཚོ་ལ། ཁོ་རང་ཚོ་གནང་པ་ནང་བཞིན་ང་ཡིན་པ་ཡིན་ནའི་བྱང་ཆུབ་སེམས་སྐྱེ་གི་ཡིན། དང་པོ་བྱས། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བདག་ཀྱང་འགྲོ་བ་སེམས་ཅན་རྣམས་ལ་ཕན་པའི་དོན་དུ་བྱང་ཆུབ་སེམས་སྐྱེ་གི་ཡིན། དང་པོ་བྱས། ད་བྱང་ཆུབ་སེམས་སྐྱེས་ནས། བྱང་ཆུབ་སེམས་སྐྱེས་པ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་དྲན་འདི་སྐྱེ་གི་ཡིན་བྱས། དེ་སྐྱེས་ནས་ད་བྱང་ཆུབ་སེམས། བྱང་ཆུབ་སངས་རྒྱས་གོ་འཕང་དངོས་གཞི་ཐོབ་པའི་ཆེད་ལག་ལེན་ག་རེ་བསྟར་གྱི་ཡིན་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་བྱས། བྱང་ཆུབ་སེམས་དཔའི་བསླབ་པ་ཕར་ཕྱིན་10། ཕར་ཕྱིན་དྲུག་ཕར་ཕྱིན་10། འོ་དེ་ཚོ་ལ་ནི་རིམ་པ་བཞིན་ང་ཉམས་ལེན་བྱེད་ཀྱི་ཡིན། འོ་ད་དེ་ཐེངས་མ་གསུམ་འདོན་ན། ད་དེ་འདོན་པའི་རྗེས་ལ་འདོན་ནས། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་རེད་བ། ཐུགས་དགྱེས། འོ་ད་ཐུགས་དགྱེས་བྱས། འོ་ད་འདི་བྱས་པའི་སྐབས་ལ་དེ་ཡང་ཁྱེད་རང་ཚོ་ད་ལྟ་རྣམ་པ་ཚོ་པུས་མོ་བཙུགས་ད་བསྡད་བསྡད་ཡོད་རེད་བ། ཙོག་ཙོག་བཞིན་བསྡད་བསྡད་ཡོད་པ་ཡིན་ཙང་ཡང་ཅིག་ག་སུ་རེད། རྐང་པ་ན་ཡ་འདྲ་བོ་དེ་འདྲ་དེ་འདྲ་ཆགས་པའི་རྐང་པ་ན་སོང་ན་ཨ་ནི་ཡང་ནམ་རྒྱུན་ག་འདྲ་བྱས་ནས་ཅིག་ག་སུ་རེད། ཅིག་ག་འདྲ་བྱས་ནས་བཞུགས་ན་བདེ་བ་དོ། འོ་འདུག་བཞིན་བཞུགས་རྒྱུ་རེད། ཡང་རྐང་པ་ན་ནི་ཨུ་ཚུགས་བརྒྱབ་ནས་བྱས་ད་ཨ་ནི་སེམས་དེ་ན་ཚ་སྒང་ལ་འགྲོ། རྐང་པའི་ན་ཚ་བཏང་ཡ་སྒང་ལ་འགྲོ། ཨ་ནི་འདི་སྒོམ་རྒྱག་མ་ཐུབ་ན་ཡག་པོ་ཡོད་མ་རེད། ག་ན་ག་ན་ཡིན་ཅིག་ག་སུ་རེད། ཅིག་དམིགས་པ་བསྐྱང་ཡ་ཚུལ་འདི་འཆུག་པ་མེད་པ་ཅིག་དགོས་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི་རྐང་པ་དེ་ན་ཟུག་ལ་བཏང་པ་ཡིན་ན་ཨ་ནི་མ་ནམ་རྒྱུན་ག་འདྲ་བཞུགས་ཡིན་བདེ་པོ་བཞིན་ཕར་བཞུགས། ག་འདྲ་བདེ་བ་ཡོད་ན་འོ་འདུག་བཞིན་བཞུགས། བཞུགས་བྱས་ཨ་ནི་མ་དོན་དག་ཆ་ཚང་དགོངས་པ་བཞེས། འོ། ད་དེ་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་པོ་ཞེ་པོ་བྱུང་བ་མོས་པ་བྱས། མོས་པ་བྱས་བྱས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་ཀ་ལ་ཟླ་བ་དང་རྡོ་རྗེ་རེད་བ། ཟླ་དཀར་བྱས། རྡོ་རྗེ་བྱས། ཟླ་དཀར་དཀར་པོ། རྡོ་རྗེ་དཀར་པོ། འོ་ད་དེ་ད་ནི་ང་རང་ཚོའི་རྒྱུད་ལ་ཡོད་དེ་པ་ད་ང་ཚོས་མོས་པ་བྱས་བཞག་རེད་བ། མོས་པ་བྱས་ལབ་པ་ནི་just visualized. We just imagined. ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་ཀ་ལ་དངོས་གནས་རང་བྱང་ཆུབ་སེམས་འཁྲུངས་བསྡད་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའི་ཐུགས་ཀ་ལ། འོ་ད་དངོས་གཞི་ཡོད་བསྡད་པ་སངས་རྒྱས་བྱང་ཆུབ་སེམས་དཔའི་ཐུགས་ཀ་ལ་ཟླ་དཀར་དང་རྡོ་རྗེ་ཡོད་བསྡད་པ་དེ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ལ་ཡོད་བསྡད་པ་དེ་ཐུགས་དགྱེས་ནས། གྲངས་ལས་འདས་པ་ཞིག་སྤྲོས། སྤྲོས་བྱས་ནས་ཆར་བརྒྱབ་པ་ནང་བཞིན་བྱས་ནས། རེད་བ། ཆར་སིལ་སིལ་བབས་པ་ནང་བཞིན་བྱས་བྱས་ཁྱེད་རང་གི་སྙིང་ག་ལ་ཡོད་བསྡད་མཁན་ཟླ་བ་དང་རྡོ་རྗེ་དེ་ལ་མར་ཐིམ། འོ་བྱིན་གྱིས་བརླབས། དེ་ག་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའི་ཐུགས་ཀ་ལ་ཡོད་བསྡད་མཁན་ཟླ་བ་རྡོ་རྗེ་གྲངས་ལས་འདས་པ་སྤྲོས་བཞག་པ་དེ་གིས་ཨ་ནི་ཆར་སིལ་སིལ་བབས་པ་ནང་བཞིན་གྱི་བབས་བྱས་ཁྱེད་རང་གི་ཨ་མ་ལགས་ཀྱི་ཐུགས་ཀ་ལ་ཡོད་བསྡད་མཁན་ཟླ་བ་དང་རྡོ་རྗེ་ནང་ལ་མར་ཐིམ། དེ་ག་ནང་བཞིན་པཱ་ལགས་ཀྱི་ཐུགས་ཀ་ལ་ཡོད་དོ་ཐིམ། སེམས་ཅན་རེ་རེ་ད་ཁོ་རང་ད་སྙིང་ག་ལ་ཡོད་བསྡད་པ་ལ་ཕར་ཐིམ། ཐིམ་ནས་ཨ་ནི་བྱིན་གྱིས་བརླབས་སོང་དྲན། རེད་བ། བྱིན་གྱིས་བརླབས་སོང་དྲན། འོ་འདུག་བཞིན། ད་ད་ལན་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་འདྲའི་བད་ཁོ་རང་ད་དེ་འདྲའི་སྐལ་བ་བཟང་པོ་དེ་ང་སྐལ་བ་བཟང་པོ་དེ་ག་འདྲའི་ཤར་གྱི་རེད་ད། དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་ཚང་མ་ལོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བད་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་སོང་བྱས་ནས་འོ་དེ་སེམས་ལ་དགའ་བ་སྒོམ། སེམས་ལ་དགའ་བ་དེ་ད་དེ་ཐམས་ཅད་བྱུང་ཡ་དེ་ཡ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བཀའ་དྲིན་བརྟེན་ནས་བྱུང་སོང་། འོ་དེ་དགོངས་པ་བཞེས་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཀའ་དྲིན་རྣམས་ལ་ཡ་བཀའ་དྲིན་གཏང་རག་གི་ཚུལ་དུ། བཀའ་དྲིན་གཏང་རག་ཟེར་བ་ནི་ཐུགས་རྗེ་ཆེ་ཞུས་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་བྱས་ནས་བཀའ་དྲིན་གཏང་རག་གི་ཚུལ་བྱས་ནས་ཨ་ནི་ཡར་བཞེངས། ཡར་བཞེངས་རྗེས་ཁྱེད་རང་གི་སྒོ་ཀུན་ནས་གཞན་སེམས་ཅན་ཐམས་ཅད་ཀྱིས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་སྐུ་ཕྱག་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བའི་སྐུ་ཕྱག་གསུམ་ཕུལ། རེད་བ། སྐུ་ཕྱག་གསུམ་ཕུལ། འོ་ད་དཔེ་མི་སྲིད་ཡག་པོ་བྱུང་སོང་དྲན་ནས་ཨ་ནི་ཁྱེད་རང་དུ་སོ་སོ་གི་གདན་ལ་ཡར་འཁོད། འོ་ད་འདི་གིས་ཨ་ནི་སྨོན་སེམས་ཆོ་ག་གསུང་ཡ་འདི་དངོས་གཞི་གྲུབ་འགྲོ་རེད། གྲུབ་ནས་ད་མཇུག་དེ་ལ། མཇུག་དེ་ལ་ད་ཅིག་ག་སུ་རེད། འདི་སྐྱེ་བ་འདི་ལ་ད་གང་ལྟར་ཡིན་སྨོན་སེམས་ཆོ་ག་གསུང་ཡ་བྱུང་བ་རེད། ཐམས་ཅད་ནས་འཇུག་པ་སེམས་བསྐྱེད་བྱུང་བ་རེད། སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་ག་འདྲ་བྱེད་ཀྱི་ཡིན་པ་བྱས་པ་ཡིན་ན། སྐྱེ་བ་ཕྱི་མ་རྣམས་སུ་སྨོན་ལམ་ ད་ཁོ་སྨོན་ལམ་གྱི་རྒྱས་བཏབ་པ་ཞིག་དགོས་རེད། ད་སྨོན་ལམ་ད་ཁོ་རང་ཅིག་སྨོན་ལམ་དྲི་མ་མེད་པའི་སྨོན་ལམ་གྱི་མཚམས་སྦྱར་བ་ཞིག་ད་སྨོན་ལམ་མཐུ་ཆེན་པོ་ཞེ་པོ་ཅིག་སྨོན་ལམ་རྒྱབ་པའི་དོན་དག་ལ་ཨ་ནི་ང་ཚོའི་ཚིགས་བཅད་ཅིག་སྣོན་པ་རྒྱག་ཡོད་རེད། འོ་དེ། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རེད་བ། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། བླ་མ་རྒྱལ་བའི་དབང་པོས་རྗེས་བཟུང་ནས། ཨ་ནི། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག་ཟེར་ཚིགས་བཅད་ཅིག་ཡོད་རེད། འོ་དེ་ཚིགས་བཅད་འདི། ཨ་ནི་ཚིགས་བཅད་འདི་ཡང་། ཚིགས་བཅད་འདི་གི་ཐོག་ནས་བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན་ཟེར་བ་ཡིན་ན། ད་ཚེ་འདི་ལ་ཡག་པོ་བྱུང་སོང་། དེ་འདྲའི་གི་ད་བྱང་ཆུབ་སེམས་སྒོམ་ཡས་དེ་འདྲ་བྱུང་སོང་། ད་ཚེ་རབས་ནས་ཚེ་རབས་བར་དུ། ཨ་ནི་བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། བཀའ་དྲིན་ཅན་གྱིས། བླ་མ་རྒྱལ་བའི་དབང་པོས་རྗེས་བཟུང་ནས། འོ་ད་ང་རང་ཚོ་གི་བླ་མ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྟོན་པ་ཐུབ་པའི་དབང་པོའི་རྣམ་འགྱུར་ཡོད་དེ་འོ་འདི་དང་ཁ་མ་བྲལ་བ་བྱུང་བ་ཤོག་བླ་མ་རྒྱལ་བའི་དབང་པོས་རྗེས་སུ་བཟུང་བར་ཤོག་ཚེ་རབས་ཚེ་རབས་བར་དུ་བླ་མ་རྒྱལ་བའི་དབང་པོས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། མ་རེད། དམ་ཆོས་སྤྱི་དང་། མ་རེད། ག་ཟེར། བདག་ཀྱང་ཚེ་རབས་དབང་པོ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། འོ་ད་བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། འོ་ད་ད་ལྟ་ད་ག་དེ་ཡིན་པ། ཀུན་རྫོབ་བྱང་ཆུབ་སེམས། ཨ་ནི་རྡོ་རྗེ་དེ། དོན་དམ་བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། དོན་དམ་བྱང་ཆུབ་སེམས། འོ་ད་བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས་ཟེར་དེ་ད་འདི་གཉིས་ལ་རིན་པོ་ཆེ་གི་མཚན་བཏགས་རེད་བ། རིན་པོ་ཆེ་ཟེར་ག་རེ་ཞུ་རྩ་ད་འདི་གཉིས་ལ་རྩ་ཆེ་བ་ཡོད་མ་རེད་ད། འཛམ་བུ་གླིང་བཙལ་ག་འགྲོ་བ་འདི་གཉིས་ལ་རྩ་ཆེ་ཡོད་མ་རེད། ད་རིན་པོ་ཆེ་ངོ་མ་འདི་གཉིས་རེད་བ། འོ་སོང་ཙང་། འདི་ག་ཚོད་ཀུན་རྫོབ་བྱང་ཆུབ་སེམས། ད་ག་གིས་མཚོན་པའི་ཀུན་རྫོབ་བྱང་ཆུབ་སེམས་དཔའི་རིན་པོ་ཆེ། འོ་ད་རྡོ་རྗེ་གིས་མཚོན་པའི་དོན་དམ་བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་གཉིས་རིན་པོ་ཆེ་གི་མཚན་བཏགས། འོ་ད་འདི་ག་ཚོད་རེད། འོ་བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས་ཟེར། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག་ཅེས། ད་ཚེ་རབས་ཚེ་རབས་བར་དུ་ངས་བར་དུ་བྱང་ཆུབ་སེམས་འདི་ཉིད་ཉམས་ལེན་བྱེད་ཐུབ་པ་ཅིག་ཀུན་རྫོབ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་འདི་ཉིད་བར་དུ་སྲོག་ལ་ཐུག་པ་ཡིན་ནའི་ངས་བློས་མ་བཏང་བ་ཞིག་ཉམས་ལེན་བྱེད་ཐུབ་པ་ཤོག་ཅེས། འོ་འདི་ཐེངས་མ་གསུམ་འདོན། རེད་བ། ཞེ་ཐག་པ་ནས་ད་ཚེ་རབས་ཚེ་རབས་བར་དུ་ང་བྱང་ཆུབ་སེམས་འདི་ཉིད་དང་ད་ཁོ་རང་ཅིག་ཁ་མ་བྲལ་བ་བྱུང་བ་ཤོག་འདི་ཉིད་དང་སློབ་སྦྱོང་བྱས་བྱུང་བ་ཤོག་འདི་ཉིད་དང་སྒོམ་ཡས་བྱུང་བ་ཤོག་སྨོན་ལམ་ཡག་པོ་ཞིག་བརྒྱབ། ད་འདི་གྲུབ་ནས་ཨ་ནི་འདིའི་རྗེས་ལ་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་བྱང་ཆུབ་སེམས་དཔའ་ཨ་མཆོག་གོ་ཡོང་དུས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཨ་མཆོག་གོ་ཡོང་དུས་སེམས་ལ་དགའ་ལྷང་ལྷང་ཡོང་བསྡད་ཡ་དེ་རེད་བ། སེམས་དགའ་ལྷང་ལྷང་། ད་འདི་མ་ཡོང་ན་ཡང་ང་རང་ཚོ་འདི་འདུག་བ། དེ་འོ་དེ་རེད་བ། ད་ག་ན་ཡིན། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་དགའ་བ་དགའ་སྣང་དུ་ཡོད་པ་ཡིན་ན། སྤྲོ་སྣང་དུ་ཡོད་པ་ཡིན་ན། ཨ་ནི་ལས་ཀ་འདི་བས་ཁོ་ནི་ཅིག་བྱས་ཅིག་དང་། ཨ་ནི་མཇུག་སྐྱེལ་ཐུབ་ཡ་ཅིག་དང་། ཨ་ནི་སྤུས་དག་པོ་ཡོང་ཡ་ཅིག་ཁྱད་པར་འདུག་བ། ཨིན་ཇི་སྐད་ལ་བཤད་ན་པེ་ཤན་ཟེར་གི་རེད་བ། པེ་ཤན། རེད་བ། ལས་ཀ་ག་རེ་ཡིན་པ་ནི་པེ་ཤན་དུ་དགོས་ཀྱི་འདུག་བ། འོ་འདི་ཡོང་པ་ལ་པེ་ཤན་ཟེར་ག་རེ། ལས་ཀ་འདི་བསམ་བློ་འཁོར་བ་འདི་སེམས་ལ་དགའ་སྣང་སྐྱེ་དེ་རེད་བ། ད་ལས་ཀ་བྱེད་འདུག་ནི་དགའ་སྣང་སྐྱེ་ཞིག་འོ་འདི་དགོས་ཀྱི་ཡོད་རེད། སོང་ཙང་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ཟེར་སེམས་ལ་དགའ་སྣང་སྐྱེ་ཞིག་རེད་བ། འོ་དེ་འདྲའི་ཞིག་སྐྱེ་བ་ཕྱི་མ་རྣམས་སུ། ད་བོད་ཁ་སང་གི་ལོ་རྒྱུས་ཞུས་ཡིན་པ། འོ་རྒྱལ་སྲས་ཐོགས་མེད་བཟང་པོ། ད་ཆུང་ཆུང་སྒང་ནས་བོད་ཁོ་ནས་སེམས་ཅན་གཞན་ལ་བརྩེ་བ་བྱས་ལ་དགའ་སྣང་སྐྱེ། རེད་བ། འོ་དེ་འདྲ་ཡོང་དེ། དེ་ང་ཚོ་བོད་ཁོ་ན་དེ་རིང་སང་ད་བོད་ཁོ་ན་དེ་ག་ཚོད་རེད། དེ་དྲ་རྒྱའི་གི་ཐོག་ནས་ཞེ་པོ་ཅིག་ཡག་པོ་འདུག་བ། དེ་ཝ་ཚབ་དང་དེ་ཚོའི་ནང་ལོགས་ལ་འདྲ་མ་འདྲ་ཅིག་བཏང་གི་འདུག་བ། ད་བོད་ཁོ་ལུང་པ་ཁ་ཤས་ནང་ལོགས་ལ་བོད་ཁོ་བྱང་ཆུབ་སེམས་དེ་ཕ་རིག་སྤང་རྒྱལ་རེད། བྱང་ཆུབ་སེམས་དེ་སེམས་དག་རེད་བ། སེམས་ཅན་ཐམས་ཅད་ཟེར་དེ་བོད་ཕ་རིག་སྤང་རྒྱལ་རེད། ད་སེམས་ཅན་ལབ་དུས་ཙམ་པ་དེ་ང་ཚོ་སོ་སོའི་ཁ་ལག་ཡིན་པའི་བཟོ་འདྲ་དེ་འདྲ་བསམ་འཁོར་ཡ་ཞིག་འདུག་བ། དེ་འདྲའི་གི་ལུང་པ་མང་པོ་ཡོད་རེད་བ། ད་སེམས་ཅན་ཟེར་དུས་བོད་ཁོ་མི་གི་ཁ་ལག་ཟ་ཡ་གི་ཡིན་པའི་བཟོ་འདྲ་ཞིག་འོ་དེ་འདྲའི་ལུང་པའི་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་འདྲའི་སྐྱེས་ཡོང་དུས་ཙམ་པ་ལ་སེམས་ཅན་ལ་བརྩེ་བ་བྱེད་མཁན་ག་ཚོད་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཡ་ག་ལ་རེད་བ། བུ་མོ་ཆུང་ཆུང་ཅིག་དང་བོད་ཁོ་རང་I am not going to eat animals ལབ་ཀྱི་འདུག་བུ་མོ་ཆུང་ཆུང་ཅིག་གིས། རེད་བ། མོ་ངུ་གི་འདུག་བ། I'm not going to eat animals ལབ་ཀྱི་འདུག་བ། ཨ་ནི་ཨ་མ་དེ་གིས་སྐད་ཆ་དྲིས་ནས་What about fish ལབ་ཀྱི་འདུག་བ། མོ་ཕིཤ་ཧ་གོ་གི་མ་རེད། ཨེ་ནི་མལ་རེད་མ་རེད་ཧ་གོ་གི་མ་རེད། ད་བུ་མོ་ཆུང་ཆུང་དེ། མོ་ལོ་ཕལ་ཆེར་ལོ་4་5་ཅིག་ལོ་4་ཟིན་ས་རེད་བ། Is it animal ལབ་ཀྱི་འདུག་བ། རེད་བ། ཨེ་ནི་མལ་རེད་བ་ཕིཤ་དེ། ཨ་ནི་ཨ་མ་དེ་གིས་Yes ལབ་རེད་བ། I will not eat fish ལབ་ཀྱི་འདུག་བ་ཡང་། རེད་བ། བྱས་ཙང་ཨོ་དེ་རེད། ད་རེད། ཡང་བོད་ཁོ་རང་ནས་ལུང་པ་ཁ་ཤས་ལ་བོད་ཁོ་རང་ད་བོད་ད་པ་ཕ་ཨ་མ་ནས་ཕྱི་ནས་བོད་བྱ་དེ་བསད་དེ་མཁན། རེད་བ། བྱ་དེ་བསད་ཁོ་རང་ལུང་པའི་ལུགས་སྲོལ་ཁོ་རེད། ད་བོད་ཁོ་རང་ཅིག་ཤ་ཟ་ཡ་ད་སེམས་ཅན་བསད་ཡ་ད་སེམས་ཅན་དེ་ཚོ་བསད་པ་ལ་ད་བོད་ཁོ་རང་ནས་བརྩི་བཀུར་མེད་དེ་མཁན། ཨོ་དེ་འདྲའི་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ལུང་པའི་ནང་ལོགས་བྱང་ཆུབ་སེམས་ཨ་མཆོག་གོ་ཡ་ཡོད་མ་རེད། སེམས་ཅན་ལ་བརྩེ་བ་ཟེར་ཨ་མཆོག་གོ་ཡ་ཡོད་མ་རེད། དེ་འདྲའི་སྤུ་གུ་ཆུང་ཆུང་སྐྱེ་བ་སྔོན་མའི་བག་ཆགས་འདྲ་པོ་ཅིག་གིས་བོད་ཁོ་རང་ནས་བོད་ཅིག་གྲི་དེ་ཚོ་སྦས་ནས་སྤུ་གུ་ཆུང་ཆུང་གིས། སྤུ་གུ་ཆུང་ཆུང་རེད་ད། གྲི་དེ་སྦས། གྲི་དེ་སྦས་བྱས་གྲི་དེ་པ་ཕའི་ལག་པ་ནས་ཚུར་འཕྲོག་ཨ་ནི་བོད་ཁོ་རང་བྱ་དེ་ནི་བོད་ཁོ་རང་ནས་ཁོས་ཟིན་བྱས་ངུས་ནས་བོད་ཁོ་རང་ནས་ངུས་ནས་བྱ་དེ་ནི་བོད་ཚུར་ཟིན། ཨ་ནི་ཕྱག་དེབ་དེ་ཁོས་བས་ཁོ་རང་ཚང་མ་ཁོ་རང་ལག་པར་རག་ཡོང་དུས་ཨ་ནི་ཁོ་ཕར་རྒྱུག་བྱས་ཁང་པ་གཞན་པ་ཞིག་ནང་ལ་ཕར་གློད་གློད་བྱས་ཕྱག་དེབ་ལ་ཕར་བཀའ་བཀྱོན་བཏང་བ་བཟོ་འདྲ་བྱས་དེ་འཁྲིས་ལ་ཡོང་མ་དགོས། ཐག་རིང་པོ་འགྲོ་ཤོག་ཟེར་སྙིང་རྗེ་ཡག་ག་ལ། དེ་ཚོ་སྐྱེ་དབང་མེད་བག་ཆགས་རེད་བ། ད་ང་རང་ཚོ་བོད་པ་ར་བ་ཆགས་ན་ཚེ་འདི་ལ་ཨ་ནི་བྱང་ཆུབ་སེམས་ཟེར་ག་ད་འབུ་མ་བསད་ཨ་སྙིང་རྗེ་ཟེར་ལབ་གི་ཡོད་རེད་བ། ལབ་གི་ཡོད་རེད། དཔེ་ཡག་པོ་རེད་བ། ད་ཁོ་ཚོ་དེ་འདྲ་ལབ་མཁན་ཅིག་ནས་མེད་པ། བསད་ཤག་ཤག་གཏུབ་ཤག་ཤག་དེ་འདྲས་ཅིག་ལ་སྤུ་གུ་དེ་འདྲས་བྱེད་ཀྱི་འདུག་བ། ད་དེ་སྐྱེ་བ་སྔོན་མའི་བག་ཆགས་རེད་བ། དེ་ནང་བཞིན་ང་རང་ཚོ་ཡས་ཨ་ནི་ཚེ་འདི་ལ་བས་དེ་འདྲས་བྱས་ནས་བྱང་ཆུབ་སེམས་དེ་སྒོམ། ཨ་ནི་བྱང་ཆུབ་སེམས་བས་ཁོ་རང་ཅིག་བྱང་ཆུབ་སེམས་ལ་བརྟེན་ནས་སེམས་ལ་དགའ་བ་སྐྱེ་ཡ་ཅིག་འོ་དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་བྱང་ཆུབ་སེམས་དང་རང་དབང་གི་བས་ཁོ་རང་རང་དབང་མེད་པའི་ཅིག་ག་ཚོད་རེད། ལས་ཀྱི་འབྲེལ་བ་ཆགས་ཅིག་དང་། ཨ་ནི་བྱང་ཆུབ་སེམས་ཀྱི་བསྟན་པ་དང་འཕྲད་དང་། ཨ་ནི་བྱང་ཆུབ་སེམས་ཅིག་བྱང་ཆུབ་སེམས་བསྟེན་མཁན་གྱི་ད་ག་ན་དགེ་བའི་བཤེས་གཉེན་དང་སོ་སོའི་ཉམས་ལེན་བྱེད་ཡ་དང་འོ་དེ་ཚང་མ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་དགའ་བ་སྐྱེ་བའི་ཆེད་དུ་ཨ་ནི་སྤྱོད་འཇུག་གི་ཚིགས་བཅད་འདི་རེད་བ། འོ་ད་སྤྱོད་འཇུག་གི་ཚིགས་བཅད་བྱེད་པ་འདི་རེད་བ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་སུ་ནི། འཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་དེ་ལྟར་གཟེངས་བསྟོད་དོ་ཟེར་ནས། གཟེངས་བསྟོད་དོ་ཟེར་ནས་བྱང་ཆུབ་སེམས་བསྒོམས་ནས་ཨ་ནི་སེམས་ནི་དགའ་བ་སྐྱེ་ཤོག་སེམས་ནི་དེ་ལྟར་གཟེངས་བསྟོད་དོ་ཟེར། ཨ་ནི་དེང་དུས་བདག་ཚེ་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཡང་། རིགས་དང་མཐུན་པའི་ལས་བསམས་ཏེ། སྐྱོན་མེད་བཙུན་པའི་རིགས་དག་ལ། རྙོག་པར་མི་འགྱུར་དེ་ལྟར་བྱ་བར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་བཞིན་བདག་འདིར་ནི། བྱང་ཆུབ་སེམས་འདི་བདག་ལ་སྐྱེས་ཞེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་ཆུང་ཡང་དེ་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་ཁབ་ཆུང་ཡང་དེ་ཡིན་ནོ། སྲིད་ལམ་ཁྱེར་ཞིང་སྡུད་པ་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདོན་སེལ་བ། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། ཅི་བཞིན་ཉི་མ་ཆེན་པོ་ཡིས། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་ཚིམ་པའི་ལམ་རྒྱགས་ཤིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། བདག་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་སྒྲོལ་ཕྱིར་ཚིམ་པར་བགྱིད་པ་གིས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཞེས་ནས་རེད་བ། འོ་འདུག་བྱས་ནས་ད་འདིའི་བར་ཁོ་རང་འདི་ནང་ལོགས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཤུགས་གསུངས་བྱས། སེམས་ན་འདུག་རེ་ཉི་མ་རེ་རེ་སྒོམ་བསྡད་པ་ན་སེམས་ན་བྱང་ཆུབ་སེམས་ལ་བརྟེན་ནས་སེམས་ན་དགའ་ལྷང་ལྷང་འདྲ་བོ་སྐྱེས་བྱུང་། དེ་འདྲ་ཤར་བས་ན་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ། སྐྱེ་བ་ཕྱི་མ་རྣམས་སུ། མི་གཅིག་བྱང་ཆུབ་སེམས་ཟེར་ག་རེ་དེ་འདྲ་ཐོབ་འདི་ལམ་སང་ཁོ་རང་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་དམར་འབྱར་ཅིག་མེད་ན་བྱང་ཆུབ་སེམས་ལ་ལམ་སང་ཁོ་རང་འདིའི་ཕྱོགས་ལ་ཕར་རྒྱུག་འགྲོ་ཡ། ཨ་ནི་མི་ཚེ་གང་ཟག་ཁོ་རང་བྱང་ཆུབ་སེམས་སྒོམ་བྱས་ཨ་ནི་རྟོགས་པ་བེད་ཁོ་ཅིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་འོ་འདུག་བྱས་ནས། རབ་དང་རིམ་པ་བཞིན་ཨ་ནི་རྟོགས་པའི་ཉམས་སྐྱེ་འགྲོ་ཡ་འོ་དེ་འདྲ་ཡོད་རེད་བ། འོ་ལགས་སོ། ད་འདུག་སེ་བཞག་ད་ཅི་ཨ་ནི་གྲུབ་རེད་ད། ཨ་ནི་འདི་ནས་འདིའི་རྗེས་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདི་བཀའ་གནང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་འདིའི་མཇུག་ལ་ད་མཇུག་ཟེར་བ་ད་དེ་འདི་མཉམ་དུ་ལ་ཨ་ནི་ཅི་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་འཕེལ་ཡའི་ཆེད་དུ་ཨ་ནི་སྤྱོད་འཇུག་ནང་ལོགས་ལ་ད་ད་འདི་ཅི་ཡོད་རེད། འདི་སྤྱོད་འཇུག་ལེའུ་དགུ་པའི་ད་ལྟ་ངས་ཚིགས་བཅད་མཇུག་ཏུ་སྐྱོར་བསྡད་དེ་སྤྱོད་འཇུག་ལེའུ་གསུམ་པ་ནས་བཏོན་རེད། སྤྱོད་འཇུག་ལེའུ་གསུམ་པ་ནས་རེད་བ། ཁ་སང་། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་སུ་ནི། འཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་དེ་ལྟར་གཟེངས་བསྟོད་དོ་ཟེར་ཏེ་ད་སྤྱོད་འཇུག་ལེའུ་གསུམ་པ་ནས་མར་བཏོན་རེད། ད་དེ་ནས་འདི་ཆ་ཚང་ཅིག་གྲུབ་ནས་ཨ་ནི་སྙིང་རྗེའི་དམིགས་པ་དེ་བས་རྩལ་དུ་བཏོན་ནས་སྙིང་རྗེ་འཕེལ་ལས་ཀྱང་ད་བར་དུ་དབང་པོ་རྣོན་པོའི་སྒོ་ནས་དབང་པོ་རྣོན་པོ་ཅིག་གི་ཐོག་ནས་ཨ་ནི་ད་ཅིག་སྙིང་རྗེ་སྤེལ་ཡས་ལ། སྙིང་རྗེ་བས་ནུས་པ་སྤེལ་ཡས། ནུས་པ་སྤེལ་ཡས་དེ་སྙིང་རྗེ་ཟབ་པོ་བཟོ་ཡས་དེ་ལ་ཨ་ནི་སྤྱོད་འཇུག་གི་སྤྱོད་འཇུག་ལེའུ་དགུ་པའི་སྤྱོད་འཇུག་ལེའུ་དགུ་པའི་གི་ཚིག་ཨ་ནི་འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་ནས། དེ་ནས་མར་ཚིགས་བཅད་བཅུ་གྲངས་ཅིག་ཡོད་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར། འོ་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ད་རྨི་ལམ་ནང་བཞིན་རེད། རེད་བ། བདེན་པར་གྲུབ་པ་ཡོད་མ་རེད་ཟེར་ནས་འོ་འདུག་ཟེར་ནས་འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་ནས་ད་མར་ཚིགས་བཅད་90ཅིག་ཡོད་རེད། འོ་འདི་མར་བཏོན་བྱས་ད་འདི་ནང་ལོགས་ལ་ཨ་ནི་སེམས་ཅན་པའི་སྙིང་རྗེ་སྐྱེ་དགོས་ཀྱི་རྒྱུ་མཚན་ཤུགས་ཆེན་པོ་ཞིག་གསུངས་ཡོད་རེད། འོ་འདི་ཞིག་བཏོན་ཨ་ནི་གྲུབ་ནས་ཨ་ནི་མཇུག་དེ་ལ་བསྔོ་བ་ཞིག་འདོན། རེད་བ། ད་ང་རང་ཚོ་ཡོངས་གྲགས་བསྔོ་བ་བྱས་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མང་དུ་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། འདིའི་ནང་ལོགས་ལ་ད་བསྔོ་བ་འདི་ནི་བསྔོ་བ་གཅིག་ད་ཡག་པོ་ཞུ་འདུག་བ། རེད་བ། ཨོ་ཁ་སོ། ཨོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར། ཨོ་འདི་སྨོན་ལམ་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་རེད་ཤག་ད་འདི་ང་རང་ཚོ་ག་རེ་ཟེར་གྱི་ཡིན་ན། ད་ཡང་འདི་རེད་བ། ད་ཚེ་རབས་ཚེ་རབས་བར་དུ། ཚེ་རབས་ཚེ་རབས་བར་དུ་ཨ་ནི་ང་རང་ཚོ་ཅིག་ག་ཚོད་རེད། ཆོས་ཉམས་ལེན་འདི་མུ་མཐུད་ནས་བྱས་ནས་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ག་ལེ་ག་ལེ་ཡ་ག་ན་སངས་རྒྱས་རེ་བ་རྒྱག་དགོས་རེད་བ། ཨོ་དེ་འདྲས་མ་དེ་བྱེད་པ་ལ་ཨ་ནི་འཆར་གཞི་འདི་ད་ལྟ་ནས་བཏིང་བྱས། འཆར་གཞི་བཏིང་ཡས་ཚོད་རེད་པ་དེ་ལ་སྨོན་ལམ་འདི་རེད་འདུག་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཟེར་སྨོན་ལམ་འདི་དཔེ་ཡག་པོ་འདུག་བ། ཨོ་སྐྱེ་བ་ཀུན་ཏུ་ད་ཚེ་རབས་ཚེ་རབས་བར་དུ་ང་རང་ཚོ་ལམ་ཁ་བསྟན་མཁན་འདི་དགེ་བའི་བཤེས་གཉེན། ད་ང་རང་ཚོ་ཚེ་འདི་ལ་ཡང་ན་རྒྱལ་བ་རིན་པོ་ཆེ་ཞབས་ཟུང་བར་བ། རྒྱལ་བ་རིན་པོ་ཆེ་ཞབས་ཟུང་ཡང་བྱུང་བར་བ་དཔེ་བསོད་ནམས་ཆེན་པོ་རེད། ཨོ་དེ་འདྲ་ཞིག་ང་རང་ཚོ་ཚེ་རབས་ཚེ་རབས་བར་དུ་རྒྱལ་བ་རིན་པོ་ཆེ་ཞབས་ཟུང་བ་ཞིག་བྱུང་བ་ཤོག་སྨོན་ལམ་བརྒྱབ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཅེས། ཡང་དག་པའི་བླ་མ་དང་ཨ་ནི་ཁ་མ་བྲལ་བ་བྱུང་བ་ཤོག་འབྲལ་མེད་ཅེས། ད་ཡང་དག་པའི་བླ་མ་དང་མཇལ་ནས་ཨ་ནི་ག་རེ་བྱེད་དགོས་རེད། ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་རོ། ཨ་ནི་ཡང་དག་མེད་བླ་མའི་ཐོག་ནས་ང་ལ་ཕན་ཐོགས་བྱུང་བསྡད་ཡ་དེ་ཆོས་ཀྱི་ཉམས་ལེན་ཆོས་ཉན་ཐུབ་ཡ་ཅིག་འོ་ད་སྟོང་པ་ཉིད་ཀྱི་ཆོས་དང་བྱང་ཆུབ་སེམས་ཀྱི་ཆོས་དང་དེ་འདྲས་ཀྱི་ལོངས་སྤྱོད་ཐུབ་ཡ་ཅིག་དེ་འདྲས་ཅིག་བྱུང་བ་ཤོག་ཟེར། ད་ཆོས་དེ་ལོངས་སྤྱད་ནས་རོ། ཆོས་སློབ་སྦྱོང་བྱས་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ངའི་རྒྱུད་ལ་ས་དང་ལམ་གྱི་ཡོན་ཏན། ཡོན་ཏན་གང་དག་ཡིན་ཅིག་ག་ཚོད་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ག་དེ་ག་དེ་པ་ར་ག་དེ་ཡོན་ཏན་འདི་ཚོ་སྐྱེ་བར་ཤོག་ཡོན་ཏན་སྐྱེས་ནས་ཐ་མ་ཨ་ནི་བོ་དྷི་སྭཱ་ཧཱ་ཟེར་རོ། བོ་དྷི་སྭཱ་ཧཱ་ཟེར་ནི་རྡོ་རྗེ་འཆང་གི་གོ་འཕང་མྱུར་དུ། རྡོ་རྗེ་འཆང་གོ་འཕང་ཟེར་ན་སངས་རྒྱས་གོ་འཕང་ཟེར་གྱི་ཡོད་རེད། རྡོ་རྗེ་འཆང་གོ་འཕང་ཟེར་ན་སངས་རྒྱས་གོ་འཕང་ཟེར་གྱི་ཡོད་རེད། འོ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར། འོ་ད་འོ་འདི་རུ་ད་འདུག་བྱས་ནས་ད་སྨོན་ལམ་གང་དང་ག་རེ་འདོན་གནང་ནའི་འགྲིག་གི་རེད། སྨོན་ལམ་འདི་རུ་ཤར་ཉི་མ་རྟག་པར་སྨོན་ལམ་འདི་སྐྱོན་ཐུབ་ན་ཡག་པོ་འདུག་ཨ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཟེར་ནས་འོ་འདུག་བྱས། ད་འདི་གི་ཨ་ནི་ད་ག་རེད། སྨོན་སེམས་ཆོས་གོས་བཟུང་བ་འདི་ཆ་ཚང་བ་རེད་ད། འོ་དེ་འདྲས་ཞིག་གནང་ཐུབ་པ་ཡིན་ན། ང་རང་ཚོ་སོ་སོ་རང་གིས་བྱས་པ་ཡིན་ན། སོ་སོ་རང་མི་ཁེར་རྐྱང་གཅིག་གིས་བྱས་པ་ཡིན་ན། ཕལ་ཆེར་ཆུ་ཚོད་གཅིག་ཆུ་ཚོད་གཅིག་དང་སྐར་མ་15་ཙམ་འགྲུབ་འགྲོ་གི་རེད། ཉམས་རྒྱས་རྒྱས་གནང་པ་ཡིན་ན། ཡང་ཉམས་བསྡུས་བསྡུས་བྱས་པ་ཡིན་ན་ནི། སྐར་མ་40་ཙམ་འགྲུབ་འགྲོ་གི་རེད། ད་ད་ལྟ་ངས་འགྲེལ་བཤད་ཞུས་བསྡད་རེད་བ། འགྲེལ་བཤད་ཞུས་ནས་འགོར་བ་རེད་མ་གཏོགས། འགྲེལ་བཤད་མ་ཞུས་སོ་སོ་རང་གིས་འདུག་བྱས་ནས་ཁ་ཐུག་བྱས་ནས་གནང་ཡས་ཀྱི་བྱང་པར་ཞུ་ཨོ་བྱུང་པ་ཡིན་ན་སྐར་མ་40་ཆུ་ཚོད་གཅིག་ནང་ལ་ལྷོད་ལྷོད་འགྲུབ་འགྲོ་གི་རེད། རེད་བ། ད་ཉམས་རྒྱས་བཏང་པ་ན་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་འགོར་སྲིད་ཀྱི་རེད། འོ་ཡ། ད་འགྲིག་སོང་།